ངས་དེའི་ནང་ལ་བཅོས་གོ་དེ་རིང་དེའི་གསང་བའི་ལེན་པ་གནས་ཡག་བཅོས་སོ་དེའི་ནང་། ད། ག་ཡི་ཟེར་དེ་གཉིས་ཐམ་བཀོད་བྱས་ད། ད། དེབ་དེ་ཀློག་ནས་འགྲོ་ཡིན་ད་ང་ཚོ་ཚོ། དེབ་ཤོག་གྲངས་ག་ཚོད་ཡིན་ན་དགེ་བཤེས་ལགས། དེབ་དེ་ཤོག་གྲངས་72་རེད་རོ། 71་72་རེད་ལ། དེ་དོ་ཅེ་རེད། 71་ནས་72་རེད་ད། 72་རེད་དོ་དེ་རེད། ཡིད་དཔྱོད་ལ་དབྱེ་ན་དེ་རེད་བ་ད། རེད་རེད། 71་ཚར་སོང་ད་ཡིད་དཔྱོད་གོང་ལ། ཡིད་དཔྱོད་ལ་ཤེས་ན་ཟེར་ཡ་དེ་རེད་བ་ད་ངེད་ཚོ། ལའོ་ལའོ། ངེད་ཚོ་དེ་ཡིན་ད། མི་ཉུང་ཉུང་ཡིན་དུས་བཙུགས་ད་རོགས་ཡིན་ད་ངེད་ཚོ་ག་རེ་བཙུགས་པ་བཙུགས་ཟེར་ཡ་ཅིག་ཡོད་རེད་དེ་ནང་བཞིན་ག་རེ། ཨོ་དེ་བྱས་པ་ཡིན་ན། བསམ་ཚུལ་ག་རེ་འདུག་བ་ཡིན་ན་ཁོ་མ་གོ་བ་ག་རེ་འདུག་བ་ཡིན་ན་ཕར་བཤད་ཚུར་བཤད་ཡ་ཡིན་ད་ངེད་ཚོ། ད་ཡིད་དཔྱོད་ཟེར་བ་དེ་དེ་རེད་ངེད་ཚོ། ཡིད་དཔྱོད་ཟེར་བ་སོ་སོའི་བསམ་ཚུལ་འདྲ་བོ་ཅིག་རེད་ཧ་མ་གོ་བ་ཅིག་ད་ངེད་ཚོ་འདི་མེད། ཨི་མེ་ཇིན་ཟེར་ཡ་དེ་མེད་དེ་འདྲ་བོ་རེད། ཡིད་དཔྱོད་ཟེར་བ་དེ་ཡིད་ཀྱིས་དཔྱོད་པ་ཟེར་ལ་འོང་དུས་ཁོ་རང་གི་བསམ་བློ་འདྲ་བོ་ཅིག་གཏོང་དེ་ཡིན་ས་རེད་བསམ་དེ་ཡ་ཅིག་ཡོད་རོ། མཚམས་མཚམས་ལ། བསམ་པ་ནང་བཞིན་ཆགས་རེད་མཚམས་མཚམས་ལ་བསམ་པ་ནང་བཞིན་མ་ཡིན་པ་ཆགས་དེ་རེད་རོ། ཡིད་དཔྱོད་ཟེར་བ་ད་ངེད་ཚོ་བསམ་ཚུལ་དེ་ག་རང་རོ། སོ་སོ་གི་བསམ་ཚུལ་གྱི་བསམ་བློ་གཏོང་བ་ཡིན་ན། མཚམས་མཚམས་ལ་འདི་རེད་བསམ་པ་ཡིན་ན་མ་ཡིན་པ་ཆགས་རེད། མཚམས་མཚམས་ལ་རེད་བསམ་པ་ནང་བཞིན་ཏག་ཏག་རེད་དེ་རེད། ཁོ་ཡིད་དཔྱོད་ཟེར་བ་དེ་འདྲ་ཅིག་རེད། གོ་ན་ཧ་མ་གོ་མཁན། འདི་རེད་བསམ་དེ་མཁན་བློ་ཅིག་ལ་ཡིད་དཔྱོད་ཟེར་ལབ་རེད། བསམ་ཚུལ་རབ་ཆེ་བ་རེད་ལ། ཨོ་བློ་འདི་འདྲའི་ཅིག་ད་ཁོ་ཅིག་རེད་ཟེར་སོ་སོའི་བློ་ཅིག་འདི་རེད་བསམ་དེ་མཁན་བློ་ཅིག་ལ་ཡིད་དཔྱོད་ཟེར་ལབ་རེད། དེ་མཚམས་མཚམས་ལ་ནོར་འཁྲུལ་ཡོང་སྲིད་རེད། མཚམས་མཚམས་ལ་ཏག་ཏག་ཡོང་སྲིད་རེད། ད་ཁོ་ན་ཧ་མ་གོ་བ་བྱེད། ཨ་ནི་འདི་རེད་བསམ་དེ་མཁན་བློ་ཅིག་ལ་ཡིད་དཔྱོད་ཟེར་ལབ་རེད། ཡིད་དཔྱོད་ཟེར་ལབ་རེད། ད་ང་ཚོ་འདི་འདི་རེད་ད། བློ་རིག་བདུན་ཟེར་བ་དེ་ཕྱེ་འོང་དུས་འདི་འདྲ་ཅིག་རེད། ཤེས་པ་འདི་འདྲ་ཅིག་ཡོང་རེད། འདིའི་མིང་ལ་འདི་འདྲ་ཅིག་བཏགས་གི་རེད། ཤེས་པ་འདི་འདྲ་ཞིག་ཡོང་རེད། འདིའི་མིང་ལ་འདི་འདྲ་ཞིག་བཏགས་གི་རེད་ཟེར། ད་དབྱེ་བ་འདྲ་བོ་ཕྱེ་གི་ཡོད་རེད། ད་སང་ཉིན་གཞུང་དེ་ཚོ་ནང་སླེབས་ཡོང་དུས་ཡིད་དཔྱོད་ཟེར་ལབ་འོང་དུས། ཨ་ལས་ད་ཁོ་རང་ཧ་མ་གོ་བ་ཅིག་འདི་རེད་བསམ་དེ་མཁན་ཅིག་ལ་ཡིད་དཔྱོད་ཡིན་པ་བསམ་དགོས་རེད། ད་ག་རེ་ཟེར་ན་མཚམས་མཚམས་ལ་ལོག་པ་ཡོང་ཡིན་སྲིད་རེད་རོ། ག་རེ་ཟེར་ན་དེ་ཡིན་པ་ལ་མ་ཡིན་པར་བསམ་དེ་མཁན། མཚམས་མཚམས་ལ་ཡིན་པ་ལ་ཡིན་པ་ཏག་ཏག་བསམ་དེ་མཁན་དེ་འདྲ་ཡང་ཡོང་སྲིད་རེད། རོ། ཡིད་དཔྱོད་བྱེད། ད་དེ་ལ་བཤད་ཡིན་དོ། རྒྱུ་མཚན་མེད་པའི་ཡིད་དཔྱོད། རོ། རྒྱུ་མཚན་ག་གེ་ཅིག་མེད་ཀྱོག་ད་ག་ས། འདི་རེད་བསམ་དེ་ཡ་ཡོད་རོ། རྒྱུ་མཚན་ག་གེ་ཁོ་ཅིག་མེད་ཀྱོག་རྒྱུ་མཚན་ཅན་གྱི་ཡིད་དཔྱོད་གཉིས་ཡོད། ཡིད་དཔྱོད་དེ་ལ་རྒྱུ་མཚན་ཡོད་ཀྱོག་གི་ཡིད་དཔྱོད་དང་རྒྱུ་མཚན་མེད་ཀྱོག་གི་ཡིད་དཔྱོད་གཉིས་ཡོད་རེད་ཟེར་བ། ད་འདི་རེད་དོ། དང་པོ་ནས་ཟེར། རྒྱུ་མཚན་གང་གི་སྒང་ནས་ཀྱང་མི་བསམ་པར་སྒྲ་མི་རྟག་པ་ཡིན་ནོ་སྙམ་དུ་འཛིན་པའི་གི་ཡིད་དཔྱོད་ལྟ་བུ། ད་ཁོ་བསམ་བློ་ག་གེ་ཅིག་མ་གཏོང་བ་ཅིག་རོ། མི་ཁ་ཤས་སྒྲ་མི་རྟག་པ་རེད་ཟེར་ལབ་དུས་ག་ཅི་ནས་ལབ་ན་གང་ཞིག་ཟེར་ཡ་ཅིག་གང་ཞིག་ཟེར་ཡ་ཅིག་འོ་འདི་རྒྱུ་མཚན་མེད་པའི་ཡིད་དཔྱོད་ལབ། ཁོ་ལ་ག་གེ་ཅིག་བསམ་བློ་གཏོང་ས་ཅིག་ཡོད་མ་རེད་ལབ། འོ་ད་ད་ག་ཟེར། རྒྱུ་མཚན་མེད་པའི་ཡིད་དཔྱོད་ཟེར་བ་དེ་ག་རེ་ཟེར་ན། དེ་རེད་དོ། རྒྱུ་མཚན་གང་གི་སྒང་ནས་ག་རེ་དང་ག་རེ་ཡིན་པ་ཡིན་ན་རྒྱུ་མཚན་གང་གི་སྒང་ནས་ཀྱང་མི་བསམ་པར་བསམ་བློ་གཅིག་གཏོང་ཡོད་མ་རེད། སྒྲ་མི་རྟག་པ་ཡིན་ནོ་སྙམ་དུ་འཛིན་པའི་བློ་ལྟ་བུ། ད་སྒྲ་དེ་མི་རྟག་པ་རེད་བསམ་དེ་ཡོད་རེད། ག་ཅི་ནས་ཟེར་ན་གང་ཞིག་ཟེར་ཡ་དེ་རེད་ཟེར་བ། རྒྱུ་མཚན་མེད་པའི་ཡིད་དཔྱོད་ཟེར། གཉིས་པ་ནི་སྒྲ་བྱས་པ་ཡིན་ན་མི་རྟག་པ་ཡིན་དགོས་སྙམ་པ། སྒྲ་མི་རྟག་པ་འཛིན་པའི་གི་ཡིད་དཔྱོད་ལྟ་བུ་ཟེར་བ། ད་ཡིད་དཔྱོད་དེ་ལ་དེ་བཞག་བཞག་ཡིད་དཔྱོད་ཟེར་བ་དེ་གོ་འདུག་ད་ལྟ་འདི་སྐབས་ཐོག་ལ་བཤད་ཡོང་དུས། ཡིད་དཔྱོད་དེ་ལ་བློ་དོན་མཐུན་གྱི་ཡིད་གོ་འདུག་ད། བློ་དོན་མཐུན་ས་གོ་འདུག་ལོག་ཤེས་མ་ཡིན་གོ་འདུག་ཡིད་དཔྱོད་ཟེར་བ་དེ་ལོག་ཤེས་གོ་འདུག་ཡིད་དཔྱོད་ཀྱི་ཤེས་པ་ཞེས་འོ་དེ་ཧ་གོ་འདུག་ག་རེ་ཟེར་ན། ཁོ་སྒྲ་མི་རྟག་པ་རེད་དུ་ཡོད་རོ། སྒྲ་རྟག་པ་རེད་སྙམ་མཁན་གྱི་ཡིད་དཔྱོད་ཟེར་བཞག་མི་འདུག་སྒྲ་རྟག་པ་རེད་ཡོད་མ་རོ། སྒྲ་རྟག་པ་རེད་སྙམ་པའི་གི་བློ་དེ་ལོག་ཤེས་རེད་དུ་ཡོད་ར། དེ་ཡིད་དཔྱོད་རེད་ལབ་མི་འདུག་ད་ལྟ། ཡིད་དཔྱོད་རེད་མ་ལབ་ཙ་དུས་དེ་ག་རེ་ཧ་གོ་ཡོད་ཟེར་ན། ཡིད་དཔྱོད་ལ་བློ་དོན་མཐུན་ཟེར། དོན་དུ་མཐུན་པ་ཟེར་ལབ་འོང་དུས། དོན་ལ་སྒྲ་མི་རྟག་པ་རོ། དེ་དང་མཐུན་པ་འཛིན་པའི་གི་བློ་ལ་བློ་དོན་མཐུན་ཟེར་ལབ་རེད། བློ་དོན་མཐུན་ཟེར་བའི་གོ་དོན་དེ་རེད། བློ་ལོག་ཤེས་དང་བློ་དོན་མཐུན་གཉིས་ཟེར་ལབ་རེད། ནམ་དུས་བློ་ལ་དབྱེ་བ་ཕྱེ་འོང་དུས་བློ་དོན་མཐུན་དང་བློ་ལོག་ཤེས་གཉིས་སུ་དབྱེ་བ་ཕྱེ། དེ་ཕྱེ་དུས་ག་འདྲས་ཕྱེ་གི་རེད་ཟེར་ན། བློ་དོན་མཐུན་ཟེར་ལབ་ཡོང་དུས། དོན་དེ། དོན་ལ་སྒྲ་མི་རྟག་པ་རེད་དུ་ཡོད་རོ། ཨ་ནི་དེ་ཁོ་ སྒྲ་མི་རྟག་པ་རེད་སྙམ་འོང་དུས་དོན་དང་མཐུན་པ་འཛིན་གྱི་ཡོད་རེད། ཁོ་རང་གི་བློ་ཁོ་རང་དེ་འཛིན་པའི་བློ་དེ་ལ་བློ་དོན་མཐུན་ཟེར་ལབ། བློ་ལོག་ཤེས་ལབ་འོང་དུས་སྒྲ་དེ་རྟག་པ་རེད་ཡོད་མ་རེད། ཁོ་སྒྲ་རྟག་པ་རེད་སྙམ་ན་ལོག་པར་ཞུགས་རེད། ཁོ་ལོག་རྟོག་ཟེར་ཡ་ཅོ་ད་ང་ཚོ། ལོག་ཤེས་ཟེར་བ་དེ་ང་ཚོ་གི་དེའི་ཐ་སྙད་ནང་ལ་སླེབས་འོང་ར། ནམ་རྒྱུན་སྤྱི་ཚོགས་ནང་ལ་ཨེ་རེད། ལོག་ཤེས་ཟེར་ལབ་འོང་དུས་ལོག་པ་རྐྱང་རྐྱང་འཛིན་བསྡད་འདུག་བསམ་བློ་ལོག་པ་རྐྱང་རྐྱང་གཏོང་བསྡད་འདུག་ཟེར་ཡ་ཅོ། རོ་ཡ། ནེ་གེ་ཊིབ་རྐྱང་རྐྱང་བསམ་བློ་གཏོང་བསྡད་འདུག་ཟེར་ཡ་ཅོ། འོ་དེ་ཅི། ད་དེའི་ནང་ལ་དྲི་བ་འདུག་དེ་ལ་ལོག་ཤེས་དང་ལོག་ལྟ་ལ་གཅིག་པ་ཆགས་རེད། ལོག་ཤེས་དང་ལོག་ལྟ་གཉིས་ཏོག་ཙམ་ཁག་ཆགས་རེད། ཏོག་ཙམ་ཁག་ཆགས་རེད། ལྟ་བ་ཟེར་ལབ་ཡོང་དུས་ལྟ་བ་ཟེར་ལབ་ཡོང་དུས་མེན་ཊལ། དེ་མེན་ཊལ་ཁོན་ཤེས་ནེ་སི་འདྲ་བོ་ཅིག་གོ་རེད། ལྟ་བ་ཟེར་ལབ་ཡོང་དུས། ལོག་ཤེས་ཟེར་ལབ་ཡོང་དུས་དབང་ཤེས་ཡོད་ཆོག་རེད། མིག་གི་ཤེས་པ་ལོག་ཤེས་ཡོད་ཆོག་རེད། འདི་ཚོ་ལ་ལོག་ཤེས་ལབ། ལོག་ལྟ་ཟེར་ལབ་ཡོང་དུས་ཏོག་ཙམ་ཁར་ཡིད་ཀྱི་ཤེས་པ་འདྲ་བོ་ཅིག་ཡིན་དགོས་རེད། ལྟ་བ་ལོག་པ་ཟེར་བ་ར། ལོག་ལྟ་ཟེར་དུས་ཙང་ལྟ་བ་མ། ལྟ་བ་ལོག་པ། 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 དེ་ཅི། ནོ་ནོ། ལྟ་བ་ལོག་ལྟ་ལོག་ལྟ་ལས་ད་ང་ཚོ་མང་པོ་བཤད་གོ་ར། དཔེར་ན་སྐྱེ་བ་ཕྱི་མ་ཡོད་པ་ཅིག་ལ་མེད་པ་འཛིན་མཁན་དེ་ད་ལོག་ལྟ་ཆགས་འགྲོ་གི་ར། དེ་རེད། ད་ལོག་ཤེས་ལབ་དེ། ལོག་ཤེས་ལབ་དེ་ཡིན་གཅིག་མིན་གཅིག་ལྟ་བ་སྒང་ལ་མེད་པ་བྱས་དབང་ཤེས་བརྒྱུད་ནས་བསམ་རྒྱུ་ཅིག་ལབ་པ་རེད། ག་འདྲ་རེད། གཉིས་ཀ་ཡོད་རེད། དབང་ཤེས་ཡོད་རེད། དེ་ཡིད་ཤེས་ཡོད་རེད། གང་ལྟར་ཡིན་པ་ཅིག་ལ་མ་ཡིན་པ་འཛིན་པ་ཡིན་ན་ལོག་ཤེས་ཟེར་ལབ་རེད། འདི་དང་ལོག་ལྟ་བར་ག་རེ་བྱེད་ས། ལོག་ལྟ་བར་ཁྱད་པར་དེ་ཙི་ཚ་གོང་གི་གྲོགས་ས་ག་ཚོད་ནམ་གྱི་ད་འདི་སྐྱེ་བ་ཕྱི་མ་ཡོད་མ་རེད་ལབ་ན། འདི་ལོག་ཤེས། ལོག་ལྟ་ཡོད་རེད། ལོག་ཤེས་ཡོད་རེད། འདི་ལོག་ལྟ་ལོག་ཤེས་གཉིས་ཆ་འགྲོ་གི་རེད། གཉིས་ཀ་རེད། དེ་ལ་མི་སོ་མི་ཡི་གེ་བརྩི་དགོས་ངེས་ཚོ། རོ། ལོག་ཤེས་དང་ལོག་ལྟ་གཉིས་ཀ་ཡིན་མཁན་ཞོག་ཟེར་ན། སྐྱེ་བ་ཕྱི་མ་ཡོད་མ་རེད། ཟེར་འཛིན་པའི་གི་བློ་དེ་ལ་ལོག་ཤེས་དང་ལོག་ལྟ་གཉིས་ཀ་རེད། ལོག་ཤེས་ཡིན་ཏེ་ཟེར་ལབ་པ་ཡིན་ན། སྐྱེ་བ་ཕྱི་མ་ཡོད་རེད་བ། ཁོ་ཡོད་ན་ཡང་མེད་པ་འཛིན་ཡོད་རེད། དེ་ཡིན་པ་ཡིན་ཙང་ལོག་ཤེས་རེད། ལོག་ལྟ་ཡིན་ཏེ་ཟེར་བ་ཡིན་ན། ད་ཁོ་རང་གི་ཡིད་ཀྱི་ཤེས་པ་རེད་དེ་ཡོད་རེད། དེ་བསམ་བློ་གཏོང་མཁན་གྱི་བློ་དེ་ཡིད་ཀྱི་ཤེས་པ་རེད་དེ་ཡོད་རེད། མེན་ཊལ་ཟེར་ཡ་དེ་ཆགས་ཡོད་རེད་བ། དབང་ཤེས་རེད་ཡོད་མ་རེད། དབང་པོ་ཤེས་པ་རེད་ཡོད་མ་རེད་བ། དེ་མ་ཡིན་ཙང་དུས་སྐྱེ་བ་ཕྱི་མ་ཡོད་པ་ལ་མེད་པར་ལྟ་བསྡད་དུས་ཨ་ནི་ལོག་ལྟ་ཟེར་ལབ་གཉིས་ཀ་རེད། ད་ལོག་ཤེས་ཡིན་ལ་ལོག་ལྟ་མ་ཡིན་པ་ཅིག་ཞོག་ཟེར་བ་ཡིན་ན། ལོག་ཤེས་ཡིན་ལ་ལོག་ལྟ་མ་ཡིན་པ་ཅིག་ཞོག་ཟེར་ན། ད་མིག་གི་ཤེས་པ་དེ་ཁྱབ་རེད། དཔེར་ན་མིག་གི་ཤེས་པ་དེ་རྐྱང་ཆ་འདྲ་བོ་རྒྱག་ཡོང་དུས། ཨ་ནི་ཕི་ལ་མི་འདྲ་བོ་ཅིག་མི་འདྲ་བོ་ཡོང་མེད་ན་ཡང་ཕི་ལ་ཅིག་ཤིང་སྡོང་འདྲ་བོ་དེ་འདྲ་ཡོད་དུས་མི་སླེབས་ཡོང་འདུག་བསམ་མཐོང་ཡོད་ར། མིག་གིས་དེ་འདྲ་ཅིག་མཐོང་ཡོད་ར། མིག་འཁྲུལ་ནས་མིག་འཁྲུལ་ནས་དེ་འདྲ་འདྲ་མི་འདྲ་མཐོང་ཡོད་ར། འོ་དེ་ལོག་ལྟ་མ་རེད། ཁོ་ལོག་ཤེས་རེད། ལོག་ཤེས་ཟེར་དུས་ཁོ་ཡིན་པ་ལ་མ་ཡིན་པ་འཛིན་ཡོད་རེད། མ་ཡིན་པ་ལ་ཡིན་པ་འཛིན་ཟེར་ན་ལོག་ཤེས་ད་ག་རང་ཆགས་འགྲོ། ལོག་ལྟ་རེད་ཡོད་མ་རེད། ཁོ་དབང་པོ་ཤེས་པ་རེད་བ། བསམ་བློ་གཏོང་ཡ་ཡོད་མ་རེད། ཁོ་ལ་འདི་རེད་འདི་མ་རེད་བསམ་བློ་གཏོང་ཡ་ཡོད་མ་རེད། བསམ་བློ་གཏོང་ཡ་མེད་པ་ཡིན་ཙང་ལྟ་བ་ཟེར་ལབ་མ་རེད། ཨ་ནི་འདི་ཡང་ད་ང་ཚོ་འདི་ལ་ད་མིག་ཤེལ་སྔོན་པོ་རྒྱག་ནས་གངས་རི་ལ་ལྟ་འདུག་ལ། གངས་རི་སྔོན་པོ་མཐོང་རྒྱུ་འདི་ལོག་ཤེས་ཆགས་པ་རེད། ལོག་ཤེས་ཆགས། གངས་རི་སྔོན་པོ་ནང་དབང་ཤེས་ཟེར་བ་ད་ལོག་ཤེས་རེད། ཨ་ལས་ལོག་ལྟ་ཆགས་པ་མ་རེད། ལོག་ལྟ་ཆགས་མ་རེད། ཨ་ནི། ཁོ་ལ་ལྟ། ལོག་ཤེས་ནང་ལ་ད་སྤྱིར་བཏང་གི་དབང་ཤེས་མ་ཞིག་ཡིད་ཤེས་ཚུད་ཀྱི་མ་རེད། ཡིད་ཤེས་དེ་ཚང་མ་ལོག་ལྟ་ནང་ཚུད་ཡོད་ཟེར་རེད་ནི། ལོག་ལྟ་ཡིན་ན་ལོག་ཤེས་ཡིན་པས་ཁྱབ་རེད། ལོག་ལྟ་ཡིན་ན་ལོག་ཤེས་ཡིན་པས་ཁྱབ། ལོས་ལོས། ར་ར། ལོག་ཤེས་ཡིན་ན་ལོག་ལྟ་ཡིན་པས་མ་ཁྱབ། ལོས་ལོས། གསལ་པོ་ཆགས་སོང་། ལའོ་ལའོ། དབྱེ་བ་བཅད་དེ་འདུག་ཟེར་ན། ཡིད་ཀྱི་ཤེས་པ་ག་ལ་བཞག་གི་ཡོད་ཟེར་མ་ང་ད། ལོག་ལྟ་ཟེར་བ་དེ་ཡིད་ཀྱི་ཤེས་པ་ལ་བཞག་གི་རེད། འདི་རེད་མ་རེད་ཟེར་བསམ་བློ་གཏོང་ཡ་འོ་ཅོག་ཅིག་བཞག་གི་རེད། མིག་གི་ཤེས་པ་ལ་བསམ་བློ་གཏོང་ཡ་ཟེར་གྱི་མི་འདུག་ཁོ་ག་རེ་མཐོང་ན་ད་ག་རང་རེད་མ་གཏོགས་པ་ལ་ཁོ་ཡིན་ན་མ་ན་བསམ་བློ་གཏོང་ཡ་གི་མི་འདུག་མིག་གི་ཤེས་པ་ལ། ལོས་ལོས། ལོག་ཤེས་ཡིན་ན་ལོག་ལྟ་ཡིན་པས་ཁྱབ་ར། ལོག་ལྟ་ཡིན་ན་ལོག་ཤེས་ཡིན་པས་ཁྱབ་ལབ། ལོག་ལྟ་ཡིན་ན་ལོག་ཤེས་ཡིན་པས་ཁྱབ། ལོག་ཤེས་ཡིན་ན་ལོག་ལྟ་ཡིན་པས་མ་ཁྱབ་ར། མ་ཁྱབ། མ་ཁྱབ། དབང་པོ་ཤེས་པ་ལོག་ཤེས་དེ་ཚོ་ཆོས་ཅན། ལོས་ལོས། ད་དགེ་བཤེས་ལགས། ལོག་ལྟ་ཟེར་དུས་ཙང་ག་ང་ཚོ་ལྟ་བ་དེ་སོ་སོའི་བསམ་པའི་འཁྱེར་ཕྱོགས་དེ་ལོག་མེ་ལྕེ་ཀོ་ལོ་གཅིག་ལ་ཡ་ལོག་ལྟ་ཟེར་བ་རེད། རེད། སེམས་འཁྱེར་ཕྱོགས་དེ། རེད། སེམས་འཁྱེར་ཕྱོགས་དེ་མ་འདྲ་གཅིག་མེ་ལྕེ་ཀོ་ལོ་གཅིག་ལ་ད་དད་པ་བྱས་པ་ཡིན་ན་དད་པ་བྱེད་སའི་ཁ་ཕྱོགས་དེ་ནམ་རྒྱུན་བྱེད་ཡ་དེ་ལ་མ་བྱས་པ་བྱས་གཞན་དག་གཅིག་ལ་དད་པ་ཆེན་པོ་དེ་ལ་ལོག་ལྟ་ཆེ་བ། ད་རང་རེད། ད་རང་རེད། ད་རང་། ནམ་རྒྱུན་ཡིན་པ་གཅིག་ལ་མ་ཡིན་པ་འཛིན་བསྡད་ན་ལོག་ལྟ་ཆགས་ཡོད་རེད། འོ་དེ་ཆགས་ཡོད། ལོག་ལྟ་ཟེར་དུས་སྤྱིར་བཏང་གི་ཏོག་ཙམ་ད་འདི་སླེབས་རེད། ལོག་ལྟ་ཟེར་ལབ་འོང་དུས། ད་འདི་ད་ལྟ་བསྡུས་གྲྭ་འདི་ཚོ་རིགས་པ་འདི་ཚོ་ལ་ཁོ་རང་རིགས་པ་རིགས་ལམ་རང་སྦྱོང་ཡ་རེད། དེ་དང་ཡང་གཞུང་ཆེན་མོ་དེ་ཚོ་ཏོག་ཙམ་འདྲ་གི་མ་རེད། གཞུང་ཆེན་མོ་དེ་ཚོ་ནང་ལ་ལོག་ལྟ་ཟེར་ལབ་འོང་དུས། ད་ཀྱེ་ཁོ་ཆུ་བོ་ཀྱི་སྐོར་འདྲ་བོ་ཅིག་ཆུ་བོ་འདྲ་བོ་ཅིག་བྱེད་རོགས། ཆུ་བོ་ཀྱི་སྐོར་འདྲ་བོ་ཅིག་ཡོད་པ་ལ་མེད་རེད་ཟེར་ཡ་འདྲ་བོ་ཅིག་ལ། ཡིན་པ་ལ་མ་ཡིན་རེད་ཟེར་ཡ་འདྲ་བོ་དེ་ཚོ་ལ་ལོག་ལྟ་ལབ་རེད། ལོག་ལྟ་ཟེར་ཡ་དེ། དཔེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡོད་མ་རེད་ཟེར་ཡ་འདྲ་བོ། སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡག་འདྲ་བོ། སངས་རྒྱས་ཡོད་མ་རེད་ཟེར་ཡག་འདྲ་བོ། ཨ་ནི་རྒྱལ་བ་རིན་པོ་ཆེ་སངས་རྒྱས་མ་རེད་ཟེར་ཡག་འདྲ་བོ། ཤཱཀྱ་ཐུབ་པ་སངས་རྒྱས་མ་རེད་ཟེར་ཡག་འདྲ་བོ། འོ་འདི་ཚོ་འཛིན་པའི་གི་བློ་དེ་ལ་ལོག་ལྟ་ལབ་རེད། ལོག་ལྟ། ད་ཁོ། ད་ཀྱི་བུམ་པ་ལྟ་བུ་ཅིག་ལ། ཨ་ནི་ཀྱི་བུམ་པ་མ་ཡིན་པ་འཛིན་དེ་ན་ད་ལོག་ལྟ་ལ་འོང་ལབ་མ་རེད། ཁོ་ད་ག་སེ་ཅིག་རོ། དངོས་པོ་ཅིག་ཁོ་ཡིན་པ་མ་ཡིན་པ་འཛིན་དུ་ཡོད་རེད་མ་གཏོགས་པ་ལ་ལྟ་བའི་ཁོངས་ལ་ཁོ་ལོག་ལྟ་ཟེར་ཡ་དེའི་ཁོངས་ལ་བརྩི་ཡ་ཡོད་མ་རེད། ཆོས་ཁོངས་ལ་སླེབས་ཡོད་མ་རེད། ཁོ་དེ་ཆོས་ལ་འབྲེལ་བ་ཁྱབ་ཡོད་མ་རེད་བ། ཆོས་དང་འབྲེལ་བ་ཆེ་བ་མ་རེད། ལོག་ལྟ་ཟེར་ཡ་དེ་འདྲ་ཅིག་རེད། ཡོད་པ་ཅིག་ལ་མེད་པ་ལྟ་གི་རེད། ད་ཆོས་དང་འབྲེལ་བ་ཡོད་ཆོག་གོ་གི་རེད། བརྩི་བ་ཆགས་སོང་ད། ལོས་ལོས་དེ་ལ། དཔེ་ཆ་བཞག་ན་དགེ་བཤེས་ལགས། རྒྱ་མི་རེད་ཆ་བཞག་ན། སྔོན་མ་ད་རྒྱ་མི་གཅིག་ཡིན་པ་ཡིན་ན་རྒྱ་ནག་དམར་པོའི་གཞུང་ལ་ཡ་དཔེ་མ་སྲིད་པའི་ཅིག་ག་རེ་སེམས་པའི་ནང་ལོགས་ཀྱི་དག་སྣང་ཆེན་པོ་དང་ཡིད་ཆེས་ཞུ་ཡོད་མཁན་བྱས། ཕྱིས་སུ་ལ་ད་རྒྱ་ནག་གི་བྱེད་སྟངས་འདི་གས་ལ་ཡ་ཞེན་པ་རབ་ཞིག་ལོག་བྱས། འདི་ལ་ཡིད་ཆེས་མེད་པ་བྱས་བྱས། ཁོ་རང་གི་བསམ་བློའི་འཁྱེར་ཕྱོགས་འདི་ད་ཕྱོགས་ས་དེ་ལོགས་ཀ་ཅིག་ལ་འགྲོ་ཤག་འདི་ལ་ལོག་ལྟ་བྱས་པ་རེད་བ། ད་རྒྱ་གཞུང་ལ་ལོག་ལྟ་བྱས་པ་རེད་བ། ཨོ། ད་ང་ཚོ་འདི་འདི་ལྟ་བ་ལོག་པ་རེད་བ། ཆོས་སྐད་ཆ་བཤད་པ་ཡིན་ན་དེ་ལོག་ལྟ་ཆགས་ཡོད་མ་རེད། ཁོ་ག་རེ་ཟེར་ན་ང་ཚོ་འཇིག་རྟེན་ནང་ལ་དེ་ལབ་རོགས། ད་རྦད་དེ་ལྟ་བ་རྦད་དེ་ལོག་སོང་། ད་ཁོ་ལ་ཁྱོན་ནས་ཡིད་ཆེས་ཁྱོན་ནས་མི་འདུག་ད་ང་རྦད་དེ་བདེན་པ་ལོག་སོང་ཟེར་ཡ་ཅིག་ཡིན་ན་དེ་རང་ལ་ལབ་ཡོད་མ་རེད། ལོག་ལྟ་ཟེར་དུས་ཁོ་རྒྱ་མི་གི་གཞུང་ལ་ཁོ་ཅིག་ཞེན་པ་ལོག་སོང་ན། དེ་ལོག་ལྟ་རང་ཆགས་མ་རེད། ག་རེ་ཟེར་ན་ཁོ་རང་ཁོ་རང་གི་ཏག་ཏག་ཅིག་དོན་ལ་གནས་ཏེ་ཡོད་རེད། ཁོ་རང་ཕ་གི་ལ་ཁོ་རང་གི་བསམ་པ་ནང་བཞིན་ཡག་པོ་ཅིག་རེད་བསམ་བསྡད་དུས་གཞུག་ལ་ཡག་པོ་རེད་ཡོད་མ་རེད། ཁོ་ཡག་པོ་མ་ཡིན་པ་ལྟ་རེད་བ། ཁོ་ཡག་པོ་མ་ཡིན་པ་རེད་དེ་ཡོད་རེད། དེ་བློ་དོག་དུས་ཆགས། བློ་དོག་དུས་ཆགས། ཨ་ལེ་ལོ་སོང་། ལོ་སོང་། བློ་དོག་དུས་ཆགས་འགྲོ། ཁོ་རྒྱ་མི་གི་གཞུང་དེ་དང་པོ་ཁོ་རང་རྒྱ་ནག་ལ་ཡོད་པའི་སྐབས་ལ་ཡག་པོ་ཅིག་རེད་དྲན་དུ་ཡོད་རེད། གཞུག་ལ་ཕྱི་ལོགས་འདྲ་བོ་ཅིག་སླེབས་ཀྱི་ད་འདི་གཞུང་དེ་ཡག་པོ་ཁྱོན་ནས་མི་འདུག་བསམ་ནས་རྦད་དེ་ཞེན་པ་ལོག་སོང་ལབ་པ་ཡིན་ན་དེ་བློ་དོག་དུས་ཆགས་འགྲོ་གི་ཡོད་རེད། ཁོ་ཧ་གོ་རོགས་བྱས་ནས། རེད་བ་རེད་བ། ད་ལོག་ལྟ་ཟེར་དུས་ཙང་ང་ད་བྱས་ན་བཟང་ཕྱོགས་གཅིག་དེ་ལ་ངན་ཕྱོགས་གཅིག་ལ་ཡ་ངོས་འཛིན་བྱས་པ་དེ་ལ་ཨ་ནི་ལོག་ལྟ་བྱས་པ། ད་ག་རེད་ད། ད་རེད་ད་རེད། བཟང་ཕྱོགས་གཅིག་ལ་མར་ངན་ཕྱོགས་འཛིན་དུས་ན་ལོག་ལྟ་ཟེར་ལབ་ད། ལྟ་བ་ལོག་པ་ཟེར་བ་མང་ཆེ་ཤོས་དེ་དེ་རེད་ད་དེ། ལྟ་བ་ལོག་ཤག་ཟེར་ལབ་དུས་ནམ་རྒྱུན་མང་ཆེ་ཤོས་ཆོས་ཕྱོགས་སྐད་ཆ་བཤད་ན་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་བ་སོགས་ལས་རྒྱུ་འབྲས་ཡོད་མ་རེད་ཟེར་ཡ་འདྲ་བོ། ཆོས་ཟེར་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་དེ་འདྲས་ཅིག་ལ་ལོག་ལྟ་ལབ་རེད། ད་དེ་ཡིད་དཔྱོད་ཟེར་བ་དེ་གོ་བ་རག་ཡག་ཅིག་རེད་བ། ཡིད་དཔྱོད་ཟེར་བ་དེ་འདྲ་ཅིག་བྱེད། ད་བློ་རིག་བདུན་ནང་ན་ལྔ་པ་དེ་སླེབས་རེད། ད་ལྔ་པ་དེ་རེད་བ། སྣང་ལ་མ་ངེས་པའི་བློ་ཟེར་དེའི་ཚིག་དེ་གོ་བ་ཞིག་བརྒྱབ་ལ་ཡིན་ན། ཁྱོད་རང་ཚོ་དེ་དཔེ་གོ་བ་འདྲ་བོ་དེ་གཟི་བོ་འདྲ་བོ་དཔེ་སླེབས་རེད། དེའི་ཚིག་དེ་གི། སྣང་ལ་མ་ངེས་པ། སྣང་ལ་མ་ངེས་པ་ཟེར་ལབ་དུས་ཤེས་པ་ག་འདྲས་གོ་ས་རེད། དེ་ལ་བལྟས་ན་ཁོ་རང་གོ་རྒྱག་ཐུབ་རེད། སྣང་ལ་མ་ངེས་པ་ཟེར་དུས་ག་འདྲས་ཀྱི་གོ་གི་འདུག་སྣང་བ་ཟེར་དུས་ཙང་འཆར་བ་རེད་བ། སེམས་པའི་ནང་ལོགས་ལ་ཨ་འདྲས་འཆར་སྣང་དེ་འདི་འདྲས་ཅིག་ཡོད་པ་ཅིག་ལ་ཡ་འདི་ཏག་ཏག་རེད་ཟེར་བཤད་མ་ཐུབ་པ་ཅིག་ལ་ཡ་སྣང་ལ་མ་ངེས་པ། ཧ་མ་གོ་བ་དེ་འདྲས་ཀྱི་གཟི་བོ་རེད། དཔེར་ན་དཔེ་མཚོན་བཞག་ཟེར་ན་དེ་འདྲས་ཀྱི་ལ། ད་ངེད་ཚོ་ད་ལྟ་དེ་ལ་སྐད་ཆ་ཅིག་བཤད་བསྡད་ཡོད་ར། ཨ་ནི་འདི་འདྲ་ཡང་མི་ཅིག་ཡར་འགྲོ་བ་ཡིན་ན། ང་སྐད་ཆ་ལ་ཞེ་པོ་ཅིག་གཡེང་འཕར་འདི་བཤད་བསྡད་པ་ཡིན་ན། ངའི་མིག་གིས་འདི་ནས་ཡར་ཟོར་ལ་མཐོང་བསྡད་པའི་བཟོ་འདྲ་ཆགས་རོགས། སུ་འགྲོ་ཟེར་ལབ་ན་ཧ་གོ་མ་སོང་ལབ་རོགས། ད་ཁོ་སྣང་ཡོད་རེད། འདི་ནས་ཡར་འགྲོ་ཡོད་རེད། ཡིན་ན་ཡང་ཁོ་རང་གི་ཅིག་དེ་ངེས་ཡོད་མ་རེད། ངེས་ཡོད་མ་རེད་རོ། སྣང་ཟེར་བ་དེ་ཨེ་ཕི་ར་ཟེར་ཡ་འདྲ་བོ་རེད། དབྱིན་ཇི་སྐད་ནང་ལོགས་ལ། ཨ་ནི་མ་ངེས་པ་ཟེར་དུས་དེ་འདི་རེད། རི་མེམ་བར་ཟེར་བའི་གི་སོགས་འདྲ་དང་རི་ཨ་ལ་ཟེར་ཡ་འདྲ་བོ་འདྲ་དང་ད་ཁོ་ན་ཧ་མ་གོ་བ། Don't know ཟེར་ཡ་འདྲ་བོ་དེ་འདྲ་ལབ་པ་རེད། ད་འདི་ག་རེ་ཟེར་ན་མ་ངེས་པ་ཟེར་ལབ་འོང་དུས་དཔེར་ན་འདི་འདྲ་ཅིག་ཡོད་རེད། ངེད་ཚོ་འདི་དཔེ་མང་པོ་རེད། བསམ་བློ་ཞེ་པོ་ཅིག་གཏོང་བསྡད་པའི་སྐབས་ལ་འདི་འདྲའི་བསམ་བློ་གཏོང་བསྡད་ད་མི་ཁ་ཤས་ཀྱིས་སྐད་ཆ་བཤད་པ་ན་ཁྱོན་ནས་གོ་ཡི་མི་འདུག་དེ་འདྲ་སྐད་ཆ་བཤད་ཨ་ལབ་འདུག་ཁོ་ག་རེ་ལབ་འོང་ཟེར་ན་དེའི་སྐབས་ལ་ཨ་མཆོག་གི་ཤེས་པ་དེ་དེའི་སྣང་ལ་མ་ངེས་པ་ཆགས་བསྡད་ཡོད་རེད། ཨ་མཆོག་གི་ཤེས་པ་དེ། སྒྲ་དེ་ཕ་གིས་ལབ་པ་ཡིན་ན། མི་གཅིག་གིས་གཅིག་བཤད་པ་ཡིན་ན་ཁོ་ངེས་ཡོད་མ་རེད། ཁོ་རང་བསམ་བློ་གཞན་དག་གཏོང་བསྡད་ཡོད་རེད། བསམ་བློ་གཞན་དག་ཅིག་ལ་གཏོང་བསྡད་ཡོད་རེད། བསམ་བློ་གཞན་དག་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་གཏོང་བསྡད་དུས་ཨ་མཆོག་ཏོག་ཙམ་གོ་བའི་བཟོ་འདྲ་བོ་ཆགས་རེད། ཡིན་ན་དོན་དག་ག་རེ་ཡིན་ཧ་གོ་ཡོད་མ་རེད་ཁོ། ཨ་ཟེར་ལབ་འདུག་འོ་དེ་རེད། ད་ཡང་སྒྲ་སྙན་པོ་དེ་འདྲ་ཉན་ཡ་གཞས་སྙན་པོ་དེ་འདྲ་ཉན་ཡ་བསྡད་པ་ན་དེ་ནས་མི་འདྲ་བོ་འགྲོ་ཡ་འདྲ་བོ་དང་གཅིག་གཅིག་གཅིག་བྱས་པ་ཡིན་ན་མིག་གིས་སྣང་ཡོད་རེད། ཁྱོན་ནས་ངེས་ཡོད་མ་རེད། ཁོ་ག་རེ་ག་རེ་ག་རེ་བྱེད་མི་གཅིག་ངེས་ཡོད། སྣང་ལ་མ་ངེས་པ་ཟེར་བ་དེ་ཤེས་པ་གཅིག་ཤུགས་ཆེན་པོ་ཅིག་སླེབས་འོང་དུས་གཅིག་དེ་བཀག་འགྲོ་གི་རེད་ལབ་པ་རེད། ད་བཀག་དེ་ཀྱོག་དེ་ཤུགས་ཞེ་དྲག་ཡོད་མ་རེད། དེ་སྣང་ལ་མ་ངེས་པའི་བློ་ཆགས་འགྲོ་རེད་ལབ་པ་རེད། ད་སོ་སོའི་སྐྱེ་བོ་ལ་མང་པོ་བྱེད་རྒྱུ་དེ་རེད་ལབ། ད་དེ་ལས་ཀ་དུས་མཉམ་དུ་མང་པོ་ཅིག་བྱེད་འོང་མཁན་དེ་ཚོ་ལ་གཉིས་ཀ་ཤེས་པ་གཉིས་དུས་མཉམ་དུ་སླེབས་ཐུབ་ས་རོགས། ད་སླེབས་ཐུབ་མདོག་གི་ཚོ་གི་ཁ་ཤས་ཨ་མཆོག་སྐད་ཆ་བཤད་བཤད་བཤད་རྩིས་དེ་འདྲ་རྒྱག་འགྲོ་གི་འདུག་ཁ་ཤས་ཡི་གེ་ཁྲིག་ཁྲིག་བྱེད་འགྲོ་གི་འདུག་འོ་དེ་འདྲའི་གི་ཅིག་བྱེད་ཐུབ། མང་ཆེ་ཤོས་དེ་ཤེས་པ་གཅིག་ཤུགས་ཆེན་པོ་ཅིག་སླེབས་འོང་དུས་གཅིག་དེ་སྣང་ལ་མ་ངེས་པ་ཆགས་འགྲོ་གི་ཡོད་རེད། དེ་རེད། སྣང་ལ་མ་ངེས་པ་ཟེར་བ་དེ། ད་དེ་ལ་ག་འདྲས་གོ་དང་མཚན་ཉིད་དེ་རེད་རོ། རང་གི་འཇུག་ཡུལ་རང་མཚན་གསལ་བར་སྣང་བ་ཡང་ཡིན་ལྟར། འཇུག་ཡུལ་ཟེར་བ་དེ་དེ་རེད་རོ། ག་ལ་བསམ་བློ་གཏོང་ན་དེ་ལ་འཇུག་ཡུལ་ལབ། འཇུག་ཡུལ། ག་ལ་བསམ་བློ་གཏོང་བ་ཡིན་ན། དཔེར་ན་ང་ཚོ་ད་ལྟ་དེ་མིག་དེ་ལ་མིག་དེ་ང་ཚོ་མིག་དེ་དེབ་ལ་བལྟ་བསྡད་པ་ཡིན་ན། དེབ་དེ་ང་ཚོ་མིག་ཤེས་ཀྱི་འཇུག་ཡུལ་ཆགས་བསྡད་ཡོད། དེའི་སྐབས་སུ་ང་ཚོ་མིག་དེ་དེབ་ལ་འཇུག་གི་རེད་ཟེར་ལབ་པ། འཇུག་ཟེར་དུས་ཕོ་ཀ་སི་བྱེད་ཀྱི་ཡོད་རེད་ཟེར་ལབ་པ་དེ་ལ། དེ་ཡིན་པ་ཡིན་ཙང་ཁོ་དེབ་ཁོ་རང་འཇུག་ཡུལ་ཆགས་བསྡད་ཡོད་རེད་ཟེར་ལབ་རོ། འཇུག་ཡུལ་དེ་ཨ་མཆོག་གི་སྒྲ་ཉན་ཡོང་བ་ན་ང་ཚོ་སྒྲ་ཉན་ཡོང་དུས་སྒྲ་དེ་ཨ་མཆོག་ཉན་ཤེས་ཀྱི་རྣ་ཤེས་ཀྱི་ཨ་ནི་འཇུག་ཡུལ་རེད་ཟེར་ལབ་རོ། འཇུག་ཡུལ་ཡིན་པའི་གི་རྒྱུ་མཚན་དེ་ཁོ་སྒྲ་དེ་དེ་ལ་ཉན་ཡོད་རོ། ཁོ་དེའི་ཡུལ་ཆགས་བསྡད་ཡོད་རེད་ཟེར་ལབ་རོ། ད་རང་གི་འཇུག་ཡུལ་རང་མཚན་གསལ་བར་སྣང་བ་ཡང་ཡིན་ལབ་འོང་དུས་སྣང་ལ་མ་ངེས་པའི་ཤེས་པ་ཟེར་བ་དེ་རྟོག་པ་མ་ཡིན་སྐོར། དེ་རེད་གནད་འགག་དེ། སྣང་ལ་མ་ངེས་ཁོ་རང་གཉིས་དེ་རེད། ཡ་ཅོག་དེ་ན་ཧ་མ་གོ་མཁན་ཕའི་སྣང་དེ་ག་དེ་ལ་ཡིད་དཔྱོད་ལབ་སོང་རྟོག་པ་དེ་ལ། དེའི་གི་ཁ་ཐིག་འདྲ་བོ་དེ་ཨ་ནི་སྣང་ལ་མ་ངེས་དེ་ག་དེ། སྣང་ལ་མ་ངེས་པའི་རྟོག་མེད་ཀྱི་ཤེས་པ་དེ་ལ་དེ་འདྲ་བོ་དེ་ལ་སྣང་ལ་མ་ངེས་པའི་བློ་ཟེར་ལབ། རྟོག་པ་དེ་ལ་ཕར་ཕྱོགས་སྣང་ཞིང་མ་ངེས་མཁན་གྱི་བློ་དེ་ལ་ཡིད་དཔྱོད་ཟེར་ལབ་སོང་། ཡིད་དཔྱོད་ཟེར་ལབ་སོང་། ཨ་ནི་རྟོག་མེད་ཀྱི་ཤེས་པ་ལ་སྣང་ལ་མ་ངེས་པའི་བློ་དེ་ལ་ཁོ་རང་མིང་ལ་སྣང་ལ་མ་ངེས་པའི་ཟེར་ལབ་རེད། དེ་གཉིས་དེ་གཅིག་རྟོག་པ་ཡིན་གྱི་རེད། གཅིག་རྟོག་མེད་རེད་ཡིན་གྱི་རེད། རྟོག་པ་དང་རྟོག་མེད་ཟེར་བ་ད་ངེད་ཚོ་ཁ་ཚོ་ས་མང་པོ་ཅིག་ལབ་ཡིན་པ། དོན་གཅིག་ཟེར་གཅིག་གཅིག་རྟོག་དོན་གཅིག་སྣང་དང་མ་སྣང་ཟེར་ཡ་ཅིག་མང་པོ་ཅིག་བཤད་དེ་ཡིན་པ། གང་ལྟར་གསལ་ལ་མ་གསལ་གྱི་སྣང་མཁན་དེ་ཚོ་ལ་རྟོག་པ་ལབ་རེད། གསལ་ཏིག་ཏིག་སྣང་མཁན་དེ་ཚོ་ལ་རྟོག་མེད་ཟེར་ལབ་རེད་ཟེར་ལབ་ཡིན་པ། རྟོག་མེད་ཤེས་པ་དེ་ཡུལ་གྱི་སྣང་མ་ངེས་མཁན་དེ་ལ་སྣང་ལ་མ་ངེས་པའི་བློ་ལབ་རེད། ཨ་ནི་རྟོག་པའི་གི་ཤེས་པ་སྣང་ལ་མ་ངེས་པའི་བློ་དེ་ལ་ཡིད་དཔྱོད་ལབ་རེད་ཟེར་ལབ་ད། དེ་གསལ་བོ་ཆགས་སོང་། རང་གི་འཇུག་ཡུལ་རང་མཚན་ཟེར་ལབ་འོང་དུས་རང་མཚན་ཟེར་བ་དེ། ད་ད་ལྟ་འདིའི་ཁ་ཐོག་ལ་མདོ་སྡེ་པའི་གི་ལུགས་ལ་བཤད་ཡོད་རེད། རང་མཚན་དངོས་པོ་དོན་གཅིག་ལབ་ཟེར། མི་རྟག་པ་དོན་གཅིག་ལབ་རེད། རང་མཚན་ཟེར་བ་དེ་མི་རྟག་པ་དང་དོན་གཅིག་རེད་ཟེར་ལབ་རེད། རང་མཚན་ཟེར་བ་དེ་མི་རྟག་པ་དང་དོན་གཅིག་ལབ་རེད། རང་མཚན་ཟེར་བ་དེ་རེད་བ། རྒྱུ་ལས་སྐྱེ་གི་རེད་ཟེར་བ་རང་མཚན་ཟེར་བ། སྣང་ཞིང་རང་ཡུལ་མ་ངེས་པ་ཡང་ཡིན་པའི་གི་གཞི་མཐུན་པར་གྱུར་པའི་རིག་པ་ཟེར་ལབ་དང་གཞི་མཐུན་པར་གྱུར་པ་ཟེར་ན་མ་ཟེར་ན་ད་དེ་འདྲའི་གི་ཆ་རྐྱེན་དེ་འདྲའི་གི་ཚོགས་ཀྱི་རེད། རང་གི་འཇུག་ཡུལ་དུ་གསལ་བར་སྣང་། མ་ངེས་པ་ཅིག་མ་ངེས་པའི་ཤེས་པ་ཅིག་ལ་སྣང་ལ་མ་ངེས་པའི་བློ་ལབ་རེད། གསལ་བར་སྣང་ཟེར་ལབ་ཡོང་དུས་དེའི་སྐབས་སུ་ལ་ཡིད་དཔྱོད་བུད་འགྲོ་གི་ཡོད་རེད། གསལ་བར་སྣང་ཟེར་ལབ་ཡོང་དུས་ཡིད་དཔྱོད་བུད་འགྲོ་གི་ཡོད་རེད། ཡིད་དཔྱོད་དེ་གིས་གསལ་བར་སྣང་ཐུབ་པ་རེད། ཡིད་དཔྱོད་ཀྱིས་གསལ་བར་སྣང་ཐུབ་པ་རེད། རེད་བ། རང་ཡུལ་གསལ་བར་སྣང་ཟེར་ལབ་ཡོང་དུས་ཡིད་དཔྱོད་བུད་འགྲོ་གི་ཡོད་རེད། རེད་བ། ད་དེ་ཅི། ད་དེའི་འོག་དེ་ནས་ལས། སྣང་ལ་མ་ངེས་པའི་བློ་ཡི་མཚན་ཉིད་ད་དེའི་གོ་བ་འདྲ་བོ་དེ་རག་སོང་། མཚན་ཉིད་ནི་ད་ཨེག་ཛམ་པལ་འདྲ་བོ་ཅིག་བཞག་པ་ཡིན་ན་རེད་བ། མཚན་ཉིད་དེ། མིག་ཤེས་ཀྱིས་གཟུགས་ཡིད་འོང་མཐོང་བ་ལ། ལྷག་པར་ཆགས་པའི་གནས་སྐབས་ཀྱི་སྒྲ་འཛིན་ཉན་ཤེས་ལྟ་བུ། ཁྱོད་རང་གཉིས་ཀྱིས་ལོག་དེ་དེ་ག་ལབ་ཟེར། སོ་སོ་གོ་བ་རག་ཚུལ་གྱི་ལོག་དེ་ཨེག་ཛམ་པལ་དེ་བཞག་འོང་དུས་ག་ལབ་ཟེར་ཏེ། འདི་འདྲའི་ལབ་འདུག་གཟུགས་སྙིང་རྗེ་པོ་ཅིག་ཡིད་ལ་འོང་བ་ཅིག་མཐོང་ཡ་ཡོད་ས་རེད། ཡིན་ནའི་ཨ་ད་སོ་སོ་གི་ཆགས་བསྡད་ས་དེའི་གནས་སྐབས་ཀྱི་དེ་སྒྲ་དང་འཛིན་སྒྲ་འཛིན་གྱི་ཨ་མཆོག་ཤེས་པ་ལ་ཅིག་བཤད་བསྡད་ས་རེད། དེ་རེད་དོ། དེ་རེད། དེ་ཁྱོད་རང་ད་ཡ་དེ་ག་རང་རེད། དཔེར་ན་མིག་གཟུགས་ཡིད་དུ་འོང་བ་ལ་ལྷག་པར་ཆགས་པས་ལབ་རོ། མིག་ཤེས་དེ་ཨ་ནི་གཟུགས་སྙིང་རྗེ་པོ་ཅིག་མཐོང་བསྡད་པའི་སྐབས་སུ་ལ་ཆགས་པ་ཟེར་ལབ་རོ། ཨ་ཊེཆ་ཨ་ཊེཆ་པའི་ལ་ཆགས་བསྡད་པའི་ཌི་ཛའི་ཡར་ཀ་དཔེ་གཟུགས་སྙིང་རྗེ་པོ་ཞེ་པོ་ཅིག་མཐོང་བསྡད་པ་ཡིན་ན་ཕར་ཕྱོགས་དེ་ལ་ཅ་ལག་ཡིན་ན་རེད། མི་ཡིན་ན་རེད། ག་རེ་ཡིན་ན་སྙིང་རྗེ་པོ་ཅིག་མཐོང་བསྡད་དེ་ལ་དཔེ་སེམས་ཤུགས་ཆེན་པོ་ཞེ་པོ་ཅིག་བསྟེན་བསྡད་ཀྱི་རོ། ཁོ་ག་རེ་ཟེར་ན་མིག་ཤེས་ཀྱིས་གཟུགས་སྙིང་རྗེ་པོ་ཞེ་པོ་ཅིག་མཐོང་བསྡད་ཡོད་རོ། ཨ་ནི་མི་གཅིག་གིས་གཟུགས་ལ་ཅིག་ཅིག་ཅིག་ལབ་ན་ཨ་མཆོག་དེ་ཁྱོན་ནས་གོ་མ་རེད། དེ་སྣང་ལ་མ་ངེས་བློ་ཆགས་འགྲོ་གི་རེད་ཟེར་ལབ། ད་གསལ་ལ་མ་གསལ་ཞིག་གོ་བསྡད་པ་འདྲ་ཞིག་རེད་བ། སྒྲ་ཞིག་ཁུ་བྱུག་ལབ་བསྡད་ ད་ཁོ་ད་ག་ཅིག་སྣང་རེད་མ་གཏོགས་པ་ལ་དངོས་གནས་ག་ལབ་ཅིག་གོ་མ་རེད་ཟེར་ལབ། ནུས་པ་ཡོད་མ་རེད་ལབ། མིག་དེ་གཟུགས་ཡིད་དུ་འོང་བ་ཅིག་ལ་ཆགས་ཚར་ཡོད་རེད། དེ་ཆགས་ཚར་དུས་སྒྲ་དེ་གིས་ཅིག་ལབ་ན་མ་ལབ་ན་ཁོ་ཡིས་གོ་ཡོད་མ་རེད། ངེས་ཐུབ་མ་རེད། མིག་གཟུགས་ཡིད་དུ་འོང་བ་ཟེར་ལབ་འོང་དུས་ཡིད་དུ་འོང་བ་ཟེར་དུས་ཨ་ཊེག་ཊིབ་ཟེར་ཡ་ཅིག་མེད་དེ་མ་རེད། ཕི་ལ་ཅིག་སེམས་ཤོར་འགྲོ་ཡ་ཅ་ལག་ཅིག་ཡོད་རེད། དེ་འདྲའི་ཅིག་ལ་ཡིད་དུ་འོང་བ་མཐོང་བ་ན་ཟེར་བ། ལྷག་པར་ཆགས་པ་ཟེར་ལབ་འོང་དུས་ཞེ་པོ་ཅིག་སེམས་དེ་ལ་ཆགས་ཅིག་རོ། ཨ་ནི་གནས་སྐབས་དེའི་གནས་སྐབས་དེ་ན་ལ་སྒྲ་འཛིན་ཉན་ཤེས་ལྟ་བུ། ཨ་ནི་སྒྲ་འཛིན་མཁན་གྱི་ཉན་ཤེས་ཅིག་ཡོད་རོ། འོ་དེ་སྒྲ་ངེས་མ་རེད། ད་ཁོ་སྣང་རེད་མ་གཏོགས་སྒྲ་ངེས་མ་རེད། དེ་སྐབས་དེ་སྒྲ་འཛིན་ཉན་ཤེས་ལྟ་བུ། རོ། དབྱེ་ན་ད་དེ་ལ་དབྱེ་བ་ག་འདྲའི་འདྲ་བོ་ཞིག་ཡོད་རེད་ཟེར་བ་ཡིན་ན་ཕར་གྱི། ཁ་ཁ་ཤེས་པ་ཡིན་ན། མིག་ཤེས་སུ་གྱུར་པའི་སྣང་ལ་མ་ངེས་པའི་བློ་ནས། ལུས་ཤེས་སུ་གྱུར་པའི་སྣང་ལ་མ་ངེས་པའི་བློའི་བར་ལྔ་ཡོད། དབང་ཤེས་ལྔ་ལ་སྦྱར་དོ། ད་ག་རེ་ཟེར་ན། མིག་གི་ཤེས་པ་སྣང་ལ་མ་ངེས་པའི་བློ་ཡོད་རེད། ག་དུས་ཡོད་རེད་ཟེར་ན་སྒྲ་སྙན་པོ་ལ་ཆགས་བསྡད་པའི་སྐབས་ཀྱི་མིག་དེ་གཟུགས་ངེས་ཐུབ་མ་རེད། ཉན་ཤེས་ཡོད་རེད། ཨ་ནི་མིག་གཟུགས་སྙིང་རྗེ་བོ་ལ་མཐོང་བསྡད་པའི་སྐབས་སུ་སྒྲ་ངེས་ཐུབ་མ་རེད། དྲི་མ་ཡང་དེ་ག་རང་རེད་ཟེར་གྱི་རོ། ཨ་ནི་སྒྲ་སྙན་པོ་ཅིག་ཕ་གི་ལ་ཚོར་བསྡད་པའི་སྐབས་སུ་དྲི་མ་ཡང་ཚོར་མ་རེད་ཟེར་གྱི་རོ། དྲི་མ་ཚོར་མ། མིག་ཕ་གི་ལ་ལྷག་པར་ཆགས་བསྡད་པའི་སྐབས་སུ་ཁ་ལག་ག་རེ་ཟ་ཡོད་བྲོ་བ་ཚོར་མ་རེད་ཟེར་གྱི་རོ། སེམས་ཕ་གི་ལ་ཤུགས་ཆེན་པོ་ཞེ་པོ་ཅིག་གཏད་ས་ན་ཁ་ལག་དེ་ག་རེ་ཟ་ཡོད་མངར་མོ་ཡིན་སྐྱུར་མོ་ཡིན་བྲོ་བ་དེ་མྱོང་ཐུབ་མ་རེད་ཟེར་གྱི་རོ། ལུས་ཡང་དེ་ག་རང་རེད་ཟེར། མི་ཁ་ཤས་འདི་འདྲའི་ཐུག་པ་ཡིན་ན་ཚོར་མི་ཚོར་བ་བྱེད་ཀྱི་རོ། ཕ་གི་ལ་ཞེ་པོ་ཅིག་ཡེངས་འགྲོ་བ་ཡིན་ན་ཨ་ནི་མི་གི་རེག་བྱ་དེ་ཚོ་ཚོར་མ་རེད་ཟེར། འོ་དེ་འདྲ་ཅིག་ཡོད་རེད་ཟེར་ད། སྣང་ལ་མ་ངེས། ད་གང་ལྟར་ག་ལབ་ཡོད་ཟེར་ན། ཤེས་པ་ཟེར་བ་དེ་འདྲ་ཅིག་ཡོད་རེད་ད་ལབ་རེད། ད་ང་ཚོ་སྐབས་དེ་དུས་ལ་ཤེས་པ་ཡོད་ཟེར་ལབ་ཀྱི་རེད་ལབ་རེད། ག་རེ་ཟེར་ན་ཕ་གི་ལ། སེམས་ཕ་གི་ལ་ཤུགས་ཆེན་པོ་ཅིག་ཆགས་བསྡད་པའི་སྐབས་སུ་ཨ་ནི་ཨམ་ཅོག་ཤེས་པ་ཡོད་རེད་དམ་མ་རེད་ཟེར་བ་ཡིན་ན་ཨམ་ཅོག་ཤེས་པ་ཡོད་རེད་ཟེར་ལབ་ཀྱི་རེད་ཟེར་ལབ་རེད་ང་ཚོ། ཨམ་ཅོག་ཤེས་པ་ཡོད་ན་ནུས་པ་ག་ཚོད་ཡོད་རེད་ཟེར་ན་ནུས་པ་ཡོད་མ་རེད། དེའི་སྐབས་སུ་ཡུལ་ངེས་ཐུབ་མ་རེད། ཕ་གི་ལ་ཞེ་པོ་ཅིག་ཆགས་འགྲོ་དུས་ནུས་པ་ཡོད་མ་རེད་ཟེར་ལབ། ཤེས་པ་དེ་འདྲ་ཅིག་དབྱེ་བ་ཤེས་བསྡད་ཡོད། ད་སྣང་ལ་མ་ངེས་ལ་དེ་འདྲ་ཅིག་ཡོང་རེད་ལབ། སྐབས་དེ་དུས་ལ་ང་ཚོ་སྐབས་དེ་དུས་ལས་ཀ་དེ་འདྲ་བྱེད་པའི་སྐབས་ལ་ཤེས་པ་དེ་འདྲ་ཅིག་ཡོང་། དེའི་མིང་ལ་དེ་བཏགས་རེད། སྐབས་དེ་དུས་ལ་འདི་འདྲ་ཅིག་ཡོང་། དེ་ལ་མིང་དེ་བཏགས་ཀྱི་རེད་ཟེར་ལབ་བསྡད་ཡོད་དེ་ལ། རོ། ཨ་ནི་དོགས་པ་འདྲ་བོ་དེ་དེ་བ་འདུག་ན། དྲི་བ་ཡོད་ན། སྣང་ལ་མ་ངེས་པའི་བློ་ལ་དོགས་པ་མི་འདུག་ཧ་གོ་སོང་ན། བློ་ཆ་རོགས་ཆ་རོགས་ཅིག་ཡིན་ལ། སྣང་ལ་མ་ངེས་པའི་བློ་ཆ་རོགས་ཆ་རོགས་ཅིག་ཡིན། ད་སྣང་ལ་མ་ངེས་པའི་བློ་ངེས་སོང་ན་རེད་བ། ད་ང་ཚོ་ཡིད་དཔྱོད་ཟེར་བ་དེ་འདྲ་ཅིག་ཡོད་རེད་ཟེར་བ། སོ་སོ་གི་ཅིག་ཚུགས་ཚུགས་བྱས་དེ་ག་དེ་འདྲ་ཅིག་ཡོད་རེད། དེའི་མིང་ལ་ཡིད་དཔྱོད་ལབ་དགོས་རེད་ཟེར། བསམ་བློ་གཏོང་ན་ཁོ་འདི་ཡིན་ས་རེད་བསམ་དེ་ཆོག་ཅིག་དེ་འདྲའི་གི་བློ་ཅིག་བྱུང་སོང་ན་དེ་ལ་ཡིད་དཔྱོད་ལབ་དགོས་རེད། དཔེར་ན་ཧ་མ་གོ་བ་ཁོ་འདི་འདྲ་ཅིག་ཡིན་ས་རེད་བསམ་དེ་ཆོག་ཅིག་མཚམས་མཚམས་ལ་རྒྱུ་མཚན་གང་ཡོད་ཆོག་ཡོད། མཚམས་མཚམས་ལ་རྒྱུ་མཚན་གང་མེད་ཆོག་ད་ག་བསམ་བློ་འཁོར་དེ་རེད། གང་ལྟར་དེ་ལ་ཡིད་དཔྱོད་ལབ་དགོས་རེད། ཡིད་ཀྱི་དཔྱོད་པ་ཟེར་ལབ་འོ་ནི་སོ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 ་བསམ་བློ་གཏོང་བ་ལབ་དགོས་རོ། ཨ་ནི་སྣང་ལ་མ་ངེས་པའི་བློ་ཟེར་བ་དེ་དཔེར་ན་མིག་ཞེ་པོ་ཅིག་ཕ་གི་ལ་གཟུགས་སྙིང་རྗེ་བོ་མཐོང་བསྡད་པའི་སྐབས་སུ་སྒྲ་དང་དེ་ནི་ག་གེ་ཅིག་མ་ཐུག་པའི་སྐབས་ཅིག་ཡོད་རེད། ཨམ་ཅོག་ཤེས་པ་ཡུལ་དུ་ཡོད་རེད། དེ་ཚོ་ལ་སྣང་ལ་མ་ངེས་པའི་བློ་ལབ་དགོས་རེད། རེད་བ། ད་ཐེ་ཚོམ་ཟེར་བ་དེ་རེད་རོ། ང་ཚོ་ནམ་རྒྱུན་ཐེ་ཚོམ་ཐེ་ཚོམ་ཟེར་བ་དེ། རང་ཡུལ་ལ་རང་སྟོབས་ཀྱིས་བློ་ཚད་གཉིས་པ་ཞེས་པའི་གི་ཆ་ནས་བཞག་པའི་གི་རྩ་ཉོན་ཟེར་ལབ་ད། རང་ཡུལ་ཟེར་བ་དེ་གང་ག་ལ་བཞག་གི་རེད་རོ། སོ་སོ་གར་དུ་ག་ཡིན་ན་རང་གི་ཡུལ་རེ་རེ་ཡོད་དགོས་རེད། ཤེས་པ་ཡིན་ན་རང་ཡུལ་རེ་རེ་བཞག་དགོས་རེད་རོ། རང་ཡུལ་ལ། ད་རང་ཡུལ་ལ་རང་སྟོབས་ཀྱིས་ཟེར་ལབ་འོང་དུས་ཐེ་ཚོམ་ཟེར་བ་དེ་སོ་སོ་རང་གི་ཐེ་ཚོམ་ཟ་གི་ཡོད་རེད་མ་གཏོགས་པ་ལ་གཞན་དག་གི་ཨེ་ཕེག་གཞན་དག་གི་ཤུགས་རྐྱེན་སྤྲད་ཆོག་ག་གེ་ཅིག་མ་རེད་ད་ཟེར། སོ་སོ་རང་གི་དོགས་པ་ཟ་གི་ཡོད་ད་ཟེར། ཐེ་ཚོམ་ཟེར་བ་དེ་ཨེ་འདྲས་ཅིག་བཞག་རོགས། ང་ཚོ་ཐེ་ཚོམ་གྱི་རོགས་པ་ལ་གཙོ་སེམས་ཟེར་བ་ཅིག་ཡོད་རེད། གཙོ་བོ་སེམས། ང་ཚོ་སེམས་དང་སེམས་བྱུང་གཉིས་ཟེར་བ་ཅིག་བཤད་ཡོད། སེམས་དང་སེམས་བྱུང་གཉིས། ཐེ་ཚོམ་གྱི་རོགས་པ་གཙོ་སེམས་ཟེར་བ་དེ་ཐེ་ཚོམ་མ་རེད་ཟེར་ལབ། ག་རེ་བྱས་ཟེར་ན། ཁོ་རང་སྟོབས་ཀྱིས་དོགས་པ་ཟ་གི་ཡོད་མ་རེད། དོགས་པ་སུས་ཟ་གི་ཡོད་རེད་ཟེར་ན་ཐེ་ཚོམ་གྱིས་ཁོ་ལ་ཤུགས་རྐྱེན་སྤྲད་བཞག་ཡོད་རེད། ཁོ་རང་གི་རོགས་པ་སེམས་བྱུང་ག་ཚད་ཡོད་ན་ཆ་ཚང་ཐེ་ཚོམ་གྱིས་ཕ་གི་ལ་མཉམ་དུ་བྲིས་བཞག་ཡོད་རེད། ཐེ་ཚོམ་གྱིས། རང་སྟོབས་ཟེར་བ་དེ་རེད། སོ་སོ་རང་གི་དོགས་པ་ཟ་གི་ཡོད་རེད་མ་གཏོགས་གཞན་དག་ཤུགས་རྐྱེན་སྤྲད་ཆོག་མ་རེད། ད་ཐེ་ཚོམ་ཟེར་བ་དེ་གཞན་དག་གཅིག་གཅིག་གིས་ཤུགས་རྐྱེན་སྤྲད་སོང་ཆོག་རེད་འདུག་ན་ཐེ་ཚོམ་ལ་མ་རེད། ཁོ་རང་དང་རོགས་པ་ཨ་ནི་ཀྱི་ཐེ་ཚོམ་གྱི་རོགས་པ་དེ་ལ་ཡུལ་ངེས་ལྔ་ཟེར་ཡ་ཅིག་ངོ་བོ་ཡོད་ང་ཚོ། མ་རེད། ཀུན་འགྲོ་ལྔ་ཟེར་ཡ་ཅིག་ཡོད། ཀུན་འགྲོ་ལྔ་ཟེར་བ་དེ་ལ་ཨ་ནི་སེམས་པ་འདུ་ཤེས་ཡིད་ལ་བྱེད་པ་རིག་པ་ཟེར་ཡ་ལྔ་ཞིག་ཡོད། འོ་དེ་ཚོ་རེད། དེ་ཚོ་ཐེ་ཚོམ་ཤུགས་ཆེན་པོ་ཅིག་སླེབས་འོང་དུས་ཁོ་ཚོ་གང་ག་ཐེ་ཚོམ་གཅིག་པ་ཟ་འགྲོ་རེད་ཟེར་གང་ག་ཡིན་ན་ཡང་ཐེ་ཚོམ་གྱིས་ཁོ་ཚོ་ལ་ཤུགས་རྐྱེན་སྤྲད་ཡོད་རེད་མ་གཏོགས་པ་ལ་ཁོ་རང་ཚོ་རང་གིས་དོགས་པ་ཟ་ཡོད་མ་རེད། དེ་ཚོ་ལ་ཐེ་ཚོམ་ལབ་མ་རེད་ཟེར་ཁོ་རང་། རེད་བ། དེ་གཅིག་ད་རང་སྟོབས་ཀྱིས་བློ་ཚད་ཟེར་ལབ་འོང་དུས་བློ་ཚད་ཟེར་བ་དེ་རོ། བློ་རྩེ་གཉིས་ཟེར་ཡ་ཅིག་ཡོད། ང་ཚོ་བློ་རྩེ་གཉིས་ས་མཐའ་མི་འཁྲུག་ཟེར་ཡ་དཔེ་ཅིག་ཡོད། དཔེར་ན་འདི་ཡིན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 ་ན་བསམ་སྟེ་རྩེ་གཉིས་ཟེར་བ་དེ་དེ་རོ། རྩེ་གཉིས་ཟེར་བ་དེ་གཅིག་གཅིག་ཡིན་ན་གཅིག་ཡིན་ན་བསམ་སྟེ་ཡ་དེ། བློ་རྩེ་གཉིས་པ་ཞེས་པའི་གི་ཆ་ནས། འདི་ཡིན་ན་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 བསམ་སྟེ་གི་སོ་སོ་རང་གི་སྟོབས་ཀྱིས་ཨ་ནི་དེ་འདྲས་བྱས་བསྡད་པའི་གི་བློ་ཅིག་ཡོད་རེད། འདི་ལ་རྩ་ཉོན་ལབ་རེད་རོ། རྩ་ཉོན་ཟེར་བ་དེ་ཨ་ནི་འདི་ཡོད། འདོད་ཆགས་ཞེ་སྡང་ཨ་ནི་མ་རིག་པ་ཐེ་ཚོམ། འོ་འདི་ཚོ་ལ་རྩ་ཉོན་ཟེར་རོ། རྩ་བའི་ཉོན་མོངས་པ་ལྔ་ཟེར་མ་ཚད་རྩ་ཉོན་དྲུག་དང་ཉེ་ཉོན་20་ཟེར་ཡ་ཁ་ཚོགས་སོང་ཡིན་པ། འོ་འདིའི་ཁོངས་གཏོགས་རེད་ཟེར་ལབ་པ་རེད། ཁོ་ཉོན་མོངས་རེད་ལབ་པ་རེད། ཐེ་ཚོམ་ཟེར་བ་ད་གང་ག་ཉོན་མོངས་ཁོངས་ལ་གཏོང་གི་རེད་ཟེར་ལབ་པ་རེད། ཐེ་ཚོམ་ཟེར་བ་དེ། རྩ་ཉོན་ཟེར་ལབ། ད་ཐེ་ཚོམ་གྱི་མཚན་ཉིད། མཚན་ཉིད་ནི་ཟེར་བ། ད་སྟབས་བདེ་བོ་འདུག་སྒྲ་རྟག་ག་མི་རྟག་ག་སྙམ་པའི་ཐེ་ཚོམ་ལྟ་བུ། ཐེ་ཚོམ་ཟེར་བ་དེ་འདྲ་ཅིག་རེད་བ་ད། ཁོ་སྒྲ་དེ་རྟག་པ་ཡིན་ན་མི་རྟག་པ་ཡིན་ན་བསམ་བསྡད་ཀྱི་རེད་བ། དབྱེ་ན། དབྱེ་བ་ཡོད་རེད་ད་ཁོ། དབྱེ་བ་ཤེས་འོང་དུས། དོན་འགྱུར་གྱི་ཐེ་ཚོམ། དོན་མི་འགྱུར་གྱི་ཐེ་ཚོམ། ཆ་མཉམ་པའི་གི་ཐེ་ཚོམ་དང་གསུམ་ཡོད། ད་དེ་ཡོང་གི་རེད། ང་ཚོ་སྒྲ་རྟག་ག་མི་རྟག་ག་ཕལ་ཆེར་མི་རྟག་ཡིན་ས་རེད་བསམ་དུས་ཤུགས་ཏོག་ཙམ་མི་རྟག་པ་ལ་ཤུགས་ཆེ་འགྲོ་གི་ཡོད་རེད་ཁོ་དེ་དུས། རེད་བ། སྒྲ་རྟག་ག་མི་རྟག་ག་ཕལ་ཆེར་རྟག་པ་ཡིན་ས་རེད་བསམ་དུས་ཨ་ནི་རྟག་པ་ལ་ཤུགས་ཆེ་འགྲོ་གི་ཡོད་རེད་ཁོ། ཆ་མཉམ་པ་གཅིག་པ་གཅིག་རྐྱང་ད་སྒྲ་རྟག་པ་མི་རྟག་པ་གི་རྟག་པ་ཡིན་ན་མི་རྟག་པ་ཡིན་དུས་བརྒྱ་ཆ་གཅིག་པ་གཅིག་རྐྱང་50་50་ཆགས་བསྡད་ཀྱོག་ཅིག་ཡོད་རེད་ཟེར་ལབ་པ་ཐེ་ཚོམ་རེད་བ། བརྒྱ་ཆ་60་70་མི་རྟག་པ་ཡིན་ས་རེད་སྙམ་དེ་གའི་དོགས་པ་ཡོང་ས་དེ་གའི་དེ་འདྲ་ཅིག་ཡོད་རེད། ཡང་60་70་ཅིག་རྟག་པ་ཡིན་ས་རེད་བསམ་དེ་གའི་ཐེ་ཚོམ་ཟ་དེ་གའི་དེ་འདྲ་ཅིག་ཡོད་རེད། བརྒྱ་ཆ་སྐོར་ཡོང་དུས་ཁོ་རང་དེ་འདྲ་ཅིག་ཡོད་རེད། དོན་འགྱུར་ཟེར་ལབ་ཡོང་དུས། ཨ་ནི། སྒྲ་ད་དང་པོ་དེ་ལ་དེ་ལབ་འདུག་ངེད་ཚོ་འདི་གི་མ་ཀློག་ཤེས་ན། སྒྲ་རྟག་ག་མི་རྟག་ག་ཕལ་ཆེར་མི་རྟག་ལས་ཆེ་སྙམ་པའི་ཐེ་ཚོམ་དང་། ཕལ་ཆེར་མི་རྟག་པ་ཡིན་ས་རེད་ཟེར། མི་རྟག་ལས་ཆེ་ཟེར་ཡ་ཅིག་ང་ཚོ་འདི་བོད་སྐད་ནང་ལ་རང་རྒྱག་རེད་རོ། འདི་སྐད་ཀྱི་ཀྱི་ཡི་ལས་ཆེ་གཉིས་གཉིས་མི་ལས་ཆེ་ཟེར་ཡ་འདྲ་བོ་ལབ་རེད། གཉིས་པ་ནི་སྒྲ་རྟག་ག་མི་རྟག་ཕལ་ཆེར་རྟག་ལས་ཆེ་སྙམ་པ་ལྟ་བུ་ཟེར་བ། ཨ་ནི་གསུམ་པ་ནི་རྟག་ག་མི་རྟག་ག་ཞི་འདྲ་ཞེས་སྙམ་པའི་གི་ཐེ་ཚོམ་ལྟ་བུ། ད་ཁོ་ཤུགས་ཆེ་ཆུང་གཅིག་པ་གཅིག་རྐྱང་སླེབས་ཏེ། དོན་འགྱུར་མི་འགྱུར་ཟེར་བ་དེ། བསམ་བློ་ག་བ་ལ་གཏོང་གི་རེད་ཟེར་ན། དོན་དེ་ལ་འགྱུར་ཟེར་ལབ་ཡོང་དུས། དོན་དེ་སྒྲ་དེ་མི་རྟག་པ་རེད་བ། དོན་དག་ལ་སྒྲ་མི་རྟག་པ་རེད་བ། དེ་ལ་ཤུགས་ཆེ་འདུག་ན་དོན་འགྱུར་ཟེར་ལབ་གི་རེད། དོན་དེ་ལ་འགྱུར་དུ་ཡོད་རེད། དོན་དེ་ལ་སླེབས་དུ་ཡོད་རེད། དོན་དག་དེ་ལ་སླེབས་དུ་ཡོད་རེད། དོན་འགྱུར་གི་མི་འདུག་ན་སྒྲ་རྟག་པ་ལ་ཤུགས་ཆེ་འགྲོ་གི་རེད། དོན་དག་ལ་ཚུར་སླེབས་ཡོད་མ་རེད། དོན་མི་འགྱུར་བར་ཆགས་དུ་ཡོད་རེད། དོན་དག་དེ་ལ་ཚུར་སླེབས་ཐུབ་ཡོད་མ་རེད། ཆ་མཉམ་པ་ཟེར་དུས་སྒྲ་རྟག་པ་མི་རྟག་ག་གཅིག་པ་གཅིག་རྐྱང་བསམ་དེ་ག་བསམ་བློ་གཏོང་དེ་ག་འོ་དེ་ལ་ཐེ་ཚོམ་ལབ་རེད། ད་ངེད་ཚོ་ད་དོན་དག་རྡོག་རྡོག་འདི་སྐབས་ཐོག་ལ་ག་ལབ་ཡོད་རེད་ཟེར་བ་ཡིན་ན། གང་ལྟར་ངེད་ཚོ་བྱ་བ་ག་དང་ག་ཡིན་ན། འདི་ཡིན་ན་མིན་འདི་མིན་ན་འདི་ཕལ་ཆེར་ཡིན་ས་རེད། འདི་ཕལ་ཆེར་ཡིན་ས་མ་རེད་བསམ་པའི་གི་སྐབས་ཅིག་ཡོང་གི་རེད། སྐབས་དེ་དུས་བློ་དེ་ལ་ཐེ་ཚོམ་ལབ་གི་རེད། དེའི་བློ་དེ་ལ་ཐེ་ཚོམ་ལབ་དགོས་རེད་ཟེར་ལབ། ད་ངོ་སྤྲོད་བྱེད་དགོས། བློ་དེ་འདྲས་དེ་འདྲས་ཡོང་རེད། དེའི་མིང་ལ་བློ་དེ་ལབ་གི་རེད། དེའི་མིང་ལ་བློ་དེ་ལབ་གི་རེད་ལབ་པ་རེད། འདི་ཚོ་གང་ག་བྱེད་ལས་སྟེང་ནས་ཨེག་ཊི་བི་ཊིས་ལབ་གི་མ་རེད། དེ་འདྲས་ཀྱི་སྟེང་ནས་དབྱེ་བ་ཕྱེ་ཡོང་གི་ཡོད་རེད། གང་ག་དེ་ལ། ད་གིན་ཡིད་དཔྱོད་ཟེར་བ་དེ་ཕལ་ཆེར་དེ་ཡིན་ས་རེད་ཟེར་བསམ་བློ་གཏོང་དེ་དུས་ཡིད་དཔྱོད་ཟེར་ལབ་གི་རེད་ལབ་སོང་། ཨ་ནི་ཡུལ་མིག་ལྟ་བུ་ག་རེ་ཡིན་ན་ཅིག་ཤུགས་ཆེན་པོ་ཅིག་མཐོང་བསྡད་པའི་སྐབས་སུ་སྒྲ་ཅིག་གོ་བ་ཡིན་ན་མ་ངེས་ན་ཡང་སྣང་བསྡད་མཁན་སོ་དེ་ལ་སྣང་ལ་མ་ངེས་པའི་བློ་ལབ་གི་རེད་ལབ་སོང་། ད་མི་འཇིག་རྟེན་ནང་ལ་དེ་ཡིན་ན་མིན་ན་ད་དེ་ག་རེ་ཡིན་ན་བསམ་བསྡད་མཁན་བསམ་བློ་ཅིག་ཡོང་ཆོག་རེད། དེའི་མིང་ལ་ཐེ་ཚོམ་ལབ་གི་རེད་ལབ། ངོ་སྤྲོད་བྱེད་པ་ད་འདི་ཚོ་རེ་རེ་རེད། མ་ད་ཡ་ལ། ད་ཡིད་ལ་དཔྱོད་པ་ལ་ད་ང་ཚོ་འདི་ལ་རོ། སེམས་པའི་གི་སེམས་ནི་འདི་ཡིན་ན་མིན་ན་ལ་ད་དཔེར་ན་སེམས་པའི་གི་འདི་ག་ལ་ང་ཚོ་སྒྲ་འདི་སྒྲ་མི་རྟག་པ་རེད་མ་རེད་བསམ་ཡས་ཅིག་རོ། འོ་འདི་རེད་མ་རེད་བསམ་ཡས་འདི་ཐེ་ཚོམ་ནང་ལ་བྱས། སྒྲ་འདི་མི་རྟག་པ་རེད་བསམ་ཡས་འདི་ཡིད་ལ་དཔྱོད་པ་ཆགས་འགྲོ་གི་རེད། ཨ་རེད། ལ་དྲི་བ་སེམས་པ་ལ་དྲི་བ་ཡོད་དུས་ཙམ་པ་ལ་ཐེ་ཚོམ་བྱས། དྲི་བ་མེད་ནས་ནི་ཐག་ཆོད་པོ་ཞིག་ལབ་འདུག་ན་ཡིད་ལ་དཔྱོད་པ། ཐར་ཐར་ཡིད་ལ་དཔྱོད་པ་ལབ་མ་རེད་ད་ཡིད་དཔྱོད་ལབ་གི་རེད། ཡིད་དཔྱོད། ལབ་ཡ་ཡོད་མ་རེད་ད། ལགས་སོ། ཡིད་དཔྱོད་བྱས་ནི་ཨ་ད་དེ་ཐེ་ཚོམ་ལ་རང་སྟོབས་ཀྱི་བློ་རྩེ་གཉིས་ལ་བྱ་ར། ད་འདི་ངེད་ལ་རྒན་ལགས་ཀྱིས་འདི་མཉམ་དུ་སེམས་བྱུང་གི་སེམས་དང་སེམས་བྱུང་སྐོར་ལ་གཅིག་བཤད་སོང་བསམས། ང་དེ་ལ་ཏོག་ཙམ་འཁྲུགས། གཙོ་སེམས། སྤྱིར་བཏང་གི་ང་ཚོ་གཙོ་སེམས་བྱས་ནི་སེམས་བྱུང་51ཡོད་རེད་བ། ད་རང་སྟོབས་ལབ་ན་སོ་སོའི་གི་བསམ་ནི་མ་གཞི་གཞན་པ་ཞིག་གི་ཤུགས་རྐྱེན་ག་ལ་མ་རེད་ལབ་ཀྱི་རེད། ད་འདི་ལ་བསམ་བློ་བཏང་དུས་ཙམ་པ་ལ། གཅིག་གི་ཤུགས་རྐྱེན་ཅིག་འཕྲད་ནས་ནི་དོགས་པ་ཟ་དགོས་མ་རེད། འདི་རང་ཨོ་འདི་རེད། འདི་སྐྱེ་ཐོག་གི་རེད་རེད། ཁྱོད་རང་གི་བསམ་བློ་གཏོང་སྟངས་དེ་ག་རེ་ཡིན་ན་ཡུལ་གཞན་དག་ཕྱི་རོལ་འདྲ་བོ་ཅིག་ལ་བལྟས་ན་ཤུགས་རྐྱེན་ལ་བལྟས་ན་དོགས་པ་ཟ་གི་ཡོད་རེད། དོགས་པ་ཟ་གི་ཡོད་རེད། དོགས་པ་ཟ་བའི་སྐབས་སུ་དོགས་པ་ཟ་མཁན་ཁོ་རང་ཚོ་གུ་རུབ་གཅིག་ནང་ལ་ཤེས་པ་ལྔ་ཟེར་ཡོད་རེད་ཟེར་ལབ་པ་རེད། ཚོར་བ། སེམས་པ། ཡིད་ལ་བྱེད་པ། རིག་པ་ཟེར་ཡག་འདྲ་བོ་དང་གཙོ་སེམས་ཟེར་ཡག་ཁོ་རང་ཚོ་གུ་རུབ་གཅིག་ཡོད་རེད། གང་ག་དེ་ལ་གཅིག་པ་གཅིག་རྐྱང་ལྟ་བསྡད་མཁན་ཅིག་འདི་ཚོའི་ནང་ལ་ད་ཐེ་ཚོམ་ཁོ་རང་གི་ཤུགས་སྤྲད་ནས་གཞན་དག་དེ་ཚོ་གང་ག་དེ་ལ་དེའི་འོག་ལ་འགྲོ་བཞག་ཡོད་རེད་ཟེར་ལབ་པ་རེད། རང་སྟོབས་ཟེར་བ་དེ་ལ་གོ་དགོས་རེད། གཞན་མ་གཏོགས་པ་ལ་ཡུལ་གཞན་དག་ཅིག་ལ་ཅིག་བརྟེན་ནས་དོགས་པ་ཟ་གི་ཡོད་རེད། ག་རེ་ཡིན་ན་ཅིག་གིས་ཤུགས་རྐྱེན་སྤྲད་ནས་ཁོ་ག་རེ་ཡིན་ན་ཅིག་བསམ་བློ་གཏོང་། འདི་མི་རྟག་པ་ཡིན་ས་རེད། ད་ཁ་སང་མི་གཅིག་མི་རྟག་པ་ལབ་སོང་། འདི་འདྲ་ཅིག་བྱེད་དུས་འདི་དེ་ཅིག་ཅིག་བསམ་བློ་གཏོང་ནས་ཁོ་རང་མི་རྟག་པ་བསམ་བློ་གཏོང་ཡོད་རེད། དོགས་པ་ཟ་དུས། འདིའི་བསམ་བློ་དེ་སྐད་ཆ་དེ་བཤད་ཡོད་མ་རེད། རང་སྟོབས་དང་གཞན་སྟོབས་ཟེར་ན་ཁོ་རང་ཚོ་ནང་ལོགས་ལ་སྐད་ཆ་བཤད་བསྡད་ཡོད། ཁོ་རང་ཚོ་ནང་ལོགས་ཤེས་པ་ཁོ་རང་ཚོ། ནང་ལོགས་ལ་ན་ག་རེ་འོ་འདི་ག་རེ་ག་འདྲས་ལབ་ག་འདྲས་རེད་ལབ། དཔེར་ན་འདི་འདྲ་ཅིག་རོ། ཤེས་པ་ཟེར་བ་ལས་འོང་དུས། གཙོ་སེམས་ཟེར་བ་ཤེས་པ་ཟེར་བ་ཤེས་པ་ག་རེ་དང་ག་རེ་ཡིན་མ་གཏོགས་གཙོ་སེམས་ཟེར་བ་གཅིག་སླེབས་རེད་ཟེར་ལབ་རོ། གཙོ་བོ་སེམས་གཅིག་སླེབས་རོ། དེའི་འཁོར་དེ་ལ་སེམས་བྱུང་ལྔ་ཡོད་རེད་ཟེར་ལབ་རོ། ཚོར་བ། སེམས་པ། ཡིད་ལ་བྱེད་པ། རིག་པ་ཟེར་བ་དེ་ལྔ་སླེབས་རེད་ཟེར་ལབ་རོ། ལྔ་སླེབས་ཀྱི་རེད། ཡུལ། ད་ནི་ཀུན་འགྲོ་ལྔ་ཟེར་དུས། གཙོ་སེམས་ཐམས་ཅད་ཀུན་ཏུ་འགྲོ་བའི་གི་ཀུན་འགྲོ་ལྔ་ཟེར་ལབ་རེད། ཨ་ནི་ཚོར་བ་མེད་ན་བདེ་སྡུག་མྱོང་བ་ཡོད་མ་རེད་ཟེར་ལབ་རེད། རོ། ཨ་ནི་འདུ་ཤེས་མེད་ན་ཡུལ་ལ་ཐ་སྙད་འདོགས་པ་ཡོད་མ་རེད་ཟེར་ལབ། ད་ཁོ་རང་ཚོ་ལས་ཀ་རེ་རེ་བགོ་བཤའ་རྒྱག་ཡོང་གི་རོ། ཁོ་རང་ཚོ་འོ་འདི་འདྲས་ཀྱི་ཤེས་པ་བྱེད་འོང་དུས་ཁོ་རང་ཚོ་ལྔ་ཡོད་རེད། དེ་ལྔའི་ནང་ལོགས་ལ་ད་ཤུགས་ཆེ་ཤོས་དེ་ཐེ་ཚོམ་ཆགས་རེད་ཟེར་ལབ་རོ། སྐབས་དེ་དུས། ལགས་ལགས་ལགས། ཁོ་རང་ཁུ་གི་ཐེ་ཚོམ་གྱིས་ཁོ་རང་རོགས་པ་གང་ག་དེ་ལ་དབང་སྒྱུར་བྱེད་འགྲོ་གི་ཡོད་རེད། ཁོང་ཚོ་ཚོ་དབང་སྒྱུར་བྱེད་ཀྱི་ཡོད་མ་རེད། ཐེ་ཚོམ་ཟེར་བ་དེ། ལགས་ལགས་ལགས། ཐེ་ཚོམ་གྱི་བློ་ཁོ་རང་རང་གིས་ཨ་ནི་ཐེ་ཚོམ་གྱི་ལས་ཀ་དེ་བྱེད་ཀྱི་ཡོད་རེད་ཟེར་བ་རེད། འོ་རེད། བློ་གཞན་དག་དེ་ཚོ་ཐེ་ཚོམ་དང་གཅིག་པ་གཅིག་རྐྱང་བསམ་བློ་གཏོང་ཡོད་རེད། བསམ་བློ་གཏོང་ཡ་གཅིག་པ་གཅིག་རྐྱང་ཐེ་ཚོམ་ཟ་གི་ཡོད་རེད། ཡིན་ན་ཡང་སུས་གི་དེ་གཏོང་གི་བསམ་བློ་གཏོང་དགོས་པ་ཆགས་རེད་ཟེར་ན་ཐེ་ཚོམ་ཟ་རེད། དེ་ཚོ་ག་ག་ཁོ་རང་གི་རང་གིས་ཟ་རེད། རང་སྟོབས་ཟེར་དུས་དེ་རེད། གཞན་དག་དེ་ཚོ་གཞན་སྟོབས་ཀྱི་ཐེ་ཚོམ་ཟ་རེད་ཟེར། ཐེ་ཚོམ་ཁོ་རང་རང་སྟོབས་ཀྱི་ཐེ་ཚོམ་ཟ་རེད་ཟེར། ཟེར་བ་ཆགས་སོང་། གཞན་དག་དེ་ཚོ་གཞན་སྟོབས་ཀྱི་ཐེ་ཚོམ་ཟ་ཡ་དེ་ག་འདྲ་རེད་ཟེར། དེའི་འཁོར་དུ་ཁུ་གི་རོགས་པ་ལ་གཙོ་སེམས་འདུག་བ། ཁུ་རོགས་པ་ལ་ཨ་ནི་སེམས་པ་འདུག་བ། ཁུ་རོགས་པ་ལ་འདུ་ཤེས་འདུག་བ། ཨ་ནི་ཤེས། སེམས་པ་འདུ་ཤེས་ཡིད་ལ་བྱེད་པ་རིག་པ་ཟེར་ཡག་ཅིག་ཁ་ཤས་ཅིག་འདུག་དེ་ཚོ་ཐམས་ཅད་ཐེ་ཚོམ་གྱི་སྟོབས་ཀྱིས་དོགས་པ་ཟ་གི་རེད། ཁོ་ཚོ་ག་ག་གཞན་རང་ལས་གཞན་པ་ཐེ་ཚོམ་བཞག་ཐེ་ཚོམ་སྟོབས་ཀྱིས་ཁོ་ཚོ་དོགས་པ་ཟ་གི་རེད་གང་ག་ཡུལ་གང་ག་ཐེ་ཚོམ་གཅིག་པ་གཅིག་རྐྱང་ཟ་གི་ཡོད་རེད་ཁོ་ཚོ། ད་མི་རྟག་ག་རྟག་ག་མི་རྟག་ག་མི་རྟག་ཆེ། རྟག་ག་མི་རྟག་ག་རྟག་ལས་ཆེ། ཨེ་ཚོ་གང་ག་གཅིག་པ་གཅིག་རྐྱང་བསམ་ཡོད་རེད། ཁོ་རང་ཚོ་གུ་རུབ་དེ་གང་ག་བསམ་བློ་ཐོག་ཐོག་གཅིག་པ་གཅིག་རྐྱང་རེད། ཡིན་ན་ཐེ་ཚོམ་དབང་ཆ་ཆེ་བྱས་ནས་གང་ག་ཐོག་ལ་དབང་སྒྱུར་བྱེད་བཞག་ཡོད་རེད་ཁོ་ཚོ། ཨ་ནི་དགེ་བཤེས་ལགས་ཐེ་ཚོམ་དེ་ཉོན་མོངས་རྩ་ཉོན་ནང་འགྲོ་བ་རེད་གསུངས་པ་རེད། རྩ་ཉོན་ནང་འགྲོ་གི་རེད། ཁོ་ཉོན་མོངས་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཨ་ནི་གཞན་དག་དེ་གའི་དབང་སྒྱུར་རུ་ཆེ་ཤོས་ཡོད་རྒྱུ་རེད། ཨོ། ད་ཉོན་མོངས་རང་ཡིན་པའི་རྒྱུ་མཚན་མ་རེད། ཐེ་ཚོམ་ཟེར་བ་དེ་དེ་འདྲས་ཀྱི་གོ་རེད་ལ། ཁོ་རོགས་པ་དེ་ཚོ་གང་ག་དབང་སྒྱུར་བྱེད་ཐུབ་མཁན་གྱི་གོ་རེད་ལ། ཐེ་ཚོམ་ཟེར་བ་དེ། སྤྱིར་བཏང་རྩ་ཉོན་རེད། དེ་ཡིན་ན་རྩ་ཉོན་ཡིན་པའི་རྒྱུ་མཚན་མ་རེད་ཁོ། ཁོ་རང་ཐེ་ཚོམ་ཡིན་པའི་རྒྱུ་མཚན། ཐེ་ཚོམ་ཟེར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གོ་རེད་ལ། ཁོ་རང་རོགས་པ་གང་ག་དབང་སྒྱུར་བྱེད་ཐུབ་མཁན་གྱི། རེད་བ། ལགས། ད་མཐའ་མ་དེ་རེད་འདུག་ད་ངེད་ཚོ། ད་བློ་རིག་བདུན་ནང་ནས་མཐའ་མ། དགེ་བཤེས་ལགས་འདི་ང་འདི་གཅིག་བཀའ་འདྲི་ཞུ་ཆོག་དགེ་བཤེས་ལགས། དོན་འགྱུར་ཞུས་སོང་ཨ། དོན་འགྱུར་གྱི་ཐེ་ཚོམ་འདི་དང་དོན་མི་འགྱུར་བའི་ཐེ་ཚོམ་ཞུ་འོང་འདི་ང་ཏིས་འཁྲུགས་སོང་ནའང་། དོན་འགྱུར་ཟེར་བ་དེ་དེ་རེད་བ། སྒྲ་དེ། ད་འདི་འདྲ་ཅིག་རེད་བ། ཐེ་ཚོམ་སྐྱེས་ཀྱི་སྒྲ་མི་རྟག་རྟག་ག་མི་རྟག་ཕལ་ཆེར་མི་རྟག་བསམ་པ་སྐྱེས་ཀྱི་རེད་བ། དང་པོ་དེ། གཉིས་པ་དེ་རྟག་ག་མི་རྟག་ཕལ་ཆེར་རྟག་པ་ཡིན་ས་རེད་བསམ་པ་སྐྱེས་རེད་བ། རེད་བ། ཐེ་ཚོམ་དེ་ལ་གཉིས་འདུག་དང་པོ་དེ་ལ་རྟག་པ་ཡིན་ན་མི་རྟག་ག་ཡིན་ན། སྒྲ་དེ་རྟག་པ་ཡིན་ན་མི་རྟག་པ་ཡིན་ན་ཕལ་ཆེར་མི་རྟག་པ་རེད་འདུག་བསམ་པ་དེ་དང་པོ་གཅིག་རེད་བ། གཉིས་པ་དེ་རྟག་ག་མི་རྟག་ག་ཕལ་ཆེར་རྟག་པ་རེད་འདུག་བསམ་པ་དེ་ཨ་ནི་གཉིས་པ་དེ་གཅིག་རེད་བ། རེད་བ། གསུམ་པ་དང་ཆ་མཉམ་པ་ཟེར་ལ། ད་དང་པོ་གཉིས་པ་གཉིས་གཅིག་པུ་ལབ་པ་ཡིན་ན་དང་པོ་དེ་དོན་འགྱུར་རེད་ཟེར་ལབ། དོན་འགྱུར་རེད་ཟེར། ཁྱོད་རང་བསམ་བློ་གཏོང་སྟངས་དེ་དོན་དག་དེ་ཏག་ཏག་སླེབས་ཏེ་ཡོད་རེད་ཟེར་ལབ། ཁྱོད་རང་བསམ་བློ་གཏོང་སྟངས་དེ་ཐེ་ཚོམ་དེ་རེད་དེ། ཁྱོད་རང་གི་བསམ་བློ་གཏོང་སྟངས་དེ་ཏག་ཏག་སླེབས་ཏེ་ཡོད་རེད། ཕལ་ཆེར་མི་རྟག་པ་རེད་བསམ་ནོ། མི་རྟག་པ་རེད་ཟེར་ལབ། ཨོ་ལགས་སོ་ལགས་སོ། ད་འདི་དོན་འགྱུར་ཟེར་དུས་ཙང་དོན་ད་སོ་སོས་བསམ་བཏང་པའི་ཐེ་ཚོམ་གྱི་ད་བློ་འདི་འདི་འདྲ་ཅིག་ཡིན་ས་རེད་བསམ་པའི་བློ་འདི་འཛིན་པ་ཅིག་གི་འདི་སླེབས་བསྡད་དུས་ཙང་འདི་དོན་དག་དངོས་ལ་ཡ་སླེབས་བསྡད་པ་དེ་ལ་ཡ་དོན་འགྱུར་གྱི་ཐེ་ཚོམ་བྱས་པ། རང་རེད་ད། དོན་དག་དེ་རེད། ད་རུང་ད་དེ་དཔེ་འཁྲུག་ཡག་འདྲ་བོ་ཁོ་ཁག་པོ་ཡོད་རེད། ང་སྔོན་མ་བསྡུས་གྲྭ་བཙུགས་བསྡད་པའི་སྐབས་ཡུན་རིང་པོ་ཅིག་ལ་གོ་རག་མ་སོང་སྟེ། ག་འདྲ་འདྲ་ལབ་འདུག་ས་རེད། དོན་འགྱུར་མི་འགྱུར་ཟེར་ལབ་དུས་རེད་ཡ། དེ་ལབ་འདུག་ཁོ་རྟག་ག་མི་རྟག་ག་ཕལ་ཆེར་མི་རྟག་པ་རེད་སྙམ་བསྡད་དུས་དོན་དག་དེ་ཏག་ཏག་རེད་ཟེར། ད་ཁྱོད་རང་བསམ་བློ་གཏོང་དེ་ཡ་དེ་ཁྱོད་རང་ཐེ་ཚོམ་དེ་རེད། དེ་ཡིན་ན་ཁྱོད་རང་ཕལ་ཆེར་མི་རྟག་པ་རེད་བསམ་འདུག་ཕལ་མི་རྟག་པ་རེད་ཟེར་ཡ་དེ་རེད། ལགས་ལགས་ལགས། ཐུགས་རྗེ་གནང་དགེ་བཤེས་ལགས། འདི་གསལ་པོ་ཆགས་སོང་། ད་དེའི་འོག་དེ་ཡིན་ན་ངེད་ཚོ། དོགས་པ་འདུག་ན་ཁྱེད་གཉིས་དྲི་བ་གཏོང་ཡོད་དོ་ཅི་ཡ། ད་ ད་མི་གཉིས་འདུག་དེ་ཁོ་གཉིས་ནི་མཐོང་ཡ་མི་འདུག་སུ་ཡིན་ནམ། ངས་འདུག་སེ་བྱམས་པ་ལགས་དང་ཚིག་ཚོམ་པ་ཡིན་ཙང་བྱམས་པ་ཡིན། ཇེ་ཊི་ལགས་དང་བྱམས་པ་ཡིན་བསམས། རྒྱ་གར་ནས། བྱམས་པ་ནག་པོ་ཆགས་ད་དེ་ཚོ། རྒྱ་གར་ལས། ང་ཡོད་ང་ཡོད་དེ། སྔ་པོ་ཞུ་ཡིན་གྱི་རེད། སེར་སྣ་རེད་ད། སེར་སྣ་ལགས་ལ། ཡ་ད་དེ་ཡིན་ད། ད་བྱམས་པ་དེ་དེ་ཡོད་མ་རེད། ད་སེར་སྣ་སྐོར་ལ་མི་ཉིད་ཨོ། ཞོགས་ཀའི་ཆུ་ཚོད་4་དང་ཕྱེད་ཀ་ཟེར། ད་མོར་གོ་རི་ལ་གྲྭ་ལག་ཡག་པོ་ཁྱོན་ནས་ཡོད་མ་རེད། ངས་ཁ་ཉིན་དེ་ལ་ཨ་ནེ་གི་སླེབས་དོ་དེ་རེད་དེ་ལ། ཉིན་གཉིས་ཀྱི་ལ་ང་། རྒན་ལགས་ཁོང་ཚོས་བཀའ་མོལ་ཉན་གིན་ཉན་གིན་བྱས་ང་དེ་ཇ་ཅིག་བཟོས་ཏེ་ཡ་དེ་ཞུ་ག་ལངས་པ། ཡ་ཡ་ཡ། དེ་གྲྭ་ལག་ཡག་པོ་ཁྱོན་ནས་མི་འདུག་འཐེན་ཐུབ་མི་འདུག་ཁྱོན་ནས། འདི་ཀ་འདི་ལ་དེ་རིང་འདི་ཁ་ཆུ་ལས་ལ་འདི་ཨ་ནེ་དགེ་བཤེས་མ་ཅིག་སླེབས་འདུག་འདི་ལྟ་དགེ་བཤེས་མ་ཁ་ཤས་ཀྱིས་ངེད་ཚོ་འདི་ལ་ལམ་རིམ་འཛིན་གྲྭའི་ནང་ལ་སྐད་ཆ་བཤད་རོགས་ལབ་ཡ། ཨ་ནེ་དགེ་བཤེས་མ་གཉིས་ཡ་ཡི་ལགས་སོ། མོར་གོ་གྲྭ་ལག་ཁྱོན་ནས་མི་འདུག་ཤེས་ཐུབ་མི་འདུག་ཅིག་ཨོ་ཐུགས་ཁག་མེད་ཐུགས་ཁག་མེད། ཞེས་ཁོ་གཉིས་དེ་ང་ཚོ་ལམ་རིམ་འཛིན་གྲྭ་ནང་ལ་བགྲོ་གླེང་བྱས་ནས་ཅིག་བཤད་རོགས་གྱིས་ལབ་ཡིན། ཁོ་གཉིས་ཨ་ནེ་འཆི་བ་མི་རྟག་པའི་སྐོར་ལ་དེའི་སྐོར་ལ་ས་བཅད་བཟོ་ཡོད། དེའི་སྐོར་ལ་ཅིག་བཤད། ཨ་ནེ་སློབ་ཕྲུག་དེ་ཚོ་དྲི་བ་དྲིས་ལན་གཏོང་ཅིག་བྱ་ཡ་ཡིན་ལབ། གྲྭ་ལག་སྐྱོར་ནས་ཁྱོན་ནས་ཡེ་ཤེས་ཐུབ་འདུག་ཨོ་ཡ་ད་དེའི་འོག་དེ་ཡིན་ད། ལོག་ཤེས་ཟེར་བ་དེ་རེད་རེད་བ། ད་ངེད་ཚོ་ཡིན་ནས་མ། ད་ས་བཅད་འདྲ་བོ་མ་འགྲིག་གི་འགྲིག་གི་འདྲ་བོ། ཤེས་གི་ཤེས་གི་བྱས་པ་ཡིན་ན། དང་པོ་མངོན་སུམ་ཚད་མ། གཉིས་པ་རྗེས་དཔག་ཚད་མ་ཟེར། ཚད་མ་དེ་ལ་ད་གཉིས་རེ་གཉིས་རེ་བཤད་ཡོང་དོ། དང་པོ་མངོན་སུམ་ཚད་མ་ཟེར་དུས། རྟོག་པ་མ་ཡིན་པའི་གི་ཚད་མ་ཅིག་ཡོད་རེད། ཨ་ནི་གསལ་པོ་གསལ་ཏིག་ཏིག་ཧ་གོ་མཁན་ཅིག་ཡོད་རེད། དེའི་མིང་ལ་མངོན་སུམ་ཚད་མ་ལབ་གི་རེད་ད། ཨ་ནི་གསལ་ལ་མ་གསལ་གི་ཧ་གོ་མཁན་ཅིག་ཡོད་རེད། དེའི་མིང་ལ་རྗེས་དཔག་ཚད་མ་ལབ་གི་རེད་ད། གཉིས་བྱས་རོ། གཉིས་འགྲོ་ས་སོ་དེ་ནས་མ། བློ་རིག་གི་དུས་ནང་ནས་ཨ་ནི་གཉིས་འགྲོ་བྱས། དེ་ནས་ད་དེ་གསུམ་པ་དེ་ལ། ཁོ་གསར་པ་གསར་པ་ཧ་མ་གོ་མཁན། སྔོན་ལ་ཧ་གོ་ནས་རྗེས་སུ་འཛིན་བསྡད་མཁན་ངེས་བསྡད་མཁན་མི་བརྗེད་མཁན་འཛིན་བསྡད་མཁན་ཅིག་ཡོད་རེད། མི་བརྗེད་མཁན། དེའི་མིང་ལ་བཅད་ཤེས་ལབ་གི་རེད་ད། རེད་བ། བཅད་ཤེས་ལབ་གི་རེད་ད། ད་ཧ་གོ་མཁན་བློ་བཟོ་དེ་ཤེས་སྲིད་པ་རེད། ཧ་གོ་མཁན་བློ་བཟོ་རེད་ད། དེ་ངེས་ན་དེ་གི་འགྲིག་ཡོད་རེད། ཡུལ་ཧ་གོ་མཁན་གི་བློ་ལ་བཟོ་ངེས་པ་རེད། མངོན་སུམ་ཚད་མ། རྗེས་དཔག་ཚད་མ། ཨ་ནི་བཅད་ཤེས་བཟོ་ད། བཅད་ཤེས་བཟོ་དེ་རེད། བཅད་ཤེས་བཟོ། མངོན་སུམ་ཚད་མ་ཟེར་དུས་ཡུལ་པའི་གསར་པ་གསར་པ་ཧ་གོ་བ་གང་ཞིག་ལ་གསལ་ཏིག་ཏིག་ཧ་གོ་མཁན་དེ་ལ་མངོན་སུམ་ཚད་མ་ལབ་གི་རེད། ཡུལ་གསར་པ་གསར་པ་ཧ་གོ་མཁན་ལ་གསལ་ལ་མ་གསལ་དོན་སྤྱི་དང་འབྲེལ་བའི་སྒོ་ནས་ཧ་གོ་མཁན་དེ་ལ་རྗེས་དཔག་ཚད་མ་ལབ་གི་རེད། ད་དེའི་སྐད་ཅིག་གཉིས་པ་ཧ་གོ་ནས་ཁྱོན་ནས་བརྗེད་མ་བཅུག་མཁན་འཛིན་བསྡད་མཁན་དེ་ལ་བཅད་ཤེས་ལབ་གི་རེད། རོ། ཨ་ནི་མངོན་སུམ་བཅད་ཤེས་དང་རྗེས་དཔག་བཅད་ཤེས་ལབ་རེད། ད་ག་རང་ལ་མ་ལབ་དུས་ཁོ་ག་རེ་ཟེར་ན་སྐད་ཅིག་གཉིས་པ་ནི་མ་བརྩི་ཡ་རོ། ད་ག་རང་བཅད་ཤེས་གཉིས། ད་ངེས་པའི་གི་བློ་གཉིས་དེ་ཕར་འགྲོ་ཚར་རེད། ད་མ་ངེས་པའི་བློ་བཞི་རེད། མ་ངེས་པའི་བློ་བཞི། མ་ངེས་པའི་བློ་བཞི། ད་དེའི་ནང་ལ་ཁོ་རང་ཚོ་ནང་ནས་དྲག་ཤོས་དེ་ག་རེ་ཆགས་རེད་ཟེར་ན། ཡིད་དཔྱོད་དང་སྣང་ལ་མ་ངེས་པའི་བློ་གཉིས་དེ་རེད་ད། ཡིད་དཔྱོད་དང་སྣང་ལ་མ་ངེས་པའི་བློ་གཉིས་དེ། ཁོ་གིས་ཧ་ད་གོ་ཡོད་མ་རེད་དེ་ན་ཡིན་པ་ལ་ཡིན་པ་ཏག་ཏག་འཛིན་དུ་ཡོད་རེད། ཁོ་རང་གཉིས་དེ། ཡིན་པ་ལ་ཡིན་པ་ཏག་ཏག་རྟོག་པ་ཡིན་པ་ལ་ཡིན་པ་འཛིན་བསྡད་མཁན་དེ་ལ་ཡིད་དཔྱོད་ལབ་རེད། ད་ཅིག་རྟོག་མེད་ཀྱི་ཤེས་པ་ཡིན་པ་ལ་ཡིན་པ་འཛིན་བསྡད་མཁན་དེ་ལ་སྣང་ལ་མ་ངེས་པའི་བློ་ལབ་གི་རེད་ཁོ་རང་། རེད་བ། ད་དེ་ལ་སྐྱོ་སོ་མ་འགྲོ་ཞིག་ད། ཐེ་ཚོམ་ཟེར་བ་དེ་སླེབས་ཀྱི་མཚམས་མཚམས་ལ་ལོག་ཤེས་ཆགས་འགྲོ་གི་རེད། མཚམས་མཚམས་ལ་ལོག་ཤེས་མ་ཡིན་པ་ཡོང་གི་རེད། ཁོ་དོན་འགྱུར་ཐེ་ཚོམ་ཡོད་ན་ལོག་ཤེས་མ་རེད། དོན་འགྱུར་མ་རེད། དོན་འགྱུར་ཐེ་ཚོམ་ཡོད་ན་ལོག་ཤེས་མ་རེད། དོན་མི་འགྱུར་ཐེ་ཚོམ་ཡོད་ན་ལོག་ཤེས་ཆགས་འགྲོ་གི་རེད། མཚམས་མཚམས་ལོག་ཤེས་ཆགས་རེད། མཚམས་མཚམས་ལོག་ཤེས་མ་ཡིན་པ་ཆགས། དེ་ལ་ཐེ་ཚོམ་ལབ་རེད་ད། ཐེ་ཚོམ། ད་སྡུག་ཤོས་སྡུག་ཤོས་དེ་རེད་རོ། ལོག་ཤེས་ཟེར་བ་དེ་ད་མེད་པ་ཡོད་པ་འཛིན། ཡོད་པ་མེད་པ་འཛིན། ཡིན་པ་མ་ཡིན་པ་འཛིན། མ་ཡིན་པ་ཡིན་པ་འཛིན། དེ་ག་ཅིག་ལ་ལོག་ཤེས་ལབ་རེད། བློ་རིག་བདུན་ཟེར་བ་དེ་ད་ངེད་ཚོ་ཧ་གོ་ད་བློ་དེ་ལ་དེ་འདྲ་ཅིག་བྱེད་པ་བྱེད་གི་རེད། སྡོམ་འདྲ་བོ་བྱས་ན་བློ་རིག་བདུན་ཟེར་བ་དེ་སྡོམ་དེ་འདྲ་ཞིག་རྒྱག་དགོས་རེད་ད། ཧ་གོ་མཁན་བློ་གསུམ་བཞག་ཨ་ནི་ཧ་མ་གོ་མཁན་བློ་བཞི་བཞག་ཡིན་ན་ཡང་བཞི་ཡི་ནང་ནས་དང་པོ་གཉིས་དེ་ཁོ་ཧ་མ་གོ་ན་ཡང་ཏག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 ་འཛིན་བསྡད་ཡོད་རེད། ཁོ་རང་འགྲིག་བསྡད་པ་ཅིག་འཛིན་བསྡད་ཡོད་རེད། ཨ་ནི་ད་དྲུག་པ་དེ་ད་མཚམས་མཚམས་འགྲིག་ཡོད་པའི་བཟོ་འདྲ། མཚམས་མཚམས་འགྲིག་མེད་པའི་བཟོ་འདྲ། ཐེ་ཚོམ་དེ་རེད་བ། ད་མཐའ་མ་དེ་རྦད་དེ་ལོག་པ་རྐྱང་རྐྱང་འཛིན་བསྡད་མཁན་ལོག་ཤེས་ལབ་རེད་ད། དོམ་འདྲ་བོ་ཕོག་ས་རོ། ད་བསམ་བློ་གཏོང་ས་ཡོད་ན་མེད་ན་དེ་འདྲའི་ཅིག་ལ་འགྱུར་གི་རེད། ད་ཇི་མ་ཇི་བཞིན་མ་ངེས་ན་དེ་ཚོ་བློ་ལ་མི་འདྲ་བ་བདུན་ཡོད་རེད། བློ་ལ་མི་འདྲ་བ་བདུན་ག་འདྲ་ཡོད་རེད་ཟེར་ན། ཡུལ་ངེས་པའི་ཆ་ལ་གསུམ་བཞག་རེད། ངེས་ཚུལ་དེ་ལ་མི་འདྲ་བ། ཡུལ་ཧ་གོ་མཁན་བློ་དེ་ལ་མི་འདྲ་བ་གསུམ་ཡོད། ག་རེ་ཟེར་ན་ང་ཚོ་གི་ཡུལ་ཧ་གོ་སྟངས་དེ་ལ་མི་འདྲ་བ་གསུམ་ཡོད་རེད། དེ་ཡིན་པའི་ཆ་ནས་རེད། ཡུལ་ཧ་གོ་སྟངས་དེ་མི་འདྲ་བ་ག་རེ་ཡོད་ཟེར་ན། མངོན་སུམ་ཟེར་བ་དེ་མིག་གིས་གཟུགས་ལ་ལྟ་བ་ནང་བཞིན་གསལ་ཏིང་ཏིང་གི་ནང་ཧ་གོ་འགྲོ་མཁན་ཡོད་རེད། དེ་ལ་མངོན་སུམ་ཚད་མ་ལབ་ཀྱི་རེད། ད་རྒྱུ་མཚན་འདྲ་བོ་མང་ཐག་ཆོད་ཤེས་བྱས། ཡིད་ཆེས་ལ་མ་ཤེས་བྱས། དཔེར་ན་ཅིག་དཔེ་ལ་སྐྱེ་བ་རྗེས་མ་ཡོད་རེད་ཟེར་ཡ། སངས་རྒྱས་ཀྱི་གོ་འཕང་ཡོད་རེད་ཟེར་ལབ་འོང་དུས་མིག་མཐོང་ཡོད་མ་རེད། ཨམ་ཅོག་གོ་ཡོད་མ་རེད། ད་ཁོ་ཡིད་ཆེས་བྱས་ནས་འགྲོ་དགོས་འདུག་རྒྱུ་མཚན་མང་པོ་ཤེས་ནས་དེ་ཚོ་ལ་རྗེས་དཔག་ཚད་མ་ལབ་ཀྱི་རེད། ད་ཧ་གོ་ཚར་ན་ཨ་ནི་མ་བརྗེད་དགོས་རེད་བ། ད་མུ་མཐུད་ནས་མར་འཛིན་དགོས་རེད་བ། མ་ཤི་བར་དུ་འཛིན་དགོས་རེད་བ། ཤི་ན་ཡང་སྐྱེ་བ་རྗེས་མ་ལ་ངེས་དགོས་རེད་བ། དེ་ག་རེ་དེ་ངེས་མཁན་བློ་དེ་ག་རེ་སུ་བཞག་གི་ཟེར་ན། དེ་ལ་བཅད་ཤེས་ལབ་ཀྱི་རེད། ཚད་མ་སྔ་མའི་གི་དྲང་ལྡོག་བཅད་ཟིན། ཨ་ནི་དེའི་འོག་ལ་མར་ངེས་བསྡད་མཁན་དེ་ལ་བཞག་རེད། ད་དེ་ཙམ་གྱིས་འགྲིག་གི་རེད་ཟེར་ན་ཁྱོད་རང་། དེ་ཙམ་གྱིས་འགྲིག་ཡོད་མ་རེད། ད་ང་ཚོ་རྒྱུད་ལ་ད་དུང་བློ་མང་པོ་ཡོད་རེད་ད། ཚོགས་པ་བྱས་ནས་དེ་འདྲའི་བསམ་བློ་གཏོང་བསྡད་མཁན་བློ་ཅིག་ཡོད་རེད། དེ་ལ་ཡིད་དཔྱོད་ལབ་ཀྱི་རེད་ད། ཚོགས་པ་བྱས་ནས་འགྲོ་བསྡད་མཁན་ཧ་མ་གོ་མཁན། ཚོགས་པ་བྱས་འདི་འདི་ཡིན་ས་རེད་ད། འདི་འདི་ཡིན་ས་རེད་ད་བསམ་བསྡད་མཁན་ཅིག་ཁོ་དོན་དག་ཏག་ཏག་ཡིན་པ་ཅིག་རེད་བ། ཁོ་ཡིན་ན་ཡང་ཧ་མ་གོ་བ་ཅིག་རེད་བ། ཧ་གོ་མ་ཐུབ་པ་ཅིག་ད་ཚོགས་པ་བྱས་ནས་ཅིག་ཅིག་རེད་བསམ་སྟེ་སྐྱེ་བ་ཕྱི་མ་ཡོད་ས་རེད། སངས་རྒྱས་གོ་འཕང་ཡོད་ས་རེད། ཡོད་སྟངས་དེ་འདྲ་ཡིན་ས་རེད་བསམ་བསྡད་མཁན་དེ་ལ་ཡིད་དཔྱོད་ལབ་ཀྱི་རེད་ད། ཡིད་དཔྱོད། དེ་ལ་རྟོག་པ་བཞག་གི་འདུག་ཁོ་ཚོགས་པ་བྱས་བསམ་བློ་གཏོང་དུ་ཡོད་རེད། ད་དེའི་འོག་དེ་ནས་ད་ཤེས་པ་གཉིས་འདྲ་བོ་དུས་མཉམ་དུ་སླེབས་ན་ག་རེ་བྱེད་ཀྱི་རེད་ཟེར་ན། མིག་དཔེ་གཟུགས་ཤུགས་ཆེན་པོ་ཅིག་ལྟ་བསྡད་པའི་སྐབས་སུ་སྒྲ་འདྲ་བོ་ཅིག་དེ་ལན་ལ་གོ་བའི་སོང་ན་དོན་དག་ཏག་ཏག་ངེས་མ་ཐུབ་པ་དེ་འདྲ་ཅིག་ཡོང་རོགས། དེའི་མིང་ལ་ག་རེ་བཏགས་ཀྱི་རེད་ཟེར་ན། དེའི་མིང་ལ་སྣང་ལ་མ་ངེས་པ་ཟེར་བ་དེ་བཏགས་ཀྱི་རེད་ད། དེའི་མིང་ལ་སྣང་ལ་མ་ངེས་པ་ཟེར་བ་དེ་བཏགས་ཀྱི་རེད་ད། རེད་བ། ཚོགས་པ་བྱེད་མཁན་མ་རེད་བ། ཁོ་ཤེས་པ་གཉིས་གཅིག་སླེབས་འོང་དུས་ཤུགས་སུ་བྱས་ན་གཅིག་དེ་ཤུགས་མེད་པ་བཟོ་བཞག་ཡོད་རེད་ཁོ་རང་གཉིས་དེ། དེའི་མིང་ལ་སྣང་ལ་མ་ངེས་ལབ་ཀྱི་རེད་ད། ད་དེའི་འོག་ལ་ག་རེ་རེད་ཟེར་ན། དེ་ནས་ཐེ་ཚོམ་ཟེར་བ་ཅིག་ཡོད་རེད། ད་དེ་ཙམ་གྱིས་འགྲིག་རེད། དེ་ཙམ་གྱིས་འགྲིག་མ་རེད་ད། ང་ཚོ་ཐེ་ཚོམ་ཞེ་པོ་ཟ་གི་རེད་ཟེར་བ། མཚམས་མཚམས་ལ་ཐེ་ཚོམ་དེ་འགྲིག་བསྡད་པའི་བཟོ་འདྲ། མཚམས་མཚམས་མ་འགྲིག་པ་ཡོང་རེད། འགྲིག་བསྡད་མཁན་གྱི་ཐེ་ཚོམ་དེ་ལ་དོན་འགྱུར་ཐེ་ཚོམ་ལབ་རེད། མ་འགྲིག་མཁན་གྱི་ཐེ་ཚོམ་དེ་ལ་དོན་མི་འགྱུར་ཐེ་ཚོམ་ལབ་ཀྱི་རེད། ད་ལོག་པ་རྐྱང་རྐྱང་ལྟ་བསྡད་མཁན་བློ་ཅིག་ད་དེ་ཙམ་གྱིས་འགྲིག་རེད། དེ་ཙམ་གྱིས་འགྲིག་མ་རེད། ལོག་པ་རྐྱང་རྐྱང་ལྟ་བསྡད་མཁན་རེད་ཅིག་ཡོད་རེད་ཟེར་བ། ད་དེ་ལ་ལོག་ཤེས་ལབ་རེད། ད་ལོག་ཤེས་ཡིན་ད། བདུན་པ་ལོག་ཤེས་ཡོད་པ་ལ། རང་གི་འཛིན་སྟངས་ཀྱི་དོན་ལ། འཛིན་སྟངས་ཟེར་བ་འདྲ་དང་འཇུག་ཡུལ་ཟེར་བ་འདྲ་དང་དེ་ཚོ་གཅིག་པ་རེད། ད་གིན་གོང་དེ་ནས་ལས་རང་གི་འཇུག་ཡུལ་གསར་པ་སྣང་མཁན་ཟེར་ལབ་སོང་ཨ། ད་དཔེར་ན་དེ་འདྲ་ཅིག་རེད། ང་ཚོ་ད་ལྟ་དེབ་ལ་བལྟ་བསྡད་འདུག་དེབ་ལ་བལྟ་བསྡད་དུས་ང་ཚོ་གི་མིག་ཤེས་དེའི་གི་འཇུག་ཡུལ་འམ་འཛིན་སྟངས་ཡུལ་ཤོག་ཟེར་ན་དེབ་འདི་བཞག་གི་རེད། དེ་སྐབས་དེ་དུས། དེབ་དེ་བཞག་གི་རེད། འཛིན་སྟངས་ཡུལ་ཟེར་བ་དེ་དང་འཇུག་ཡུལ་ཟེར་བ་དེ་འདི་ལ་ཕོ་ཀོ་སི་བྱས་ཡོད་རེད། འདི་ལ་འཛིན། ང་ཚོ་འདི་འཛིན་གྱི་ཡོད་རེད། འདི་འཛིན་གྱི་ཡོད་པ་ཡིན་ཙང་འཛིན་སྟངས་ཡུལ་ལབ་རེད། འདི་འཛིན་གྱི་ཡོད་པ་ཡིན་ཙང་འཛིན་སྟངས་ཡུལ་ལབ་རེད། འདི་ལ་འཇུག་ད་ལྟ་ཕོ་ཀོ་སི་བྱས་ཡོད་པ་ཡིན་ཙང་འདི་ལ་འཇུག་ཡུལ་ལབ་རེད། འཇུག་ཡུལ་དང་འཛིན་སྟངས་ཡུལ་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་། འཛིན་ས་ཏ་བཏགས་སྟ། ང་ས་སྟངས་ཟེར་ཡ་དེ་རེད་བ། དེའི་ཚིག་དེ་ཏོག་ཙམ་དེ་ཞིག་དོ། བཤད་སྟངས་སྐྱོ་བ་ལ་ཟེར་ཡ་ཅིག་མི་འདུག་དེའི་ཡི་གེ་དེ་རེད་བ། ང་ཚོ། བཤད་སྟངས་ལ་སྐྱོ་བ་ལ། སྐད་ཆ་བཤད་སྟངས་ལ་དེ་འདྲའི་སྐྱོ་བ་ལ་ཟེར་ལབ་མི་འདུག་དེ་དབྱིན་ཇི་སྐད་ནང་ལ་ཝེ་ཟེར་ཡ་ཅིག་དེ་ཕལ་ཆེར་སླེབས་རེད་ད་དེ། འོ་བྱེད་སྟངས་སྐྱོ་བ་ལ། འགྲོ་སྟངས་སྐྱོ་བ་ལ་ཟེར་ཡ་ཅིག་འཛིན་སྟངས་ག་འདྲས་འཛིན་གྱི་རེད་ཟེར་ན། ཨ་ནི་ཅིག་ཅིག་ཅིག་འཛིན་གྱི་རེད་ཟེར་ཡ་ཅིག་རེད་བ་ད་དེ། དོན་ལ་ལོག་པར་ཞུགས་པའི་རིག་པ་ཟེར། ད་ཁོ་ཡིན་པ་ལ་མ་ཡིན་པ་འཛིན། མ་ཡིན་པ་ལ་ཡིན་པ་འཛིན། ལོག་པར་ཞུགས་ཡོད་ད། ད་ཡོད་པ་ལ་མེད་པ་འཛིན། མེད་པ་ལ་ཡོད་པ། ལོག་ཤེས་ཀྱི་མཚན་ཉིད། མཚན་ཉིད་ནི། སྒྲ་རྟག་འཛིན་རྟོག་པ། རེད་བ། སྒྲ་རྟག་པ་མ་རེད་དེ་ཁོ་རྟག་པ་རེད་དྲན་དུ་ཡོད་རེད། རེད་བ། སྒྲ་རྟག་པ་འཛིན་པ་ཡིན་ན་ལོག་ཤེས་རེད། སྒྲ་མི་རྟག་པ་འཛིན་ན། ཨ་ནི། ཡང་ན་ཚད་མ་ཆགས་རེད། ཡང་ན་ཡིད་དཔྱོད་ཆགས་རེད། རེད་བ། ཁོ། སྒྲ་མི་རྟག་པ་རེད་བསམ་བསྡད་པ་ཡིན་ན་ཁོ་རང་ཧ་མ་གོ་བ་བྱས་སྒྲ་མི་རྟག་པ་རེད་བསམ་བསྡད་ན་ཡིད་དཔྱོད་ཆགས་འགྲོ་གི་ཡོད་རེད། སྒྲ་མི་རྟག་པ་ཧ་གོ་ན། ཨ་ནི་ཚད་མ་ཟེར་བ་དེ་ཆགས་ཡོད་རེད། བཅད་ཤེས་ཟེར། ཤོག་གྲངས་ག་ཚོད་རེད་ཀ། 72། 72། ཤོག་གྲངས་ག་ཚོད་རེད་ཀ་ལ། 72། ཨོ་ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ངེད་ཚོ་འདི་གཅིག་པུའི་སྟེང་ལ་སྐད་རྒྱག་ཡིན་ན་ད་ན་སྒྲ། དང་པོ་དེ་ལ། སྒྲ་མི་རྟག་པ་དེ་གསལ་བོ་གསལ་རྐྱང་མིག་གིས་གཟུགས་ལ་ལྟ་བ་ནང་བཞིན་གྱི་ཧ་གོ་ན་དེ་ཧ་གོ་མཁན་དེ་ལ་མངོན་སུམ་ཚད་མ་ཟེར་ལབ། དེ་སུའི་རྒྱུད་ལ་ཡོད་རེད་ཟེར་ན་འཕགས་པའི་གང་ཟག་རྒྱུད་ལ་ཡོད་རེད་ཟེར་ལབ། འཕགས་པའི་གང་ཟག་དེ་ཚོ་མི་རྟག་པ་མངོན་སུམ་དུ་རྟོགས་རེད། སྟོང་ཉིད་མངོན་སུམ་དུ་རྟོགས་རེད། ད་རྒྱལ་བ་རིན་པོ་ཆེ་ལྟ་བུ་བྱས་པ་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་རེད། མི་རྟག་པ་མངོན་སུམ་དུ་རྟོགས་རེད། དེའི་གི་ཚད་མ་དེ་ག་རེ་ཟེར་ན་མངོན་སུམ་ཚད་མ་ཟེར་ལབ་དེ་ལ། མངོན་སུམ་ཚད་མ་ཟེར་ལབ། ད་དེའི་འོག་དེ་སྒྲ་མི་རྟག་པ་ ཟེར་ལ་མ་ཟེར་ད་ཁོ་དོན་སྤྱི་དང་འབྲེལ་བའི་སྒོ་ནས་རྟོགས་བྱེད་རྒྱུ་མཚན་འདྲ་བོ་ཅིག་བཀོད་བྱེད་རྟོགས་བསྡད་པ་ཡིན་ན། དེ་ལ་དེ་གསར་དུ་རྟོགས་པའི་གི་བློ་དེ་ལ་རྗེས་དཔག་ཟེར་ལབ། དེ་སུའི་རྒྱུད་ལ་ཡོད་རེད་ཟེར་ན། ད་མི་རྟག་པ་དང་པོ་རྟོགས་མཁན་ང་ཚོ་ལམ་མ་ཞུགས་ཀྱི་གང་ཟག་དེ་ཚོ་ཡོད་རེད། ད་ང་ཚོ་སོགས་འདྲ་ཡོད་རེད། ད་གང་ལྟར་ང་ཚོ་གིས་རྟོགས་ཐུབ་མ་ཐུབ་ན་ཡང་རྟོགས་མཁན་མང་པོ་ཡོད་རེད། ད་ཁོ་རྒྱུ་མཚན་ལ་བརྟེན་ནས་མི་རྟག་པ་ཧ་གོ་བསྡད་མཁན་མང་པོ་སླེབས་པ་རེད། དེ་གཅིག་བྱས། ད་དེ་ནས་དེ་གཉིས་ཀྱི་དང་པོ་རྟོགས་ནས་ཕྱི་མ་མ་མུ་མཐུད་ནས་མར་འཛིན་བསྡད་མཁན་གྱི་དོ་དེ་ལ་བཅད་ཤེས་ཟེར་ལབ་རེད། སྒྲ་མི་རྟག་པ། སྒྲ་མི་རྟག་པ་འཛིན་པའི་བཅད་ཤེས་ཟེར། ད་ཧ་གོ་མཁན་གང་ཟག་དེ་ཕར་བུད་ཟིན་པ་ཅིག་རེད་བ། ད་ང་ཚོ་ལ་སླེབས་རེད་ད། ད་ང་ཚོ་གིས་སྒྲ་མི་རྟག་པ་ཡིན་ས་རེད་ད་ཟེར་བསམ་བློ་གཏོང་ཐུབ་ར། དེ་འདྲ་ཅིག་སྒྲ་མི་རྟག་པ་ཡིན་ས་རེད་ད་ཟེར་བསམ་བློ་གཏོང་བསྡད་པའི་སྐབས་སུ་འདིའི་གི་བློ་དེ་ལ་ཡིད་དཔྱོད་ལབ། ད་ང་ཚོ་རྒྱུད་ལ་ཡོད་ད། ང་ཚོ་རྒྱུད་ལ་ཡོད། ད་ཡིད་དཔྱོད་ཟེར་བ་དེ་ང་ཚོ་རྒྱུད་ལ་ཡོད། དེ་ཡར་རྒྱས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 ་འགྲོ་བ་ཡིན་ན་རྗེས་དཔག་ཚད་མ་ཟེར་བ་དེ་ཆགས་རེད། རྗེས་དཔག་ཚད་མས་ཧ་གོ་རེད། དེ་ཡར་རྒྱས་ཡར་རྒྱས་ཡར་རྒྱས་འགྲོ་བ་ཡིན་ན་གཟིགས་རེ་གཟིགས་རེ་གཟིགས་རེ་རྟོགས་ནས་ཉི་མ་གཅིག་ལ་མངོན་སུམ་དུ་རྟོགས་པ་ཡིན་ན་མངོན་སུམ་ཚད་མ་ཟེར་བ་དེ་ཆགས་རེད། ད་ང་ཚོ་འཕགས་པ་ཆགས་དགོས་ད། རེད་བ། ད་དེ་འདྲ་ཅིག་རེད། ད་ཡིད་དཔྱོད་ཟེར་བ་དེ་ང་ཚོའི་རྒྱུད་ལ་ཡོད། ད་ང་ཚོ་གཟུགས་འདྲ་བོ་ཅིག་ཕར་ཕྱོགས་ཕུ་ན་ལ་ལྟ་ཅིག་ད་ལྟ་ང་ཚོ་སི་ཀི་རིན་འདྲ་བོ་ཕར་ཅིག་ལྟ་བསྡད་པའི་སྐབས་སུ་མི་གཅིག་གིས་འདི་ནི་སྒྲ་མི་རྟག་པ་ལབ་པ་ཡིན་ན། ད་ང་ཚོ་གོ་ཡོད་མ་རེད། ཁོ་གཟིགས་གཟིགས་ཏིག་ཏིག་གོ་ཡོད་མ་རེད། མིག་དེ་ཕྱི་ལ་ཤུགས་ཆེན་པོ་ཞེ་པོ་ཅིག་བལྟས་ཏེ་ཡོད་རེད། དེ་སྐད་ཆ་བཤད་དེ་ཡོད་རེད། དེ་ཡིན་པ་ཡིན་ཙང་སྒྲ་དེ་ངེས་ཡོད་མ་རེད། དེ་ལ་སྣང་ལ་མ་ངེས་པའི་བློ། ཨ་མཆོག་ཉན། ད་ལྟ་ཉན་བསྡད་མཁན་བློ་ཅིག་འདུག་སྒྲ་མི་རྟག་པ་ཅེས་ལབ་པའི་གི་ཚེ་ན་ཉན་བསྡད་མཁན་དེ། ཉན་ཤེས་ཅིག་འདུག་ཉན་ཤེས་ཅིག་ཨ་མཆོག་ཤེས་པ་ཅིག་དེ་ལ་སྣང་ལ་མ་ངེས་པའི་བློ། རེད་བ། ད་དེ་འོག་དེ་ནས་ལས། ད་སྒྲ་མི་རྟག་པ་ཡིན་ན་དེ། རྟག་པ་ཡིན་ན། བསམ་བསྡད་དུས་ང་ཚོ་རྒྱུད་ལ་ཐེ་ཚོམ་སླེབས་ཡོང་གི་ཡོད་རེད། ཡིད་དཔྱོད་དེ་ཐེ་ཚོམ་འགལ་བ་མ་རེད་ད། ཡིད་དཔྱོད་དེ་ཐེ་ཚོམ་འགལ་བ་མ་རེད། སྒྲ་མི་རྟག་པ་ཡིན་ན། རྟག་པ་ཡིན་ན་ད་ཕལ་ཆེར་མི་རྟག་པ་ཡིན་ས་རེད་བསམ་པའི་སྐབས་སུ་ཡིད་དཔྱོད་ཆགས་རེད་དེ། ཡིད་དཔྱོད་ཆགས་རེད། ཁོ་ཏག་ཏག་རེད་དུ་ཡོད་ར། དོན་ལ་སྒྲ་མི་རྟག་པ་རེད་བ། འོ་ད། སྒྲ་མི་རྟག་པ་ཡིན་ན་རྟག་པ་ཡིན་ན། ད་ཕལ་ཆེར་རྟག་པ་ཡིན་ས་རེད་བསམ་པ་ཡིན་ན། ཐེ་ཚོམ་ཡང་ཆགས་རེད། ལོག་ཤེས་ཆགས་འགྲོ་རེད། ལོག་ཤེས་དང་ཐེ་ཚོམ་འགལ་གི་མ་རེད་ཡང་། ལོག་ཤེས་དང་ཐེ་ཚོམ་འགལ་བ་མ་རེད། ཁོ་ལོག་ཤེས་ཆགས་འགྲོ་རེད། ཁོ་མི་རྟག་པ་ཡིན་ན་རྟག་པ་ཡིན་ན་ད་རྟག་པ་ཡིན་ས་རེད་བསམ་ཚར་རོ་ཁོ་གི། རེད་བ། ད་བློ་རིག་དུས་ཟེར་བ་དེ་ད་རོ་རེད། འདི་གཅིག་པུ་ལ་བྱ་བ་ཡིན་ན་ད་རོ་ཆགས་པ། ད་དེ་དོན་སེར་པོ་སྣང་བའི་དབང་ཤེས་ལྟ་བུ་ད་དེ་རེད། རེད་བ། སོ་སོ། ད་འདི་འདྲའི་ལམ་དང་མཁྲིས་པའི་ན་ཚ་དེ་འདྲའི་ན་སོང་བ་ཡིན་ན། གང་ག་དེ་ལ་སེར་པོ་སྣང་གི་རེད་ལབ་དོ། ད་སོ་སོ་ན་ཚ་དེ་ཡོད་པ་ཧ་མ་གོ་བ་ཅིག་དོན་སེར་པོ་རེད་འདུག་བསམ་ནས་མིག་ཤེས་ཀྱིས་དོན་སེར་པོ་མཐོང་འགྲོ་གི་ཡོད་ར། ད་དེ་མིག་ཤེས་དེ་ལོག་ཤེས་རེད་ཟེར་ལབ་ད། གང་ཟག་ཁོ་རང་དེ་མིག་ཤེས་དེ་འཁྲུལ་བྱས་ནས་དེ་ནས། དོན་དེ་སེར་པོ་ཡིན་ས་རེད་བསམ་འགྲོ་གི་ཡོད་ར། ཁོ་དེ་ལ་དེ་རྒྱུ་རྐྱེན་དེ་ལ་བརྟེན། དབྱེ་ན་རྟོག་པ་ལོག་ཤེས། ད་རྟོག་པ་དང་རྟོག་མེད་ཤེས་པ་ཟེར་བ་ད་ག་དུས་ཡིན་ན་གཅིག་པ་ཤེས་ཡོང་རེད་རོ། སེམས་མ་ཡིན་ལ་ཤེས་ཡོང་རེད། བཅད་ཤེས་ལ་ཤེས་ཡོང་རེད། གང་། རྟོག་པ་ལོག་ཤེས་རྟོག་མེད་ལོག་ཤེས་གཉིས་ཟེར་རོ། གཉིས་ཡོད་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཟེར་བ་དེ་ལབ་ཡོང་དུས། དོན་སྤྱི་དང་འབྲེལ་བའི་སྒོ་ནས་འཛིན་མཁན་གྱི་བློ་གཅིག་ལ་རྟོག་པ་ཟེར་ལབ་རོ། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་ལབ་ཡོང་དུས། ད་ལྟ་འདི་ངས་ཐོ། རྟོགས་པ་མཐོ་དམན་སྐད་ཆ་དེ་བཤད་ཡོད་ར། གང་ཟག་དེ་རྟོགས་པ་དཔེ་མཐོན་པོ་རེད་ཟེར་ཡ་འདྲ་བོ། དཔེ་ཉམས་ལེན་དཔེ་ཡག་པོ་རེད། རྟོགས་པ་མཐོན་པོ་རེད་ཟེར་ཡ་དེ་སྐད་ཆ་དེ་བཤད་ཡོད་ར། འདི་རྟོགས་ཟེར་བ་དེ་གསལ་བོ་མེད་པ་འཛིན་མཁན་གྱི་བློ་གཅིག་ལ་རྟོག་པ་ཟེར་ལབ་རེད། ཡུལ་འཛིན་འོང་དུས་གསལ་བོ་མེད་པ་སྣང་བ་ཞིག་དེ་འཛིན་མཁན་གྱི་བློ་དང་། རྟོག་མེད་ལོག་ཤེས་གཉིས་ཡོད་རེད་ཟེར་བ། ད་དང་པོ་ནས། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་ཞེན་རིག་ཟེར་བ་དེ་ལབ་འོང་དུས་རྟོག་པ་དང་ཞེན་རིག་དོན་གཅིག་རེད། ཞེན་པ་དེ་གི་རྟོག་པ་དང་ཞེན་རིག་ཟེར་བ་དེ་གཉིས་དོན་གཅིག་ཆགས་ཡོད་རེད། རྟོག་པ་དང་ཞེན་རིག་གཉིས་དེ་དོན་གཅིག་ཆགས་ཡོད་རེད། འདིའི་ནང་ལ་བཤད་རྟོག་པ་ཡིན་པའི་རྒྱུ་མཚན་ཧ་གོ་མི་འདུག་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་ཟེར་ལབ་འོང་དུས་འཁྲུལ་ཟེར་བ་ད་ཁོ་འཁྲུལ་འགྲོ་གི་ཡོད་རེད། མི་རྟག་པ་སྒྲ་མི་རྟག་པ་ཡིན་ན་རྟག་པ་རེད་བསམ་འཁྲུལ་འགྲོ་གི་ཡོད་རེད། ཨ་ནི། མི་དེ་ཨ་ནི་ཁོ་ག་རེ་ཟེར་ན་གང་ཟག་ཡིན་ན་ཡང་འདི་ཤིང་སྡོང་རེད་བསམ་ནས་འཁྲུལ་གི་ཡོད་རེད། འོ་དེ་འདྲའི་འཁྲུལ་འགྲོ་གི་ཡོད་རེད། འཁྲུལ་ཟེར་ལ་དོན་དཀར་པོ་ཡིན་ན་ཡང་སེར་པོ་ཡིན་པ་འཁྲུལ་གི་ཡོད་རེད། འཁྲུལ་ཟེར་བ་དེ་ག་རང་རེད། ད་ཞེན་རིག་ཟེར་ལབ་འོང་དུས་རྟོག་པ་ཟེར་ལབ་ཡོད་རེད་རོ། རྟོག་མེད་ལོག་ཤེས་ཀྱི་མཚན་ཉིད་ནི། རྟོག་མེད་ལོག་ཤེས་ཀྱི་མཚན་ཉིད། ག་ལ་འདུག་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་གི་ཞེན་རིག་དེ་རྟོག་པ་ལོག་ཤེས་ཀྱི་མཚན་ཉིད་ཀྱི་རོ། རྟོག་པ་ལོག་ཤེས་ཀྱི་མཚན་ཉིད་ཀྱི་རོ། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་གཟར་སྣང་ཅན་གྱི་རིག་པ་ཟེར་ལབ་དང་། གཟར་སྣང་ཟེར་གའོ་གཟ་ལ་གཟར་ཟེར་ལབ་དང་། ག་རེ་ཟེར་ན། རྟོག་མེད་ཤེས་པ་དེ་ཚོ་ཡུལ་སྣང་འོང་དུས་དོན་སྤྱི་དང་འབྲེལ་བའི་སྒོ་ནས་སྣང་ཡོད་མ་རེད། གཟར་ཏིག་ཏིག་སྣང་ཡོད་རེད། དེ་ཡིན་པ་ཡིན་ཙང་ལོག་ཤེས་ཡིན་ན་ཡང་ཁོ་གཟར་ཏིག་ཏིག་སྣང་དགོས་ཡོད་རེད། ཁོ་མངོན་སུམ་ཚད་མ་ཡིན་ན་གཟར་ཏིག་ཏིག་སྣང་དགོས་ཡོད་རེད། ག་རེ་ཟེར་ན། ཐེ་ཚོམ། ཐེ་ཚོམ་ཕལ་ཆེར་ཐེ་ཚོམ་དེ་ལ་ཧ་ལམ་མངོན་སུམ་ཡོད་ཀྱི་མ་རེད། ཨ་ནི་སྣང་ལ་མ་ངེས་པའི་བློ་ཡིན་ན་གཟར་ཏིག་ཏིག་སྣང་དགོས་ཡོད་རེད། ལོག་ཤེས་ཡིན་མཁན་ རྟོག་མེད་ཤེས་པ་ཡིན་ན་ཁོ་གཟི་ཏིག་ཏིག་སྣང་དགོས་རེད། གཟི་ཏིག་ཏིག་སྣང་དགོས་པའི་རྒྱུ་མཚན་དེ་ཁོ་རྟོག་མེད་ཡིན་པའི་རྒྱུ་མཚན་རེད། གཞན་པ་གང་ཡང་མ་རེད། གའུ་གཟར་ལ་གཟར་ཟེར་བ་དེ་དོན་སྤྱི་དང་མ་འབྲེལ་བའི་སྒོ་ནས་གཟི་ཏིག་ཏིག་གི་སྣང་ཡོད་རེད། ཁོ་རང་ལ་སྣང་འོང་དུས་ག་རེ་སྣང་བ་ཡིན་ན། ཨེ་པིར་ཟེར་ཡ་དེ་རང་སྣང་ཟེར་བ། ཨ་ནི་ག་རེ་བྱ་ནི་ན། སྒྲ་རྟག་འཛིན་རྟོག་པ་ཐོག་རི་གོང་། དང་པོ་གི་མཚན་ཉིད་དེ་བཞག་པ་ཡིན་ན་རོ། རྟོག་མེད་ལོག་ཤེས་ཀྱི་མཚན་ཉིད་ཟེར་རོ། མཚན་ཉིད་ནི་སྒྲ་རྟག་འཛིན་རྟོག་པ། སྒྲ་རྟག་པ་འཛིན་པའི་གི་རྟག་འཛིན་རྟོག་པ་ཟེར་བ་དེ་རྟོག་པ་རང་རེད། རི་བོང་རྭ་འཛིན་རྟོག་པ་ལྟ་བུ། ད་རི་བོང་མགོ་ལ་རྭ་མེད་ན་ཡང་རྭ་གོག་འདུག་བསམ་ལ་བསམ་བློ་གཏོང་བསྡད་མཁན་གྱི་ཡོད་རོ། དེ་ཚོ་རྟོག་པ་ལོག་ཤེས་རེད་ཟེར་བ། གཉིས་པ་ནི་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་གི་བསམ་བློ་ཅན་གྱི་རིག་པ་དེ་རྟོག་མེད་ལོག་ཤེས་ཀྱི་མཚན་ཉིད་ཡིན། མཚན་ཉིད་ནི། གངས་རི་སྔོན་པོ་སྣང་བའི་དབང་ཤེས་ལྟ་བུ་ཟེར་བ། ད་གངས་རི་དེ་ཚོ་དེ་གི་སྔོན་པོ་རེད་འདུག་བསམ་ན་མིག་ཤེལ་འདྲ་བོ་གོན་ནས་ཨེ་འདྲ་སྣང་འགྲོ་ཡ་འཁྲུལ་འགྲོ་ཡ་ཡོད་ར་བ། དེ་འདྲས་ཀྱི། རྨི་ལམ་གྱི་ལྟར་སྣང་བའི་གི་རྨི་ལམ་གྱི་ཡིད་ཤེས་ལྟ་བུ་ཟེར་བ། ད་རྨི་ལམ་གྱི་ནང་ལ་རྟ་དེ་འདྲས་ད་དེ་ངེད་ཚོ་ད་ག་རང་རེད་བ། རྨི་ལམ་ནང་ལ་མི་འདྲ་བོ་ཡོད་པ་འདྲ་དང་རྟ་འདྲ་བོ་ཡོད་པ་ཡིན་ན་ག་རེ་ཡིན་ན་ཁོ་རྫུན་མ་ཅོ་ཅོ་ར་ཡོད་མ་རེད། ག་གེ་གི་རྨི་ལམ་རྨི་ལམ་རང་རེད་བ། ག་གེ་གི་ཡོད་མ་རེད། ཁོ་ལོག་ཤེས་རང་རེད་བ། ཡོད་མ་རེད། ཁོ་རྨི་ལམ་ནང་ལ་དཔེ་གསལ་ཏིག་ཏིག་གི་སྣང་གི་རེད། དེ་ཡིན་ན་ཡང་། ཁོ་རྨི་ལམ་རྟ་དང་རྟ་མ་རེད་བ། ད་དོན་དག་རྡོག་རྡོག་བྱས་པ་ཡིན་ན་རྨི་ལམ་ནང་ལ་རྟ་གི་རྨི་ལམ་རྟོག་ཚོགས་དེ་རྟ་མ་རེད་བ། ཁོ་དེ་ཚོ་ག་རྨི་ལམ་རང་རེད་བ། ཁོ་ད་ག་སེ་འཁྲུལ་བསྡད་ཆོག་ཅིག་རེད་མ་གཏོགས་ལོག་ཤེས་རང་རེད་བ། དེ་ལ། བློ་རིག་དུ་རགས་ཙམ་ཞིག་ཟིན་ཏོ། ད་ཅིག་རཕ་ལི་ཟེར་ཡག་གི་ཡོད། འོ་དེ་འདྲ་ཅིག་བཤད་ཟིན་པ་ཡིན་ལབ། ད་དྲི་བ་ག་འདུག། དྲི་བ་མི་འདུག་རྒན་ལགས། ཡག་པོ་དཔེ་འདུག། རྒན་ལགས། ང་ཚོ་ད་སྤྱིར་བཏང་གི་བློ་རིག་བདུན། ཨ་ནི་སེམས་དང་སེམས་བྱུང་ཅིག་སྦྱང་རོགས། ད་བློ་རིག་བདུན་ལ་དབྱེ་བ་དཔྱད་རྒྱུ་འདི་ཡང་ད་རྒན་ལགས་ཀྱིས་མངོན་སུམ་ཚད་མ། འདི་ཚང་མ་ད་བློ་རིག་ལ་དབྱེ་ན་བདུན་ལ་དེ་ད་ང་ཚོ་བསམ་བློ་ཞིག་བཏང་དུས་ཙམ་པ་ལ་བསམ་བློ་གི་ཤེས་པ་གི་འདི་ག་རེ་བྱེད་ཀྱི་ཡོད་མེད་དེ་སོ་སོ་གི་ལྟ་བ་ཆ་བཞག་ན། དེ་ཚོ་བདུན་གྱི་ནང་ལ་བཅུག་ཡས་ཡོད་སྐྱོ་ཅིག་ཆགས་འགྲོ་གི་རེད། དེ་རེད་དེ། ཨ་ལས། ད་ལོ་འདིར་ཤེས་པ་ལབ་དུས་ཙམ་ལ་ཡིད་ཤེས་པ་གཅིག་པོ་མིན་པ་ཅིག་དབང་ཤེས་དེ་གིས་གཅིག་བྱེད་ཀྱི་འདུག་ན། ད་ངས་ཅ་ལག་ཅིག་ལྟ་བསྡད་ཡོད་ན། ཅ་ལག་དེ་གལ་སྲིད་དང་པོ་མཐོང་གི་མེད་སྔོན་མ་མཐོང་ཚར་གྱི་ཡོད་ན། ཨ་ནི་དེ་མངོན་སུམ་ཚད་མ་ལ་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད། རྗེས་དཔག་ཚད་མ་གང་ཡང་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཨ་རེད། ཨ་ནི་འདི་ནི་མ་འདུག་ག་བ་ཆགས་འདུག་ལྟ་སྟངས་འདྲ་ཆགས་འདུག་ར། བཅད་ཤེས་ཆགས་པ་རེད་ད། སྔོན་མ་ཧ་གོ་ནས་ད་ལྟ་ད་ག་རང་འཛིན་བསྡད་འདུག་པ་ཡིན་ན་བཅད་ཤེས་ཆགས་པ་རེད། ཨ་ལས། ད་འདི་ལ་ར་ད་ང་ཚོ་ཡང་སེམས་དང་གཙོ་སེམས་དང་སེམས་བྱུང་51་ལ་ཅིག་སྦྱང་ཡ་ར། ཆ་ཚང་ཡོད་རེད། ད་དེའི་ནང་ལ་གཙོ་སེམས་ཡོད་རེད། སེམས་བྱུང་ཡོད་རེད། གང་ག་ཕར་འགྲོ་ཤག་དེ་ཚེ་གཅིག་པ་གཅིག་གྱུར། འདི་རེད་བ། སེམས་བྱུང་དང་གཙོ་སེམས་ཟེར་བ་དེ་བྱེད་ལས་སོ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 ་གི་ལས་ཀ་བྱེད་ཐོག་གི་སྟེང་ནས་ཁ་ཕྱེ་རོགས། སེམས་བྱུང་51་ཟེར་ཕྱེ་འོང་དུས་དེའི་ནང་ལ་ག་རེ་ཟེར་ན། དཔེར་ན། གཉིད་དང་སྒུག་པ་ཟེར་ཡ། གཉིད་ཟེར་བ་དེ་མི་འདི་འདྲའི་འདྲ་བོ་ཅིག་བྱས་ནས་ལས་ཀ་ཁོ་གཉིད་ཞེ་པོ་ཅིག་སླེབས་ཡོང་བ་ཡིན་ན་དེའི་མིང་ལ་གཉིད་ལབ་རེད་ལབ་དོ། དེའི་སེམས་བྱུང་དེའི་མིང་ལ། སྒུག་པ་ཟེར་སེམས་ག་ས་ག་ལ་རྒྱུག་དེ་འདྲ་ཡོད་རེད་སྐབས་གཅིག་ལ། འོ་དེའི་སྐབས་སུ་དེའི་སེམས་བྱུང་དེ་ལ་སྒུག་པ་ཟེར་ལབ་རེད་ལབ་ན་ཁོ་བྱེད་ལས་ཀྱི་སྟེང་ནས་ཨེག་ཊི་བི་ཊི་སྟེང་ནས་མིང་བཏགས་འགྲོ་གི་ཡོད་རེད་དེ་ཚོ། ད་ཚོར་བ་བདེ་བ་དང་སྡུག་བསྔལ་དེ་འདྲ་མྱོང་རེད། དེ་མྱོང་མཁན་དེ་ལ་ཚོར་བ་ལབ་རེད་ལབ་དོ། ཨ་ནི། ཡུལ་དེ་ལ་དཀར་པོ་རེད་ཤག་འདི་སྔོན་པོ་རེད་ཤག་འདི་ཁང་པ་རེད་ཤག་ཟེར་ནས་ཐ་སྙད་འདོགས་པ་ཡོད་རེད། ཨ་ནི། འདུ་ཤེས། དེའི་མིང་ལ་འདུ་ཤེས་ལབ་རེད་ལབ་དོ། འདུ་ཤེས། འོ་དེ་འདྲའི་གི་བྱེད་ལས་སྟེང་ནས་སེམས་བྱུང་51་ཟེར་བ་དེ་ཁྱད་པར་ཅན་རེད། ད་ད་ལྟ་དེ། དེ་འདྲའི་གི་ཁྱད་པར་མེད་པ་བྱེད་རོ། ད་ཡུལ་ཕ་གི་ལ་འཛིན་ཡོང་དུས། ཨ་ནི་གསལ་པོ་འཛིན་པ་འཛིན་གི་རེད། མཚམས་མཚམས་ལ་དོགས་པ་ཟ་གི་རེད། མཚམས་མཚམས་ལ་ཡང་ཅིག་ཚོད་དཔག་བྱེད་གི་རེད། མཚམས་མཚམས་ལ་ཕ་གི་སྣང་ལ་མ་ངེས་པ་ཡོང་རེད། མཚམས་མཚམས་ལ་རྦད་དེ་ཡིན་པ་ལ་མ་ཡིན་པ་ཡང་འཛིན་གི་རེད། དེའི་སྐབས་སུ་ག་ལབ་གི་རེད་ཟེར་དུས་བློ་རིག་བདུན་ཟེར་བ་དེ་ཤེས་དགོས་རེད། ཨ་ལས། ད་དེ་དབྱེ་བ་ཕྱེ་སྟངས་དེ་མིན་ཏེ། ངའི་བསམ་བློ་བཏང་སྟངས་ཤེས་པ་དེ་ག་རེ་རེད་འདུག་དེ་བློ་རིག་བདུན་ནང་ལ་ལྟ་ཡ་བྱས། ད་དེའི་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་ནི་སེམས་བྱུང་51་དེ་ག་ལ་བསམ་བློ་བཏང་ཟེར། ད་རེད་ད་རེད། ཁོ་རང་ཚོ་གི་ལས་ཀ་ག་རེ་ག་རེ་བྱས་འདུག་ལྟ་འོང་དུས་སེམས་བྱུང་51་ནང་ལ་འགྲོ། ཡུལ་དེ་བསམ་བློ་གཏོང་སྟངས་ཀྱི་སྟེང་ནས་སྐད་ཆ་བཤད་འོང་དུས་བློ་རིག་བདུན་དུ་འགྲོ། སྡེ་ཚན་དབྱེ་བ་ཕྱེ་ན་བློ་རིག་ནང་ཨ་ལས། ང་ཚོ་སྔོན་མ་ཐེངས་མ་གཅིག་འདི་བཤད་སོང་། སེམས་བྱུང་51་དེ་སྤྱིར་བཏང་གི་གཅིག་ཡོད་ན་གཅིག་མིན་པ་ཁྱབ་ཀྱི་མ་རེད། མཚམས་མཚམས་གཉིས་གསུམ་མཉམ་དུ་ཡོད་ཆགས་ཀྱི་རེད་ལབ་ཡོད་ར། དེ་རེད་དེ། ཡིན་ཙང་ག་ཚད་ལྔ་ཡོད་ཀྱི་རེད་ལབ་རྒྱབ། ལྔ་ད་ཡོད་ཡོད་རེད། ཀུན་འགྲོ་ལྔ་དེ་རེད། ཨའི་ཀ་རྫིག་པོ་ཤེས་སོང་ད། ང་ད་ང་ཧ་གོ་མེད་ད་ངས་འདུག་ལྔ། རེད་རེད། ཀུན་འགྲོ་ལྔ་དེ་ཡོད་ཀྱི་རེད། ཁོ་ཀུན་འགྲོ་ཟེར་བའི་གི་མིང་དེ་སེམས་ཀུན་གྱི་འཁོར་དུ་འགྲོ་དགོས་རེད་ཟེར་ལབ། སེམས་ཀུན་གྱི་འཁོར་དུ་འགྲོ་བ་ཡིན་ཙང་ཀུན་འགྲོ་ཟེར་ལབ་རེད་མིང་དེ། དེ་བཞིན་ལ་ད་ལྟ་དེ་ཡིད་དཔྱོད་ཆགས་པ་རེད་བ་ལ། ཐེ་ཚོམ་འདི་འདི་འདྲས་ཅིག་མེད་འགྲོ་བསམ་ནས་དེ་གནང་བ་ཡིན་གསུངས་པ་ར། དེ་འདི་ཡིན་པ་ཆགས་པ་ར། དེ་ཡིད་དཔྱོད་ཆགས་པ་ར། དེ་ད་ལྟ་དེ་ཡིན་ན་མིན་ན་འོ་ཡིད་དཔྱོད་ཆགས་པ་རེད། ཡིད་དཔྱོད་ཆགས་པ་རེད། དེ་ཡིད་དཔྱོད་ཆགས་པ་རེད། ཏག་ཏག་མ་ངེས་པ་བྱས། ད་དེ་ཕལ་ཆེར་ལབ་ཡོད་ས་ཡོད་ད་ཟེར་ལབ་དུས་ཡིད་དཔྱོད་ཆགས་པ་རེད། ངེས་ཡོད་པ་ཡིན་ན་དེ་བཅད་ཤེས་ཆགས་རེད། ཁྱོད་རང་ངེས་དུ་ཡོད་པ་ཡིན་ན་དེ་ཡར་དྲན་རོགས་ད། ད་དེ་དྲན་པ་ཡིན་ཙང་བཅད་ཤེས་ཆགས་རེད། ད་སེམས་ལ་མ་ཟེར་ཆགས་ཚོགས་པ་འདྲ་བོ་ཆགས་བསྡད་པ་ཡིན་ན་དེ་ལ་ཡིད་དཔྱོད་ཆགས་རེད། ད་དེ་འདྲའི་བར་སོ་སོ་བློ་ལ་བརྒྱབ་པ་ཡིན་ན་ནི་ཏིས་ཏིས་ཏིས་ངེས་བདེ་བོ་ཆགས། ལགས་སོ། ཐུགས་རྗེ་གནང་རྒན་ལགས། ད་ང་ཚོ་འདི་མཚམས་མཚམས་འཛིན་གྲྭ་གོ་དུ་ད་ག་སྐྱིད་མ་ལ་ཊྲའི་བྱེད་དགོས་འདུག་ད། ད་ང་ཚོ་འདི་ག་རེ་འདུག་རེད། ག་རེ་འདུག་བེད་སྤྱོད་བཏང་ས་ཞིག་ཡོད་རེད། དེ་ད་དོགས་པ་ག་རེ་ཡོད་ན་གཏོང་དང་། དོགས་པ་ག་རེ་ཡོད་ན་གཏོང་དང་། ཨ་ནི་མ་དེ་རྒན་ལགས་ཀྱིས་ད་གིན་གོང་དུ་དེ་ད་ཅིག་ག་ལ་བར་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལ་དེ་གཅིག་འཕགས་པ་གང་ཟག་ལ་བཞག་གཅིག་ད་ལྟ་རྗེས་དཔག་ཚད་མ་དེ་དཔེ་ཅིག་བཞག་ཨ་ནི་དེ་ག་ལ་བར་བཅད་ཤེས་དེ་ལ་ང་ཚོ་མི་འདྲ་བོ་བཞག་སོང་། དེ་འདི་གསུམ་ཆ་ང་རང་ཚོའི་རྒྱུད་ལ་ཡོད་ར་རྒན་ལགས། གསུམ་ཀ་ང་ཚོ་རྒྱུད་ལ་ཡོད་རེད། དཔེ་ཆ་བཞག་ཨོ། མ་རྒན་ལགས་ཀྱིས་ད་གིན་དེ། ངས་ད་ཁྱབ་མ་ཁྱོད་རང་འདྲ་བོ་བྱ་བ་ཡིན་ན། ད་ཁྱོད་རང་གི་རྒྱུ་མཚན་འདྲ་བོ་བལྟས་ནས་ད་ཀྱི་ཡུལ་དེ་འདྲའི་ཧ་གོ་དེ་འགའ་བློ་ཅིག་ཡོད་རེད། ཁྱོད་རང་གི་རྒྱུད་ལ་རྒྱུ་མཚན་འདྲ་བོ་བལྟས་བྱས་ནས་དཔེར་ན་ག་འདྲའི་བྱ་བ་ཡིན་ན། ད་ཡུལ་གྱི་དཔེར་ན་བོད་ལྟ་བུ་ཅིག་བྱ་བ་ཡིན་ན། ཁྱོད་རང་གི་ཨ་ནི་བོད་ལ་ལྷ་ས་ཟེར་བའི་སོང་ན་ཅིག་ཅིག་ཅིག་ལ་ཡོད་རེད། ད་གཉིས་གཉིས་གཉིས་ལ་ཅིག་ཅིག་རེད་ཟེར་ལབ་ནས་ཁྱོད་རང་ཧ་གོ་གི་ཡོད་རེད། ད་དེ་ལྷ་ས་ཟེར་བ་དེ་འདི་འདྲས་ཅིག་ཡོད་རེད། ད་ཅིག་ཚོད་དཔག་བྱས་ན་སོ་སོ་ཧ་གོ་ཐུབ་ཡོད་རེད། ད་ཚོད་དཔག་བྱས་ན་ཧ་གོ་ཐུབ་ཡོད། ད་དེ་ཞེ་པོ་ཅིག་མཁྲེགས་པོ་མ་རེད་བ། ཨ་ནི་ལྟད་མོ་དེ་ཚོ་ལྟ་བྱས་ནས་དེའི་གི་བློ་དེ་རྗེས་དཔག་རེད། ཁོ་རྒྱུ་མཚན་གཅིག་ལ་བརྟེན་ནས་ཡང་ན་ལྟད་མོ་འདྲ་བོ་ལྟ་ག་རེ་ཡིན་ན་གཅིག་ལ་བརྟེན་ནས་ཧ་གོ་དུ་ཡོད་ར། དེ་རྗེས་དཔག་ཚད་མ་རེད། རྗེས་དཔག་ཚད་མ། ད་ཁྱོད་རང་གིས་ད་ལྟ་ང་ཚོ་མིག་ཕན་ཚུན་བལྟས་ནས་འདིའི་ནང་ལ་ཡི་གེ་ཀློག་ཡག་རེད། ཁང་པའི་ནང་ལོགས་རེད་ཟེར་ཏིག་ཏིག་ཧ་གོ་འདུག་དེ་ཧ་གོ་མཁན་གྱི་བློ་དེ་མངོན་སུམ་ཚད་མ་རེད། ད་ཁྱོད་རང་གིས་དེ་མི་ནི་སོ་ཊ་དེ་ཚོ་ལ་དྲན་དུ་ཡོད་ར། ས་ཆ་དེ་ལ་ཡོད། ངའི་ལས་ཁུངས་དེ་ལ་ཡོད། ངའི་ད་ལྟ་དེ་ལ་དེ་ཅིག་ཅིག་ཡིན་བསམ་དེ་ཡ། དྲན་བསྡད་མཁན་གྱི་བློ་དེ་བཅད་ཤེས་རེད་ད་ལྟ། སྔོན་མ་ན་ཧ་གོ་ཚར་བ་བཅད་ཤེས་རེད། ད་དེ་འོག་དེ་ནས་ལ་ཡིད་དཔྱོད་ཟེར་བ་དེ་ད་ང་ཚོ་ཡིད་དཔྱོད་སྒྲ་མི་རྟག་པ་འདི་འདྲ་ཅིག་ཡིན་ས་རེད་ད། ད་སྒྲ་མི་རྟག་པ་དེ་ཀྱི་སྟོང་ཉིད་ཟེར་བ་དེ་འདི་འདྲ་ཅིག་ཡིན་ས་རེད་ད་བསམ་ད་ཚོད་དཔག་བྱས་ནས་འགྲོ་བསྡད་ཡོད་ར། ད་ལྟ་ཏག་ཏག་ཧ་གོ་མ་ཐུབ། མ་གཞི་ཡ་མེད་ཧ་གོ་ཚར་ཡོད་གོ་ཞིག་ཧ་མ་གོ་ཤ་ཤ་བྱས་ནས་ཤེས་དེ་ན། སྟོང་ཉིད་ཧ་གོ་ཚར་ཡོད་ད། འོ་སྟོང་ཉིད་ད་དེ་འདྲ་ཅིག་རེད་བསམ་ཚོད་དཔག་བྱས་ཏེ་དེ་ཡིད་དཔྱོད་ལ་རེད། དེ་མིན་ལ་ཁོ་ཚོད་དཔག་ཨེ་མེན་གྱི་རོ། དེ་བྱས། ད་དེ་འོག་དེ་ནས་ལས། ཨ་ནི་ངེད་ཚོ་གི་སྐད་ཆ་བཤད་ནས་འདི་འདྲའི་ཕར་ཁྱེར་དེ་དུས་དེའི་ཟོར་དུ་བ་ལ་ཁྱོད་རང་ཁྱག་ཏུ་བྱིའུའི་སྐད་ཅིག་གྲགས་སོང་བ་ཡིན་ན། གོ་ཡོད་མ་རེད། ཁྱོད་རང་གི་ཏིས་ས། དེ་ལ་ཅིག་སྒྲ་འདྲ་བོ་ཅིག་དེའི་ཨ་མཆོག་ཉན་ཤེས་ཀྱི་བློ་དེ་ཉན་ཤེས་ཀྱི་བློ་དེ་ལ་སྣང་ལ་མ་ངེས་པའི་བློ་ཟེར། སྣང་ལ་མ་ངེས་པའི་བློ་ཟེར། ད་དེའི་འོག་དེ་ནས་ལ་ད་ཁྱོད་རང་ག་རེ་ཡིན་ན་མ་ན་ཟ། ད་ཐེ་ཚོམ་འདྲ་བོ་ཅིག་ཟ་བྱས་ད་དེ་ཕར་ག་དུས་འགྲོ་གི་ན་ད་དེ་ཏག་ཏག་ཅིག་རེད་ཡོད་ན་མེད་ན་ཟ་དོགས་པ་ཟ་དེ་ཡ་རེད་རྒྱུ་ར། དེ་ལ་ཐེ་ཚོམ་ཅིག་རོ། མཚམས་མཚམས་ལ་རྦད་དེ་ལོག་པ་ཞུགས་བྱས་ནས་ཡིན་པ་ལ་མ་ཡིན་པ་འཛིན། མ་ཡིན་པ་ལ་ཡིན་པ་འཛིན་འགྲོ་ཡ་འདྲ་ཡོད་ར། དེ་ལ་ལོག་ཤེས། དགེ་བཤེས་ལགས། སྣང་ལ་མ་ངེས་པ་དེ་ཨ་མཆོག་གི་གཅིག་པོ་ཆོག་པ་རེད། ཨ་མཆོག་གཅིག་མ་རེད། མིག་ཤེས་ལ་ཡོད་རེད། མིག་ཤེས་ལ་ཡོད་ཡག་པོ་ཉན་བསྡད་པའི་སྐབས་སུ་འདི་ནས་ཕར་མི་གཅིག་འགྲོ་བ་ཡིན་ན་མིག་ཡག་པོ་མཐོང་ཡོད་མ་རེད། སུ་འགྲོ་སོང་ཟེར་ན་ཧ་གོ་མ་སོང་། སྐྱེ་འགྲོ་ཟེར་གི་རེད། ད་སྣང་ལ་མ་ངེས་པའི་བློ་ལབ་དེ་ང་རང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་མང་པོ་ཤོར། ད་དམིགས་བསལ་ང་རང་ཚོ་དེ་ཆོས་གྲོགས་ང་རང་ཚོ་འདྲ་བོ་རེད་རོགས་ད། ང་ཚོའི་ལས་ཀ་ཚང་མ་སྣང་ལ་མ་ངེས་རེད། ཨ་རི་ལ་ཡ་ཡིག་ང་ཚོས་ག་རེ་བྱེད་ལབ་ན་ང་ཚོས་ཀྱི་བཀའ་སློབ་མང་པོ་ཉན་གྱི་རེད་བ། ད་ལྟ་དེ་ད་ཅིག་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེད། བླ་མ་དགེ་བའི་བཤེས་གཉེན་ག་འདྲ་ཅིག་གི་བཀའ་སློབ་ཉན་དུས་གོ་དུས་ང་ཚོ་མང་པོ་ཅིག་གིས་ད་ལྟ་ད་འདི་འཛིན་གྲྭ་འགྲོ་གི་འདྲ་ན་ང་ཚོ་ཚང་མ་མཉམ་དུ་ལ་གཅིག་ལ་བསྡད་བྱས་ཆུ་ཚོད་1-2་ཅིག་པད་སྐོར་ཅིག་ག་ལབ་དགོས་རེད། ལུས་ངག་ཡིད་གསུམ་ཚང་མ་འདུག་བཏང་དུས་ར། ད་གཞན་པ་དེ་ད་ལྟ་རྒན་ལགས་ཀྱིས་ཡུ་ཊུབ་བཞག་ཀྱོག་ཚོ་ཨ་ནི་ཡུ་ཊུབ་ལྟ་གིན་ལྟ་གིན་ཨ་ནི་སབ་ཇེག་གཏུབ་གིན་གཏུབ་གིན་ཅིག་སྔོག་གིན་སྔོག་གིན་ཅིག་ཞར་དང་ཞོར་ལ་ཆགས་འགྲོ་དུས་དུས་ཚོད་གཅིག་པོར་ལྟ་གི་རེད། ཚོད་གཅིག་རྗེས་ལ་ང་ཚོ་སྣང་ལ་མ་ངེས་ཆགས་འགྲོ་གི་རེད། འོ་དེ་སྣང་ལ་མ་ངེས་པ་དེ་རེད། ད་དེ་རེད། ད་ལྟ་ཡིན་ལ་ལྟ་ཡིན། ཟ་བ་དེ་ཡིན་ཟེར་རེད། ཨའོ། ད་གིན་བྱ་ཟེར་དེ་ནང་ལ་བྱ་ཟེར་དེ་ཟ་བ་དེ་ཡིན་ཟེར་ལ། ང་དེ་ངེད་ཀྱི་པད་སྐོར་སྣང་བ་མ་ཐག་ཤོད་དེ་ངས་པད་བྱ་སུ་གིན་སུ་གིན་པད་འདུག་བསྡད་དེར་ད་བསྡད་ད་ངས། སྣང་མ་ངེས་བློ་དེ་བྱ་དེ་ཡག་པོ་ཆགས་མི་འདུག་ངེད་ཀྱི་སྣང་མ་ངེས་བྱ་དེ་ང་འགྲོ་ཤེས་འདུག་ར། ད་མིག་གི་མཐའ་དེ་ན་ལ་དེ་ཀྱི་དེ་ཀྱི་འདུག་དེ་རེད། རྟགས་གསལ་གཅིག་ཏོག་ཙམ་ཞིག་བཏང་ཡིན་ད། ང་ཚོ་རྟགས་གསལ་གཅིག་གཏོང་མྱོང་མེད་རེད་ད། ང་རྟགས་གསལ་ཏོག་ཙམ་ཡོང་ས་རེད། རྟགས་གསལ་ཏོག་ཙམ་ཞིག་ཅིག་ལབ་ཡིན་ད། ང་ཚོ་དེ་ལ་རྟགས་གསལ་སྤྲད་ཡིན་ད། དེ་ལ་ཅིག་གཏོང་ཡིན་ད། ཤོག་གྲངས་109་རེད། དེ་ཡིན་ས་མ་རེད། 109། ཡ་འདི་ཡག་ཞིག་ཤར་ད། 109་ཡག་ཞིག་ཤར་ད། ད་དུང་ཡག་ཞིག་ཤར་ད། དེ་ལ་སེམས་གསུམ་ཡོད་སྐོར་ནས་རྟགས་གསལ་བོ་བྱ་ཆོག་ཐོག་སུ་དེ། 106་དེ་རེད་པས། གཤམ་གསལ་ཐལ་འགྱུར་རྣམས་ལ་ལན་བཞི་པོ་དེ་རེད་གང་རུང་། འདི་ཡག་ཞིག་ད། འདི་ཐལ་འགྱུར་ཟེར་ཡ་འདི་རེད་དུ་ད་ཁྱོད་ཞེ་དྲག་སུ་མི་འདུག་ཨོ། མུ་དང་པོ་མུ་གཉིས་པ། ད་མི་འདི་ཡིན་ད། བརྒྱ་ད། བརྒྱ་རེད་མི་འདུག་ད། 83། ཨོ་ཁེ་ཡ། ད་83་ཤེས་པ་དང་དབང་ཤེས་གཉིས་ལ། ད་དེ་དེབ་ལྟ་མ་ཡོང་། དེབ་ལྟ་ནི་མིན་ད། དེབ་ལྟ་དེ་ནི་གྲོགས་ཡོང་། ཤེས་པ་དང་དབང་ཤེས་གཉིས་ལ། མི་གསུམ་མི་ཡི་གང་རུང་བྱ་ཡ་མེད་པའི་ཕྱིར། རྟགས་མ་གྲུབ། མི་གསུམ་མི་ཡི་གང་རུང་བྱ་ཡ་ཡོད་ད། འདོད། མི་ག་ཚོད་ཡོད། ཤེས་པ་དང་། དབང་ཤེས་གཉིས་ལ། ཤེས་པ་དང་དབང་ཤེས་གཉིས་ལ་མི་གསུམ། གསུམ་རང་རོ། གསུམ་རོ། མི་གསུམ་མེད་པ་ཡིན་པར་ཐལ། མི་གསུམ་དེ་བྱ་ཡ་མེད་པའི་ཕྱིར། རྟགས་མ་གྲུབ། ཤོག་མུ་གསུམ་དེ་མུ་དང་པོ་དེ་བཤད་ག་ཤེས་པ་དང་། ཤེས་པ་དང་། ཤེས་པ་དང་། ག་ལ་རེད། ཨེ་འདྲ་ཨེ་འདྲ་ཆགས་འདུག་གོ་ད། གཉིས་ཀ་ཡིན་པའི་མུ། གཉིས་ཀ་མ་ཡིན་པའི་མུ། ཨོ་ལོ། རོ། ཨེ་འདྲ་ཆགས་འདུག་གསུམ་མི་ཆོག་ཟེར་དུས་གཉིས་ཀ་ཡིན་པའི་མུ། གཉིས་ཀ་མ་ཡིན་པའི་མུ། གཉིས་ཀ་ཡིན་པའི་མུ་ཡོད་རེད་བ། གཉིས་ཀ་མ་ཡིན་པའི་མུ་ཡོད་རེད། ཤེས་པ་གཉིས་ཀ་མ་ཡིན་པའི་མུ་ཡོད་རེད་བ། ད་ཅེས་ཤོག་བཟང་རེད། དབང་ཤེས། ཤེས་པ་དང་དབང་ཤེས་ཨང་། གཉིས་ཀ་མ་ཡིན་པའི་མུ། ད་ཡོད་རེད། གཉིས་ཀ་ཡིན་པའི་མུ། གཉིས་ཀ་མ་ཡིན་པའི་མུ། ད་ཅེས་ཤོག་ད་འདོད་གཅིག་བཞག་ལ་ཡོད། མུ་གསུམ་ཡོད་ལ་སོ། ཨ་ལས་གཉིས་ཀ་ཡིན་པ། གསུམ་པ་དེ་འདིར་ད། དབང་ཤེས་ཡིན་ན། དབང་ཤེས་ཡིན་པ། ཤེས་པ་མ་ཡིན་པ། ཡིན་ན་ཤེས་པ་ཡིན་དགོས་ཡིན་པ་ཁྱབ། ཤེས་པ་ཡིན་པ་ལ། ཤེས་པ་ཡིན་པས་ཁྱབ། ཤེས་པ་ཡིན་ན་དབང་ཤེས་ཡིན་པ་མ་ཁྱབ། འོ་འདི་དོ། ཤེས་པ་ཡིན་ལ་དབང་ཤེས་མ་ཡིན་པའི་མུ་ཟེར་མུ་གསུམ་དེ་རེད་བ། རེད་བ། ད་གཉིས་ཀ་ཡིན་པའི་མུ་ཤོག་གཉིས་ཀ་ཡིན་པའི་ཞིག་མུ་ང་ཚོ་མིག་ཤེས། མིག་ཤེས་ཆོས་ཅན། མིག་ཤེས་ཡས། མིག་ཤེས་ཆོས་ཅན། ད་འདི་ཡ་རྒྱ་གར་ཕྲུ་གུ་གི་ཨེག་སེན་ཊི་རེད་ད་ལགས། གཉིས་ཀ་ཡིན་པའི་མུ་དེ་མིག་ཤེས་དེ་ཆོས་ཅན་ཅིག་རེད་བ། དེ་གཉིས་ཀ་ཡིན་པའི་མུ་ཡིན་ཅིག་རེད་བ། གཉིས་ཀ་མ་ཡིན་པའི་མུ་ཤོག་གཉིས་ཀ་མ་ཡིན་པའི་མུ་དེ་མང་འདི་ཚ་འགྲོ་མ་རེད། ནམ་མཁའ་ལས་ད་མང་པོ་ཞིག་ལས་སོ། ད་བཞག་ན་རེད་རོ། ཨ་ནི་ཤེས་པ་ཡིན་ལ་དབང་ཤེས་མ་ཡིན་པའི་མུ་ཤོག་ཡིད་ཤེས་ཆོས་ཅན། རོ། ལ། ཤེས་པ་ཡིན་ལ། ཨ་ནི་དེ་དབང་ཤེས་མ་ཡིན་པའི་མུ་དེ་ཡིད་ཤེས་ཆོས་ཅན། ཡིད་ཤེས་ཆོས་ཅན། ཨ་ནི་ཤེས་པ་ཡིན་ལ་མ་རེད། དབང་ཤེས་ཡིན་ལ་ཤེས་པ་མ་ཡིན་པའི་མུ་མེད་པར་ཐལ། དབང་ཤེས་ཡིན་ལ་ཤེས་པ་མ་ཡིན་པའི་མེད་པར་ཐལ། དབང་ཤེས་ཡིན་ལ་ཤེས། དབང་ཤེས་ཡིན་ལ་ཤེས་པ་མ་ཡིན་པའི་མུ་རེད་ད། ད་མུ་དེ་ཡོད་ན་མུ་ཤེས་ཆགས་འགྲོ་ད། འདོད་འདོད་འདོད། ད་རེད། དེ་དེ་རྒྱ་ལ་ཡ་དེ་ག་རེད་ད་ན་དེ། དབང་ཤེས་ཡིན་ན་ཤེས་པ་ཡིན་དགོས་རོ། དབང་ཤེས་ཡིན་ན་ཤེས་པ་ཡིན་དགོས་རོ། ཡིད་ཤེས་ཡིན་ན་ཤེས་པ་ཡིན་དགོས་རོ། དབང་ཤེས་ཡིན་ན་ཤེས་པ་ཡིན་དགོས་རོ། ཁྱབ་སོང་ས། ཨ་ལས། ཤེས་པ་ཡིན་པས་ཁྱབ་སོང་གོ་ལ། རེད་རེད། ཨ་ལས་ལགས་སོ་ལགས་སོ། དགེ་ལགས་ལབ་ཡག་པོ་ག་ལེ་ག་ལེ་ཉོ། དབང་ཤེས་ཤེས་པ་ཡིན་པས་ཁྱབ་ད་རོ་ཡ་དྲི་བ་དེ། ཀམ་པེ་རི་ཛན་གཉིས་ཀྱི་རྗེས་རུ། མགྱོགས་དྲགས་འདུག་ཟེར་ཡིན་པས། དྲི་བ་ག་པར་ཤེས་ཡིན་ན། འདི་ཅི་རོ། འདི་ཞིབ་པོ་འདུག་འདི་དེ་ག་རོ། ཁྱོད་རང་ཚོ་ད་ལྟ་མཚན་ཉིད་དཔེ་ཆ་དེ་མང་པོ་ཅིག་ལྟ་མྱོང་ཡོད་མ་རོ། ཨ་ནི་དེ་གོམས་པ་ཞེ་དྲག་ཡོད་མ་རོ། ངས་སྐད་ཆ་བཤད་རོ། ཡ་མགྱོགས་པོ་འདུག་ཧ་ལས་པའི་མགྱོགས་པོ་ཡོད། ང་ཚོ་དབྱིན་ཇི་སྐད་མ་བཤད་རོ། དབྱིན་ཇི་སྐད་ཉན་རོ། ཞེ་མགྱོགས་པོ་འདུག་ཏེས་གོ་རོ། ཨ་ནི་ག་ལེ་ག་ལེ་འགྲོ་གི་འདུག་སྐད་དེ་ད་ག་ལེ་ག་ལེ་འགྲོ་གི་ཡོད་པ་ད། ཨ་ནི་སོ་སོ་གི་ཉན་ཡག་གི་རྩལ་དེ་ཡར་ཡར་སླེབས་འོང་དུས་ག་ལེ་ག་ལེ་འགྲོ་གི་འདུག་འདི། ད་སྐད་མ་ཤེས་མཁན་མི་སུས་སྐད་ཆ་བཤད་པ་ན་རྒྱ་གར་དེ་ཚོ་མགྱོགས་པོ་ཞེ་བཤད་འདུག་སྔོན་མ་ཕར་ཉན་དེ་དུས་ཞེ་ཁྱད་མཚར་མགྱོགས་པོ་དེ་འདྲ་ག་འདྲ་བཤད་ཡོད་ན། ཨ་ནི་རྒྱ་གར་སྐད་ཏེས་ཏེས་གོ་རོ། རྒྱ་གར་སྐད་དེ་ག་ལེ་ག་ལེ་ཆགས་འདུག་ ད་དེ་ཚར་བ་ཅིག་དེའི་འོག་དེ་ནས་མི་ཚོགས་མི་སྐྱེག་བཏང་ཡིན་ན་ཡང་། ད་ང་པ་སི་ས་ད་ང་ཞག་མོ་རེད་ཀྱི་ད་དེ་བྱམས་པ་ལགས་དང་ཚེ་འཛོམས་པ་ལགས་བྱས་ནི་ང་ལ་ར་ལགས། ཚེ་འཛོམས་པ་མཐོང་ཡག་ཁོ་རང་ཡོད་མ་རེད་པི་ལ། ཚེ་འཛོམས་ལགས་བྲོས་རོགས་ང་ཡི་བྲོས་རོགས་མི་འདུག་ཟེར། རྟགས་གསལ་ད་ལྟ་ས་ཐོག་གི་དེ་དེ་ཡིན། ད་མངོན་སུམ་དང་དབང་ཤེས་གཉིས་ལ་མི་སྲུན་པ་ཡི་བྱ་ཡ་མེད་པའི་ཕྱིར་རེད་ཤག་ད་མངོན་སུམ་དང་དབང་ཤེས་གཉིས་ལ། ཡ་དེ་ཤེས་རྟགས་གསལ་གཏོང་མཁན་ཡིན་སུ་ཡིན་ན་གཅིག་ལས་ཀྱང་། མངོན་སུམ་དང་དབང་ཤེས་གཉིས་ལ། ད་གིན་ཤེས་པ་དང་དབང་ཤེས་གཉིས་ལ་ལབ་ཡིན་པ། ད་ལྟ་ན་མངོན་སུམ་དང་དབང་ཤེས་གཉིས་ལ་མི་སྲུན་པའི་བྱ་ཡ་མེད་པའི་ཕྱིར། དེ་སྲིད་དེ་ཤེས་རྟགས་གསལ་གཏོང་མཁན་ཡིན། མངོན་སུམ་དང་དབང་ཤེས་གཉིས་ལ་མི་སྲུན་པའི་བྱ་ཡ་མེད་པའི་ཕྱིར་ཡང་ཡིན། ཀོ་པི་བྱེད་ཤོག་ད་བྱམས་པ་ལགས་ལན་གནང་རོགས་གནང་། ང་ནི་ཤེས་མ་སོང་། ད་ལན་ལ་ད་ནི་ང་དེ་འགྲོ་སྟངས་འོ་ཤེས་མེད། སྐད་ཐ་སྙད་དེ་ག་འདྲ་རྒྱག་དགོས་ཡོད་མེད། དུས་ཙང་འདི་ང་ཡི་གོ་ཚུལ་མི་འདུག་རེད་ད་དེ་ཁོ་ཚོ་ཞེ་པོ་ཁག་ཡོད་མ་རེད། ག་རེ་ཟེར་ན་དེ་ཁྱེད་ཁ་ཅིག་རྟགས་གསལ་གཏོང་ཡ་མང་པོ་བྱུང་ཚར་ར། པེག་ཊིས་མང་པོ་བྱས་ཚར་ར། དེ་མ་གཉིས་སུ་རྟགས་གསལ་གཏོང་ཡ་བྱུང་ཡོད་མ་རེད། ང་ཐ་སྙད་ཁོ་རང་མེད། ད་ཡིན་ན་ཕལ་སྐད་ཐོག་ནས་སྐད་ཤེས་ན་ང་ཚོ་སྐད་ཤོག་ཤེས། འདི་ཏག་ཏག་བསྡད་ཡོད་མེད་ཧ་ཤེས། ཡིན་ད་ཁ་ཚ་དེ་འདི་རུ་བ་ད་མངོན་སུམ་དང་། དབང་ཤེས་གཉིས་ལ། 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 ཅེས་བྱ་རྒྱུ་མེད་པའི་ཕྱིར་ཟེར། མི་བཟུང་ཡོད་རེད། མི་ཤེས་ཡོད་རེད་ལབ་པ་རེད། ད་ཡང་ན་མི་བཟུང་ཡོད་རེད། ཡང་ན་མི་ཤེས་ཡོད་རེད་ཟེར་ལབ་པ་རེད་ད། མངོན་སུམ། མི་བཟུང་རོགས། ལབ་པ་རེད། ཨ་ནི་ད་མངོན་སུམ་ཡིན་པ་དབང་ཤེས་མ་ཡིན་པ་མུ་ཞོག་མངོན་སུམ་ཡིན་པ། དབང་ཤེས་མ་ཡིན་པ། མ་ཡིན་པ་མུ་ཞོག་ད་ཁོང་ཚོ་འཁྲུག་ས་ད་དགོང་དག་དགོང་དག་རྒན་ལགས་ད་ཁྱེད་རང་གིས་ཕྱིན་ན་ཡག་ས་རེད་ད། ང་ཚོ་འགོ་ཚུགས་རྒན་ལགས། མ་ད། ད་ཐ་སྙད་བེད་སྤྱོད་བཏང་བ་མ་རེད་ད་བྱམས་པ་ལགས། མངོན་སུམ་དང་དབང་ཤེས། མངོན་སུམ་ཡིན་ན་དབང་ཤེས་མ་ཡིན་པ་གི་མུ་ཞོག་ལ་ད་ཨེག་ཛམ་པལ་སྤྲད་ལབ་ང་ལ། ག་རེ། What do you think? མངོན་སུམ་ཡིན་པ་ཅིག་ད་ལ་དབང་ཤེས་མ་ཡིན་པ་གི་ཨེག་ཛམ་པལ་ག་རེ་ལབ་ཡོད་ལབ་སྐད་ཆ་དྲིས་པ་ར། འཕགས་པའི་གང་ཟག་ཆོས་ཅན། ཆེན་མོ་ར། འཕགས་པའི་གང་ཟག་འདི་ད་མངོན་སུམ་རྟོགས་པ་ཆགས་བསྡད་ཡོད་རེད་བ། འདི་ཆགས་ཀྱི་ཡིན་ན། མངོན་སུམ་རྟོགས་མཁན་ཆགས་རོགས། འཕགས་པའི་གང་ཟག་ཟེར་ལབ་དུས། འཕགས་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་ཆོས་ཅན་ཟེར་ན། འཕགས་པའི་གང་ཟག་གི་ཤེས་པ་ཆོས་ཅན། ཨ་ལོ་ལོ། ད་འདི་འགྲིག་གོ། མ་འདི་བ། འདི་ཤེས་པ། འདི་ཨ་ན་འདི་ལ་མངོན་སུམ་ཚད་མ་ཡིན་པ་དང་དབང་ཤེས་ཡིན་པ་ཡིད་ཤེས་ཆོས་ཅན་ལ་འགྲིག་གཉིས་ཀ་ཡིན་མཁན། རྒན་ལགས། གཉིས་ཀ་ཡིན་མཁན་གྱི་མུ་ཆགས་འགྲོ་ར་དེ། དེ་དབང་ཤེས་མ་རེད། འཕགས་པའི་གང་ཟག་གི། ཡིད་ཤེས་ཆོས་ཅན་འགྲིག་མ་རེད། དབང་ཤེས་ཆོས། འདི་རེད་ད། ཞྭ་མེད་གི་ལ་ཡ་དེ་དེ་ལབ་དགོས་རེད། འཕགས་པའི་གང་ཟག་གི་ཡིད་ཤེས་འདི་ཆོས་ཅན། ཡིད་ཀྱི་ཤེས་པ་ཡིན་མཁན་མངོན་སུམ་དུ་ཆོས་ཅན་ཟེར་ལབ་དགོས་རེད། ད་འཕགས་པའི་གང་ཟག་དང་ཁྱད་ཁོ་ཁྱད་པར་ཅན་ཡོད་མ་རེད། ཡིད་ཀྱི་ཤེས་པ་ཡིན་མཁན་མངོན་སུམ་ཆོས་ཅན་ཟེར་ལབ། མངོན་སུམ་ཆོས་ཅན། དེ་འདྲ་ཅིག་ཡོད་རེད། ཡིད་ཀྱི་ཤེས་པ་རེད་དེ་མཁན་མངོན་སུམ་རེད་དེ་མཁན། ཨ་ནི་ད་དེ་དབང་ཤེས་མ་རེད་བ། ཡིད་ཀྱི་ཤེས་པ་རེད་བ། དབང་ཤེས་མ་རེད་བ། ད་དེ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། ད་འཕགས་པའི་གང་ཟག་གི་རྒྱུད་ཀྱི་མི་རྟག་པ་མངོན་སུམ་རྟོགས་པའི་བློ་དང་། སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་བློ་དང་འདི་ཚོ་བཞག་ཆོག་ད། སོ་སོ་སྐྱེ་བོ་ལ་ཡོད་ར་གི་ལ། སོ་སོ་སྐྱེ་བོ་ལ་ཡོད་རེད། ཡིད་ཀྱི་ཤེས་པ་ཡོད་རེད། ག་རེ་ཟེར་ན་ང་ཚོ་གི་ཁང་པ་དེ་ཚོ་མངོན་སུམ་དུ་རྟོགས་ཡོད་རེད། ཡིད་ཀྱི་ཤེས་པའི་གི་ཁང་པ་དང་ཁ་ལག་དང་འདི་ཚོ་ཡིད་ཀྱི་ཤེས་པའི་མངོན་སུམ་རྟོགས་རེད། ང་ཚོ་རྟགས་ཁེ་ཀོ་ཀོ་དགོས་ཡ་ཡོད་མ་རེད། ང་རང་ཚོ་ཟ་ཡ་འདྲེ་ལྟར་འདི་ཚོ་ང་ཚོ་མངོན་སུམ་རྟོགས་རེད། ཡིད་ཀྱི་ཤེས་པའི། ཨ་ནི་བཅད་ཤེས་དེ་ལ་ན་འགྲིག་ར་གི་ལ། བཅད་ཤེས་དུ་གྱུར་པའི་གི་མངོན་སུམ་ཡོད་རེད། འོ་དེ་ཆ། ད་བདེ་ཆེན་ལ་ལན་རག་རོགས་ནི། ཨ་ནི་དེ་ཁྱེད་ལ་གཉིས་ཀ་ད་ན་དེ་ག་རེ་ཟེར་ན། ཡིད་ཤེས་ཡིད་ལ་དབང་ཤེས་མ་ཡིན་པའི་མུ་དེ་ཞོག་ཟེར་རེད་ད། ད་གཉིས་ལྷག་ཡོད་རེད། ད་གཅིག་དེ་ལན་འཕྲོད་རོགས་གི་ལ་ང་ཚོ་ཡིན་ནི། ལན་འཕྲོད་རེད་ད། ཨོ་ཡ། ད་འགྲིག་ཤག་ད་མ་འགྲོ་དེ་ཁྱེད། དབང་ཤེས་ཡིན་ན་མངོན་སུམ་མ་ཡིན་པའི་མུ་ཞོག་རེད། ད། ཡིད་ཤེས་ཆོས་ཅན། དབང་ཤེས་དང་མངོན་སུམ་རེད། དབང་ཤེས་ཡིད་ལ་མངོན་སུམ་མ་ཡིན་པའི་མུ་ཞོག་ཟེར་བ་ཡིན་ན། ད་དེ་ཡོད། ཡིད་ཤེས་ཆོས་ཅན། དེ་ཡོད་མ་རེད། དབང་ཤེས་ཨ་ལེ་ལེ་ཏག་ཏག་ཡོད་རེད་ཡོད་རེད་ཡོད་རེད། བཅད་ཤེས། ཏག་ཏག་ཡོད་རེད། ཆོག་ཡོད་རེད། ད་ཅེ་ཡོད་རེད། དབང་ཤེས་ཡིད་ལ། ཨ་ནི་མངོན་སུམ་མ་ཡིན་པའི་མུ་ཅིག་ཡོད་རེད། ཁྱོད་རང་ཚོ་སུས་དྲན་ད་ཅེ་ཤོག་བཅད་ཤེས། ད་ལོ་ཡག་པོ་ཐོག་ཅིག་ཏུ་ག་གི་ཡིན། མངོན་སུམ། མངོན་སུམ་ཡིན་པ་ག་རེ་ཟེར་གི་ལ། ཨོ་མ་ད་དབང་ཤེས་ཡིད་ལ་མངོན་སུམ་མ་ཡིན་པ། ད་ནི་མངོན་སུམ་ཡིད་ལ་དབང་ཤེས་མ་ཡིན་པ་དེ། འཕགས་པའི་གང་ཟག་གི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་དང་བདག་མེད་མངོན་སུམ་རྟོགས་པའི་བློ་དེ་བཞག་ཡིན་པ། མངོན་སུམ་ཡིད་ལ་དབང་ཤེས་མ་ཡིན་པ་དེ་བཞག་ཡིན་པ། དེ་བཞག་ཡིན་པ། ད་དབང་ཤེས་ཡིད་ལ་མངོན་སུམ་མ་ཡིན་པ་དེ། ལོག་ཤེས། ལོག་ཤེས་ཆོས་ཅན། དེ་མ་རེད་བ། ལོག་ཤེས་ཆོས་ཅན་མ་རེད་བ། ཁོ་གཉིས་ཀ་ཡོད་རེད། ཁོ་དེ་དབང་ཤེས་ཡོད་རེད། ཡིད་ཤེས་ཡོད་རེད། གཉིས་ཀ་ཡོད་རེད། ཨ་ནི་དགེ་བཤེས་ལགས་དེ། མངོན་སུམ་མ་ཡིན་པ། ཨ་ནི་བཅད་ཤེས་ཆགས་མ་རེད། བཅད་ཤེས་དེ་ཆགས་རེད། ལུས་ཀྱི་ཤེས་པ་དང་བཅད་ཤེས་ལ་དེ་ངེས་པ་ཡོད་མ་རེད། བཅད་ཤེས་ལ་ངེས་པ་ཡོད་མ་རེད། བཅད་ཤེས་ལ་གཉིས་ཀ་ཡོད་རེད། རྒན་ལགས་དེ་ཐོག་རྒན་ལགས་དེ་ག་ཚོད་དེ་བདུན་པ་དེ་ན་ལོག་ཤེས་ནང་ལ་ཡ་རང་གི་འཛིན་སྟངས་ཀྱི་དོན་ལ་ལོག་པར་ཞུགས་པའི་རིག་པ་དེ་ ལོག་ཤེས་རྒྱུ་ཡོད་ད་གཞན་པའི་ལ་ཡ་ད་ག་རོ་རེད་ད། ལོག་ཤེས་ཡིན་ན་མངོན་སུམ་མ་ཡིན་སྐོར། བྱས་དང་། ལོག་ཤེས་ཆོས་ཅན། དབང་ཤེས་ཁོ་རང་སྔོན་པོ་དང་དབང་ཤེས་ཆོས་ཅན་ཟེར་ཏག་ཏག་ཁོ་ལོག་པ་ཆགས་དེར་མ་གཞན་ཁོ་རྟོགས་དེར་རྟོགས་ཡ་དེ་ཁོ་དབང་ཤེས་ཀྱི། ཨོ་ཡང་དེ་འདྲ་རེད་ད། ད་ཁྱོད་ཚོ་ད་ནི་མངོན་སུམ་ཟེར་དུས་ངེད་ཀྱི་གསལ་བཤད་ཅིག་བྱེད་དགོས་རོགས། ཞིམ་པོ་ཡོད་པ་ལ་ཞིམ་པོ་མེད་པ་རྟོགས་པའི་ནི་ཤེས་པ་དེ། འཛིན་པའི་བློ། འཛིན་པའི་བློ་རྟོགས་ལ་ཡ་ཡོད་མ་རེད། འཛིན་པའི་བློ་ཟེར་ད། འཛིན་པའི་བློ་དེ་ཆེ་བར་བ་ནི། མངོན་སུམ་ཟེར་བ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། མངོན་སུམ་ཚད་མ་ཟེར་ཡ་ཅིག་ཡོད་ཨ། དེ་མངོན་སུམ་ནང་ལ་འགྲོ་གི་རེད་རོ། མངོན་སུམ་ནང་ལ་འགྲོ་གི་རེད། ཁོ་ད་ཚད་མ་ཡིན་པ་ཡིན་ཙང་ཁོ་ལོག་ཤེས་འགྲོ་ས་ཁོ་རང་ཡོད་མ་རེད་བ། ཅེས་ཀྱི། དེའི་ནང་འོག་དེ་དག་ལ་སྣང་ལ་མ་ངེས་པའི་བློ་ཟེར་ཡ་ཅིག་ཡོད། སྣང་ལ་མ་ངེས་པའི་བློ་ཟེར་བ། སྣང་ལ་མ་ངེས་པའི་བློ་ཟེར་བ་དེ་ཁོ་ཧ་ད་གོ་ཡོད་མ་རེད། དེ་ཡིན་ན་བློ་ཏག་ཏག་ཅིག་རེད་བ། ཁོ་རང་བློ་ཏག་ཏག་ཅིག་རེད་བ། དེ་མངོན་སུམ་ཁོངས་སུ་འགྲོ་གི་རེད། ཨ་ནི་བཅད་ཤེས་ཀྱི་ནང་ལ། གཟབ་གཟབ་ཧ་གོ་མཁན་གྱི་སྐད་ཅིག་གཉིས་པ་ཡིན་དོ། འདི་གི་ཡུལ་ཧ་གོ་ཡོད་རེད། ཁོ་ལོག་ཤེས་ཁོ་ལ་འགྲོ་ས་ཁོ་རང་ཡོད་མ་རེད། མངོན་སུམ་ལ་བཟུང་ཁོངས་སུ་འགྲོ་དགོས་རེད། ད་མངོན་སུམ་ནང་ལ་མངོན་སུམ་ལ་ག་རེ་ག་བ་ལ་འགྲོ་གི་རེད་ཟེར་ན། སྣང་ལ་མ་ངེས་པ་གྱུར་པའི་མངོན་སུམ་ཡོད་རེད། བཅད་ཤེས་གྱུར་པའི་མངོན་སུམ་ཡོད་རེད། མངོན་སུམ་ཚད་མ་ཡི་མངོན་སུམ་ཡོད་རེད། དེ་ཚོ་གང་རུང་ལ་ད་མངོན་སུམ་ཟེར་ལབ་གི་རེད། ད་དེ་ཚོ་གང་ག་དེ་ལ་ཡུལ་ཡོད་རེད། ཆ་ཚང་ལོག་ཤེས་ཁྱོན་ནས་མ་རེད། ད་ཁོ་ཚོ་གང་ག་ལོག་ཤེས་མ་རེད། ད་དེ་ཚོ་གང་རུང་རེད་མི་འདུག་ན་མངོན་སུམ་ཟེར་བ་དང་ལབ་ས་ཁོ་རང་ཡོད་མ་རེད་ད། ད་གང་རུང་སྔོན་པོ་དང་དབང་ཤེས་དེ་ཆོས་ཅན་ཟེར་ལབ་ཡོང་དུས། ད་མངོན་སུམ་ཆགས་མ་རེད། ག་རེ་བྱས་ནས་ཟེར་ན་ཁོ་སྣང་ལ་མ་ངེས་པའི་བློ་ནི་མ་རེད། མ་རེད་བ། མ་རེད་བ། ཨ་ནི་བཅད་ཤེས་རེད་བས་ཟེར་ན་དེ་ནི་མ་རེད། མངོན་སུམ་ཚད་མ་རེད་བས་ཟེར་ན་དེ་ནི་མ་རེད། ད་ཁོ་འགྲོ་ས་ཁོ་རང་ཡོད་མ་རེད། ད་ང་ཚོ་ནི་མངོན་སུམ་ཚད་མ་ལབ་མེད་ཨ། ད་ང་ཚོ་མངོན་སུམ་ལབ་མ་རེད། དེ་མངོན་སུམ་ལབ་ན་འགྲིག་གོ། ད་མངོན་སུམ་ནི་མངོན་སུམ་ལ་བཟུང་མ་གཏོགས་འགྲོ་ས་མ་གཏོགས། སྣང་ལ་མ་ངེས་པའི་བློ་དང་བཅད་ཤེས་དང་ཚད་མ་དེ་བཟུང་མ་གཏོགས་འགྲོ་ས་མ་གཏོགས། དེ་ཚོ་ཁོ་རང་དུ་འགྲོ་ས་མ་གཏོགས་ཁོ། ཟེར་རེད། ནི་མངོན་སུམ་དང་དབང་ཤེས་ལ་མུ་བཞག་ལ་ན། མངོན་སུམ་དང་དབང་ཤེས་ལ་མུ་བཞག་ལ་ན་མུ་བཞི་ཡོད་ཟེར་རེད། མུ་བཞི་རེད་དོ། ད་ལྟ་བར་དུ་མི་བཟོ་མ་གཏོགས་མི་འདུག་དྲན་སོང་། མ་རེད་ད། དྲི་བ་གཉིས་པ་དེ་ལན་འཕྲོད་ར་གི་ལ་ང་ཚོ་ཡིན། འཕྲོད་འཕྲོད། ད་དེ་དེ་ཁྱེད་དུ་ཚོ་དེ་མི་བཟོ་མི་ཡི་དེ་ད་ཕལ་ཆེར་དེ་ཆགས་ཚར་ཤག་ད། ད་ས་ཚར་གཉིས་གཏོང་ཚར་རོ། ཚར་གཉིས་བཏང་ཚར་འགྲོ་སྟངས་དེ་ཏིས་ཧ་གོ་དེ་ནས་ཨ་འདྲ་ཏིས་དཀའ་ལས་སྤྲད་ད་སྤྲད་གི་འདུག་དེ་ཐེངས་མ་གཉིས་དང་ཞུ་སྦྱང་ཡིན། ད་སྤྱི་ཚོགས་ཀྱི་དེ་མངོན་སུམ་ཟེར་བ་དེ་ག་འདྲས་ཅིག་ལ་མངོན་སུམ་ཟེར་བབས་ཡོང་ནས་ཁྱོད་རང་གི་འདི་རག་ཡོད་མ་རེད། དེ་མ་རག་ཙང་དུས་ཁྱོད་རང་དེ་ཐོམ་ཁོ་ཡོད་རེད་མ་གཏོགས་ལབ་ཡག་དེ་ཏག་ཏག་ཅིག་གོ་ན་ཁྱོད་རང་ཏག་ཏག་བརྗོད་ཐུབ་ས་རེད། ལོས་ལོས་དེ་ལ། ད་ག་རེ་བྱེད་ཀྱི་ང་ཚོ། དགེ་བཤེས་ལགས། ད་དྲི་བ་གཉིས་པ་དེ། ད་མངོན་སུམ་ཚད་མ་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད། མངོན་སུམ་དང་མངོན་སུམ་ཚད་མ་གཉིས་བར་ལ། ལའང་། འོ་དེ་ཁྱད་པར་ཡོད་རེད། མངོན་སུམ་ཡིན་ན་མངོན་སུམ་ཚད་མ་ཡིན་པས་མ་ཁྱབ། མངོན་སུམ་ཡིན་མཁན་བཅད་ཤེས་ཅིག་ཡོད། རེད་བ། བཅད་ཤེས་ཟེར་བ་དེ་ཁོ་གསར་བ་གསར་བ་མ་རྟོགས་མཁན། ཀྱི་ག་རེ་ཟེར་ན་སྐད་ཅིག་གཉིས་པ་ནས་མར་རྟོགས་བསྡད་མཁན་དེ་འདྲ་ཅིག་ཡོད་ར། དེ་ཚོ་ལ་བཅད་ཤེས་ལབ་རོགས། བཅད་ཤེས་ཟེར་ལབ་རོགས། དེ་བཅད་ཀྱི། གཉིས་པ་དེ་ལ་སྣང་ལ་མ་ངེས་པའི་བློ་ཟེར་བ་དེ་མངོན་སུམ་རེད། ཚད་མ་ཡིན་ན་ཧ་གོ་མཁན་གྱི་བློ་ཅིག་ཡིན་གྱི་རེད་བ། སྣང་ལ་མ་ངེས་པའི་བློ་གིས་ཧ་གོ་མ་རེད། ག་གེ་ཧ་གོ་མ་རེད་ཁོ། འོ་དེ་རེད། ལོས་ཀྱི་ལ། ད་ལྟ་ངས་ནས་དགེ་བཤེས་ལགས་ང་གཉིས་གཉིས་བཅད་ཤེས་བཅད་ཤེས་འདིར་བ་ཏེས་ཁོ་ངས་དུ་བསྟན་གོ་ནོ་ཐེ་དེ་ཤ། ངས་ལ་ན་ལ་ཅ་ད་ཅ་དྲང་གོ་ཅེ་གི་ཅེ་གི་གྲོ་གྲོ་ཉི་ལ་ མ་རེད་མ་རེད། བའོ་ཅ་ད་ཅེ་རེད་ད། བའོ་ཅ་ད་ཅེ། ང་གཉིས་འོ་འདི་ཐེ། བའོ་ཅ་ད་ཅེ་ག་རེ་ཟེར་ད་དེ་གོ་རྟོགས་དེ་ག་ལ་སོང་ཁ་ཚོ་སློབ་ཚན་སྔོན་མ་ནང་ལ་འགྲོ་རེད། ང་ཚོ་ག་རེ་ཟེར་ན། གྲོང་རྡོག་ཟེར་ཡ་ཅིག་ཡོད་ར། ང་ཚོ་མ་ཡིན་པ་ལ་རེད་བསམ་དེ་ཡ་གྲོང་རྡོག་ཟེར་ཡོད་ར། དེ་ཅེ་རེད་ལབ། དེ་ཅེ་རེད་ཟེར་དུས་ཧ་གོ་རེད་ལབ་ད། སྔར་རྟོགས་ཟིན་པའི་གི་དོན་དེ་ཉིད་ལ་ཡང་བསྐྱར་ཧ་གོ་མཁན་བློ་ཅིག་ལ་བཅད་ཤེས་ཟེར་ལབ། དེ་རེད་དེ། ད་ང་ཚོ་འདི། བཅད་ཤེས། འདི་ཀྱི་ཀྱི། ད་ང་ཚོ་འདི་སློབ་ཚན་འདི་དེ་ཡིན་ས་ཧ་ལམ། སི་མི་སི་ཊར་གཉིས་པ་དེ་ཟླ་བ་གཅིག་དང་ཉི་མ་ཁ་ཤས་འགྲོ་ས་ཕལ་ཆེར་འདི་ཟླ་བ་གཅིག་དང་། ཟླ་བ་གཅིག་སློབ་ཚན་འགྲོ་ཚར་བ་ཅིག་ཨ་ནི་ཟླ་བ་གཉིས་པའི་གི་ སློབ་ཚན་དེ་ཡིན་ས་འོ་དེ་རིང་སློབ་ཚན་དེ་ཧ་ལམ། ཨ་ནི་དེའི་གི་ཟླ་བ་གསུམ་སློབ་ཚན་ཅིག་ཡོད་ད་ང་ཚོ་ཟླ་བ་གསུམ་སློབ་ཚན་ཅིག་ཨ་ནི་ཟླ་བ་གསུམ་གི་སློབ་ཚན་དེ་ད་ལྟ། ད་སྔོན་མ་ཟླ་བ་གསུམ་འགྲོ་ཚར་བ། ད་ད་ལྟ་ཟླ་བ་གཅིག་ད་ཟླ་བ་གཉིས་པའི་གི་སློབ་ཚན་དང་པོ་དེ་རེད་ད། ད་ཟླ་བ་གཅིག་ད་ཨ་ནི་ད་གང་ལྟར་སློབ་ཚན་བདུན་ཙམ་ཞིག་ཡོད་རེད། ད་ང་ཚོ་སློབ་ཚན་བདུན་ཙམ་ཞིག་ཡོད་རེད། ད་ག་རེ་ག་རེ་གལ་ཆེ་ག་བྱུང་གི་འདུག་ན་སློབ་རིམ་བདུན་དེ་བྱུང་ཟིན་པ་རེད་འགྲོ། དེའི་འོག་དེ་ནས་ལས་ངས་ལྟ་བ་ཡིན་ན་འདི་ལ། རྟགས་ཡང་དག་སྐོར་ཚུལ་གསུམ་སྐོར་དེ་དཔེ་གལ་ཆེན་པོ་རེད། དེ་ཡང་བསྐྱར་ཉི་མ་གཅིག་ལ་སློབ་ཚན་གཅིག་འགྲོ་ན་དྲན་འདུག་དེ་ནས་ང་ཚོ་གྲུབ་མཐའི་སྐོར་དེ་ཏོག་ཙམ་ལབ་པ་ཡིན་ན་དེ་ཕན་ཐོགས་ཆེ་གི་རེད་དྲན་འདུག་ད་དེའི་འོག་དེ་ལ་དོགས་པ་ངོས་འཛིན་ཟེར་ཡ་འདྲ་འདྲ་དེ་ཚོ་ལ་ཞེ་པོ་ཕན་ཐོགས་ཡོད་མ་རེད། དེ་ཚོ་ལ། ཁྱོད་ཚོ་ལ་བྱུང་ནས་ཞེ་པོ་ཕན་ཐོགས་ཡོད། གྲུབ་མཐའ་དེ་གཅིག་ཤེས་པ་ཡིན་ན་གྲུབ་མཐའ་བཞི་དེ་ཁོ་རང་གཅིག་རོབ་ཙམ་གྱི་མར་ཅིག་ཤེས་པ་ཡིན་ན་ཐལ་འགྱུར་བ་ཟེར་དུས་ག་འདྲ་རེད། དབུ་མ་པ་ཟེར་དུས་ག་འདྲ་རེད། སེམས་ཙམ་པ་ཟེར་དུས་ག་འདྲ་ཅིག་ལ་སེམས་ཙམ་པ་ལབ་ཡོད་རེད། བློ་ཕམ་ག་འདྲ་ཅིག་ལ་སེམས་ཙམ་པའི་གི་བློ་ཕམ་རེད་ཟེར་ནས་གྲུབ་མཐའི་སྐོར་ལ་ཅིག་ལབ་བྱས་པ་ཡིན་ན་སློབ་ཚན་བདུན་དེའི་ཚེ་ལ་གྲུབ་མཐའ་དེ་རོབ་ཙམ་གྱི་ཧ་གོ་བ་ཡིན་ན། གཞུང་ཆེན་མོ་ལྟ་བ་དེ་ཚོ་ཁྱད་པར་ཞེ་པོ་འགྲོ་རེད། ཧ་ལས་པའི་ཁྱད་པར་འགྲོ་རེད། སེམས་ཙམ་པ་ཟེར་དུས་ག་བློ་ཡུལ་ལ་ཤར་འདུག་མདོ་སྡེ་པ་ཟེར་དུས་ག་བློ་ཡུལ་ལ་ཤར་འདུག་དབུ་མ་པ་ཟེར་དུས་ག་འདྲས་ཅིག་ལ་དབུ་མ་པ་ལབ་འདུག་ཟེར་ཡ་ཅིག་ཡོད་རེད། འོ་འདིའི་སྐོར་ལ་ཏོག་ཙམ་ལབ་དགོས་དྲན་ཟེར་ནས། ཕལ་ཆེར་གྱིས་དེའི་ད་བསྡུས་གྲྭ་དེ་སློབ་རིམ་བདུན་དེ་ཚར་ཚར་དུས་ཞེ་པོ་བཀླགས་མ་བཀླགས་དེ། ད་དོགས་པ་ངོས་འཛིན་ཟེར་ཡ་འདྲ་བོ་ཟེར་ད་འདི་ཚོ་ཞེ་པོ་ཅིག་ཕན་ཐོགས་ཡོད་མ་རེད། འདི་ཚོ་ལ་ད་ཅིག་རྒན་ལགས་དགག་པ་དང་སྒྲུབ་པ་ལབ་དེ་ག་འདྲས་རེད། དགག་བྱ་དགག་བྱ་ལབ་སྐད་ཆ་མང་པོ་ཞིག་དང་ཚོ་མཚམས་མཚམས་འདི་དགག་བྱ་ངོས་འཛིན་དགོས་རེད། དགག་བྱ་ག་རེ་རེད་འདུག་དེ་ལོགས་ཀ་རེད། འདི་ལོགས་ཀ་རེད། དགག་པ་ཟེར་བ་ད་ལྟ་དགག་བྱ་ཟེར་བ་དེ་ལོགས་ཀ་རེད། ལགས་ལགས་ལགས། དེ་གོ་ཐོག་འོ་འདི་སྐྱེ་ཐོག་ངེད་ཚོ་ལབ་དགོས། དེ་ཁྱོད་གཞུག་ལ་ལབ་དགོས། ངེད་ཚོ་དགག་བྱ་ཟེར་དགག་པ་དགག་པ་དང་སྒྲུབ་པ་ཟེར་བ་དེ་ཅིག་ལབ་དགོས། ག་འདྲ་ག་འདྲ་རེད་འདུག་ཅིག་ལབ་དགོས་གཞུག་ཐུབ་པ་ལ། ལགས་ལགས་ལགས་ལགས། ཨ་ནི་རྒན་ལགས་ཡག་ག་ན་འགྲིག་ས་རང་ད། ཨ་ནི་དེ་འོ་དེ་ད་ལ་དེ། བོད་རིགས་སྤྱི་མཐུན་ཚོགས་པ་དང་ད་ལྟ་སེ་ར་བྱེས་མཉམ་དུ་དེ་ན་བསྡུས་གྲྭའི་རིགས་ལམ་གྱི་ལག་ཁྱེར་དང་མཉམ་དུ་སྤྲད་ཡག་འདྲ་བོ་བྱས་སོང་། གཅིག་བྱས་ན་ད་ལྟ་སེ་ར་བྱེས་མཁན་རིན་པོ་ཆེ་འདི་ལ་ཕེབས་ཡོད་ས་རེད་ད་ལོ། འདི་ཕེབས་པ་ཡིན་ན་དེའི་སྐབས་ལ་དེ་ལག་ཁྱེར་དང་སྤྲད་ཡག་འདྲ་བོ་བྱས། འདི་མ་ཕེབས་ན་ཨ་ནི་ངེད་ཚོ་སློབ་ཚན་ག་དུས་གྲབས་ཚར་བ་ཡིན་ན་དེ་འདྲ་བྱས་བཞག་ན་ཏག་ཏག་རེད། ད་སློབ་ཚན་བདུན་མ་གཏོགས་ཡོད་མ་རེད་ད། སློབ་ཚན་བདུན་མ་གཏོགས་ཡོད་མ་རེད། ད་དེ་ག་རེ་ཟེར་ན། སློབ་ཚན་ལབ་ན་འཛིན་གྲྭ་བདུན་མ་ཞིག་མ་ལོག་ར། འཛིན་གྲྭ་བདུན་མ་གཏོགས་ཡོད་མ་རེད། སློབ་ཚན་དང་འཛིན་གྲྭ་ག་རེ་ཁྱད་པར་འདུག་ང་ལ་བསམ་བློ་སློབ་ཚན་ལ་ག་རེ་གོ་འདུག་སབ་ཇེག་དང་ཊོ་པིག་ཀ་བར་བྱས་ལྷག་སྐྱོ་བསམ་བློ་འཁོར་གི་འདུག་འོ་འདི་འདི། འཛིན་གྲྭ་བདུན་འཛིན་གྲྭ་བདུན་མ་གཏོགས་ཡོད་མ་རེད། ལགས་འཛིན་གྲྭ་ལགས། ང་འཛིན་གྲྭ་བདུན་ཟེར་ལབ་དུས་དེ་གོ་གི་འདུག་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ཟེར་ཡ་དེ་གོ་གི་འདུག་ཨ་ལས། འཛིན་གྲྭ་བདུན། ན་ཚོགས་ཐེངས་བདུན་གསུང་གི་ཡོད་རེད་བ། ད་ཚོགས་ཡས་ཀྱི་དུས་ཚོད་དེ་བདུན། ཚོགས་ཐེངས་བདུན་ཡོད་རེད་གསུང་གི་ཡོད་རེད་བ། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་དེ་རིང་དེ་ཕལ་ཆེར་དེ་ཡིན་ས་འོ། ཕལ་ཆེར་ཟླ་བ་གཉིས་པའི་གི་ཁ་ཉིན་22དེ་བ་ལ་ཅིག་ཚོགས་ཡིན་དྲན་སོང་། ཁ་ཉིན་22ལ་ཚོགས་རེད། འོ་དེ་འདྲ་ཅིག་དེ་ནས་ངེད་ཚོ་དེ་དགག་པ་སྒྲུབ་པ་དེ་ཏོག་ཙམ་ཞིག་ལབ། ཨ་ནི་ཡང་བསྐྱར་གི་གཞུག་དེ་བ་ལ་དེ་ཚུལ་གསུམ་དེ་ཏོག་ཙམ་ཞིག་ལབ། ངེད་ཚོ་དེ་ཏོག་ཙམ་ཞིག་ལབ་པ་ཡིན་ན་དེ་ཀྱི་ཧ་གོ་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་དེ་གྲུབ་མཐའ་ལ་འགྲོ་བྱ་ཡིན་ངེད་ཚོ། ལགས་སོ། ཐུགས་རྗེ་གནང་། དགེ་བཤེས་ལགས། གྲུབ་མཐའ་དེ་ གྲུབ་མཐའ་ཕན་ཐོགས་ཆེ་རེད། ངེད་ཚོ་དེ་མ་མཐའ་ལ་དབུ་མ་པ་ཟེར་བ་དང་སེམས་ཙམ་པ་ཟེར་བ་མདོ་སྡེ་པ་ཟེར་བྱེ་བྲག་སྨྲ་བ་ཟེར་བ་དེའི་ནང་པའི་གི་གྲུབ་མཐའ་སྨྲ་བ་བཞི་དེ་ལ་མ་འདྲ་བ་ག་ནས་སླེབས་འདུག་ཁོ་ཚོ་མ་མཐུན་པ་དེ་ག་ནས་སླེབས་འདུག་ཁོ་རང་ཚོ་མིང་དེ་འདྲ་ཅིག་ག་ནས་ཅིག་བྱུང་འདུག་ཧ་གོ་བ་ཡིན་ན། དེའི་གཞུག་ལ་འདི་ཞེ་པོ་ཕན་ཐོགས་ཞེ་པོ་ཡོད་དཔེ་ཆ་ལྟ་དུས། ལགས་ལགས་ལགས། དགག་བྱ་དེ་ནས་སླེབས་པ་དང་། རྒན་ལགས་གྲུབ་མཐའ་ལ་ཡང་དེ་དེབ་ག་རེ་ཁྲིད་ཡ་ཡིན་ན། དེབ་འདྲ་ཅིག་ཡོད་ན་རྒན་ལགས་ཡང་ཕྱོགས་སྒྲིག་བྱས་ཡིན་ན། ད་ཁྱོད་རང་དེབ་སྐྱེ་ཐོག་ཆེན་པོ་དེ་འདྲ་ཡོད་རེད། དེབ་གྲུབ་མཐའ་རིན་ཆེན་ཕྲེང་བ་ཟེར་ཡག་འདྲ་བོ་འདྲ་ད་རྗེ་བཙུན་པའི་གྲུབ་མཐའ་ཟེར་ཆེན་པོ་ཡོད་རེད། ད་དེ་ཚོ་དེ་ངེད་ཚོ་ཚར་ཐུབ་མ་རེད། ཨ་ནི་སྐྱེ་ཐོག་རྗེ་བཙུན་པའི་གྲུབ་མཐའ་དེ་ཁྲིད་དགོས། ཨ་ནི་རྗེ་བཙུན་པའི་གྲུབ་མཐའ་PDF་ཡོད་རེད། ངེད་ཚོ་ངས་གཏོང་ཡོང་གོ་རག་རེད། ཨ་ནི་དེ་ ཨ་ནི་དེ་ཤེས་བྱ། དེ་ན་ཡོད་མ་རེད་པས། ག་རེ་ད་ལྟ་དེ་དགའ་ལྡན་ཕོ་བྲང་ནས་ད་ལྟ་སྐུ་མདུན་ཡིད་བཞིན་ནོར་བུའི་སེམས་དང་ག་རེ་སེམས་དང་སྲོག་གི་ད་ལྟ་དེ་ནས་ཚན་རིག་ལྟ་གྲུབ་ཀུན་བཏུས་ཟེར་ཞེས་པ་དེ་ན་ཡོད་མ་རེད་པས། ད་རུང་མ་གོ་བ་དེ་ན་གྲུབ་མཐའ་དེ། དེ་ནང་ལོགས་ལ་དེབ་དྲུག་པ་དེ་ནང་དེ་དེ་གྲུབ་མཐའ་དེ་སྐོར་ཏོག་ཙམ་ཞིག་ཡོད་རེད་ཟེར་ཉེར་ཅིག་ང་གོ་བཅུག་གི་ཤག་ལ། ངས་དེབ་ཅིག་འཚོལ་ཅིག་ཕུལ་ག་ཅིག་དགེ་བཤེས་ལགས་ཅིག་གཟིགས་གནང་དང་། ཕལ་ཆེར་དེབ་དེ་ང་PDF་ང་ཡོང་ཡོད་བསམ་བྱུང་། རེད་ཅིག་ལྟ། ནོ་དགེ་བཤེས་ལགས་ཅིག་གཟིགས་གནང་དང་། ག་དེ་ལས་ལྷག་ཏུ་གཟིགས་ཡ་ཡོད་རེད། འདི་ཅིག་ལྟ། ཨ་ནི་དེའི་ནང་དུ་ཅིག་ད་དེ་ཏོག་ཙམ་ངས་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ད་ལྟ་དཔེ་དེབ་བྲིས་བཞག་ཆོག་དེ་ཚོ་ད། ད་ལྟ་དེ་ཚོ། དགོན་པ་ཁག་གི་དེ་བྲིས་བཞག་ཆོག་ཟེར་ཡོད་རེད། དེ་ཏོག་ཙམ་ང་ཚོ་སློབ་ཚན་སྦྱོང་མཁན་ངོས་ནས་ལྟ་བ་ཡིན་ན་ཧ་ལམ་ར་ད་ལྟ་དེ་ཚོ་ཕན་ཐོགས་ཆེ་གི་རེད་དྲན་འདུག་དགོན་པ་ཁག་གི་ད་ལྟ་དེབ་ཅིག་འདུག་རེད་རེད། དེ་ག་རེ་ཟེར་ན། དམིགས་སུ་བཀར་ནས་སློབ་སྦྱོང་བྱེད་མཁན་ལ་ཟུག་བཞག་ཀྱོག་རོ། རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཚོ་ཅིག་ག་རེ་ཟེར་ན་ད་ཅིག་མི་ལ་ཅིག་ཡ་རབས་བཟང་སྤྱོད་བཟོ་ཡག་དང་སྤྱིའི་ཆ་ནས་བགྲོ་གླེང་དང་ཨ་ནི་མིའི་གི་སེམས་ཁམས་དང་དེ་འདྲའི་གི་སྟེང་ནས་སྤྱི་ཡོངས་ནས་སྐད་ཆ་བཤད་ཡོང་ཡོད་ར། དེ་དཔེ་ཆ་དེ་ཚོ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྤྱི་ཡོངས་ནས་སྐད་ཆ་གསུངས་ཡོད་ར། དེ་བྱེད་དུས་ད་ལྟ་འདི་སློབ་ཚན་རང་གི་ངོ་བོ་རེད་དེ་ཡོད་ར། དེ་ཏོག་ཙམ་ཁྱད་པར་ཡོད་ཀྱི་རེད། སྤྱིར་བཏང་ང་ཚོ་ལྟ་དགོས། ག་རེ་ཡག་འདུག་ལྟ་དགོས། དེ་ལ་གྲུབ་རྟགས་རེད། གཙོ་ཆེ་ཤོས་འདི་གཙོ་ཆེ་ཤོས་ལ་ད་གཙོ་ཆེ་ཤོས་ད་ལབ་ཡ་ཡོད་མ་རེད། ཡིན་ནའི་ང་རང་འདོད་པ་འགྲོ་དེ་འདི་འདྲའི་འགྲོ་ཅང་དེ་རྒན་ལགས་ཀྱིས་གསུང་ད་གསུངས་སོང་ས་ག་བ་ལ་མ་འདྲ་བ་ཆགས་སྐོར་ལབ་ཀྱི་མ་རེད། འོ་འདི་གང་ལ་ད་ཡིག་ཆ་འགྲོ་ཅིག་ག་འདྲས་རག་མ་རག་མ་ཤེས། གཞན་པ་བེག་གྷ་རའུན་ཌི་ལ་ད་མདོ་སྡེ་པ་བྱེ་བྲག་སྨྲ་བ་དེ་ཡིན་ནའི་མེན་གྱི་ལྟ་བ་ལ་ནས་བདག་འཛིན་སྟངས་དེ་མ་འདྲ་བ་ཅིག་ཆགས་བསྡད་དུས་ཙམ་པ་ལ་འོ་འདི་གང་ལ་ཏོག་ཙམ་ཤུགས་ཅིག་རྒྱག་ཐུབ་ན་ཡག་པོ་ཟེར། ཁྱོད་རང་ག་གེ་ཅིག་བཤད་ད། ཁྱེད་ལ་སྐྱབས་འཇུག་ཕོ་ཀ་སི་ནི་སྐྱབས་འཇུག་ཡིན་སྐྱབས་འཇུག་དེ་རེད་དེ་རེད། དགེ་ཚོ་ད་ལྟ་དེ་རྗེ་བཙུན་པའི་གི་ཡིག་ཆ་འདྲ་བོ་ཡིན་ན་དེ་ཅིག་ཡོད་རེད། དང་པོ་མཚན་ཉིད་ཟེར་བ་ཅིག་བཤད་ཀྱི་རེད། མཚན་ཉིད་ཟེར་བ་དེའི་ནང་ལ་ཁོ་རང་ཚོ་ད་ལྟ་མཚན་ཉིད་ནང་ལ་གང་ག་སླེབས་འདུག་ད་ལྟ་དེ་ཚོ་ནང་ལ་མ་འདྲ་བ་དེ་ཆ་ཚང་མཚན་ཉིད་ནང་ལ་སླེབས་འདུག་དེ་ནས་རེ་རེ་སླེབས་པ་རེད། དེ་ནས་རེ་རེ་སླེབས་ནས་བཤད་པ་རེ་རེ་བཤད་ཀྱི་རེད། སྒྲ་བཤད་རེ་རེ་བཤད་ཀྱི་རེད། དེ་གཅིག་པོ་འགྲོ། ཨ་ནི་གཞན་པ་དེ་ཚོ་ཡང་འོ་དེ་ནས་མར་ཌི་ཊེལ་ཞེ་པོ་ཡོད་རེད། དེ་ཚོ་གིས་མ་འགྲོ་བ་བྱེད། དེ་འདྲའི་དེ་འདྲའི་ཅིག་གྲུབ་མཐའ་བཤད་དུ་འགྲོ་བྱ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་དྲན་འདུག་ངས། རོབ་རོབ་འགྲོ། འཛིན་གྲྭ་ཚར་ན་ཡང་ཡིག་ཚད་ཞིག་བཏང་དགོས་མ་རེད་རྒན་ལགས། དེ་གཏོང་དགོས་འདུག་གོ་དེ། ཡིག་ཚད་མེད་པ་གནང་གིན་སོང་གི་ཤ་ལ་རེད། ཡིག་ཚད་གཏོང་དགོས་རེད་ད། བཏང་ན་སྦྱང་གི་འདུག་སེམས་པ་ལ་བསྡད་ཀྱི་འདུག་ཟེར་མ་ད་ར་ངས་ཆ་ངས། ཡིག་ཚད་ཏོག་ཙམ་གཏོང་ན་ངས་ཁྱེར་འདུག་ལའོ་ལའོ། རེད་ཤག་རེད་ཤག་དེ་ཁྱད་པར་ད་ཞུ་འགྲོ། ང་མ་དེ་རྟགས་གསལ་བཏང་དུས་འོ་ང་དེ་ལ་མཉམ་ཞུགས་བྱེད་མ་ཐུབ་ར། ང་སེམས་ལ་ཨེ་འདྲ་དྲན་སོང་དྲན་ད། རྟགས་གསལ་གཏོང་བ་ཡིན་ན་ཁྱད་པར་ཞེ་པོ་འགྲོ་གི་འདུག་དེ་ལྟར་ན། དེ་ཕར་ངའི་ཆེ་ཆུང་འདྲ་བོ་ཅིག་ད་ནི་ད་ནི་ཁོ་ཚོ་དེ་ཆགས་བསྡད་འདུག་མི་སོང་མི་ཡི་དེ་ད་ཏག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 ་སོ་སོ་ཕའི་ཨ་མ་མ་ཚ་འདྲ་བོ་ཡིན་ན་ཕོར་པ་དང་སྣོད་ཆས་གཉིས་ལ་མི་སོང་མི་ཡི་ག་ཚོད་ཡོད་ས་ད་ཏག་ཏག་བཞག་རེད། ད་ཁོ་ཆ་ཚང་ཏག་ཏག་ངེས་ཡོད་རོ། རོ། འོ་དེ་གི་ཊི་ཝི་དང་ཨ་ནི་མོ་བལ་དེ་མི་སོང་མི་ཡི་ག་ཚོད་ཡོད་ས་ན་ཏག་ཏག་བཞག་རེད་ཁོ་ཚོ། ཡག་ཞིག་ཡིན་ལབ་འགྲོ་ན་དངོས་ཟོག་ལབ་འགྲོ་དུས་དངོས་ཟོག་ཁོ་རང་ག་ལ་ཡོད་དེ་དེའི་ནང་ལོགས་འགྲོ་ས་ག་བ་ཡོད་དེ་འགོ་ཚུགས་ཡོད་མ་རེད། དེ་འགྲོ་མི་ཐུབ་རེད། སྐད་མ་གཏོགས་པ་ལ་མི་སོང་མི་ཡི་ཏག་ཏག་སོང་ཚར་ད་ཁོ་ཚོ། རེད་ཤག་རེད་ཤག་རེད་ཤག་ད་ཡིན་ནའི་བདེ་ཆེན་གྱིས་ད་ལྟ་མུ་སུམ་མུ་ཤེས་དེ་དྲི་བ་དེ་གཉིས་པ་དེ་མ་གཏོགས་གསུམ་པ་དེ་སླེབས་མ་སོང་ཨ། ད་ང་ཚོ་ད་ད་ལྟ་དེ་ཁ་ས་